བཟང་ན་ཨ་བསམ་སྡུག་པོ་སྡུག་ཅག་འདྲ་བྱེད་ཀྱི་ཡོད་མ་རེད་ད། ད་ང་ཁོ་མཐོང་འདོད་ཀྱི་ཡོད་མ་རེད་པ། ཁོ་མཐོང་འདོད་ཀྱི་ཡོད་མ་རེད་པ། མཐོང་འདོད་མ་འདོད་མ་རེད་ད། ད་ཁོ་བྱེད་སྟངས་ཁ་ཤས་མཐོང་འདོད་ཀྱི་ཡོད་མ་རེད། ཁོང་གཉིས་巴黎世家ཕྱིན་པས། ད་ལྟ་巴黎第一市中心的奢侈品一条街ཞིག་མེད་པས། 香榭丽大街，香榭丽大街མ་རེད། 香榭丽大街རྒྱབ་ལོགས་ཀྱི་རྒྱབ་དེ་ཕར་ཡོད་རེད། ཅིག་ལམ་ཁ་རྦད་དེ་ཆེན་པོ་ཞེ་པོ་ཅིག་འདྲ་མེད་པ་བྱས། ཡིན་ནའི་ད་ལྟ设计师品牌འདྲ་ལམ་ཁ་ཅིག་པག་ཙམ་འདྲ་ཅིག་ཡོད་རེད། འོ་དེ་ཕྱིན་ད་ཁོ་གཉིས་སྐོར་ར་རྒྱག་པ་ཕྱིན་པ་རེད། 巴黎世家ནང་ཡར་འཛུལ་བ་ད་ག་ལྟད་མོ་ལྟ་ག་ཡར་ཅིག་འཛུལ་བས་ཁོ་དུག་ལོག་ཅིག་ཡོད་རེད། འོ་དེ་སྒྲུང་དེ་ཁོང་ཚོ་སྒྲུང་གསར་པ་ད་ཁྱོད་ཚོ་སྔོན་མ་ཉན་མྱོང་ཡོད་མ་རེད། ཁྱོད་ཚོ་སྔོན་མ་ཉན་མྱོང་ཡོད་མ་རེད། དེ་ང་ཁྱེད་གཉིས་ཀ་ད་ཕར་ཅིག་དྲན་ས་ར་བྱས་བྱུང་། 巴黎世家ནང་ཡར་འཛུལ་བ་མི། ཡར་འཛུལ་དུག་ལོག་ར་ཞིག་ཐེབས་པ། ཨ་དུག་ལོག་ནི་ད་དུས་རྒྱུན་巴黎世家དུག་ལོག་འདྲ་མ་རེད་པས། སྙིང་རྗེ་མོ་ཡོད་རེད་པ། དེ་ལས་ད་དང་གོ་ཡི་མ་རེད་པས། ཚང་མ་ཉོ་ཐུབ་མ་རེད་པ། ལྟ་ས་ར་བྱས། གོང་དུ་ལྟ་ས་ར་བྱས། དུག་ལོག་གི་བཟོ་ལྟ་ད་དེ་ག་ལྟ་ས་ར་ཕྱིན་མེད་པས། འོ་འདྲ་བྱས་ཕྱིན་པས་མི། ཡར་འཛུལ་བ་མི། ཡར་འཛུལ་ཚར་བ་ད་ཨ་ནི་དུག་ལོག་འདྲ་འདུག་ག་新款འདྲ་འདུག་ག་新款འདྲ། 2025年གི། འུ་ཚོ་འུ་ཆབ་དང་གི་ཞེ་ན་ཚ་ལ། 2025年གི་ད་ལྟ་秋季གི་དེ་ཐོན་ཚར་འདུག་ག་系列དེ་ཐོན་ཚར་འདུག་ག་བལྟས་པ་མི། བལྟས་བྱེད་དུས་ཙམ་པ། ད་དུས་ཚོད་ཟླ་བ་བདུན་པའི་ནང་ད་བདུན་པ་བརྒྱད་པའི་ནང་། བལྟས་པ་འོ་འདྲ་མི། བརྒྱད་པའི་ནང་རེད། ག་རེ་ཟེར་ན་བདུན་པའི་ཚེས་པ་30ང་荷兰ལ་ཡོད། ང་生日荷兰ལ་བཏང་བ། ངའི་生日མ་རེད་པས། འོ་དེ་སྐྱེས་སྐར་མ་རེད། སྐྱེས་སྐར་荷兰བཏང་བ་རེད། ད་དེ་ཚར་བྱས་བྱས། ད་དེ་ཚར་བྱས་བྱས་ཨ་ནི་荷兰ཚར་བ་ད་ག་ཨ་ནི་དེ་ཕྱིན་པ་ར། པ་ལི་ཚུར་ལོག་པ་ར་པ། འོ་དེ་ཚུར་ཡོང་དུས་ཙམ་པ་ཨ་ནི་ཟླ་བ་བརྒྱད་པའི་ནང་ཟིན་ཚར་བ་རེད། དེ་དུས་ཙམ་པ་ཨ་ཟླ་བ་བརྒྱད་པའི་ནང་ཟིན་དུས་ཙམ་པ་秋季新品ཐོན་མེད་པས། ད་འོ་ཁོ་གཉིས་འོ་འདྲ་སྐོར་རྒྱབ་བསྡད་པ་རེད། འདྲ་ལྟད་མོ་ར་བལྟས་དེ་ག་རེ་དུག་ལོག་ལ་པར་དེ་ག་རེ་ལྟད་མོ་ར་བལྟས་བསྡད་པ་རེད། ཨ་ནི་ཁོས་ཨ་འདྲ་ཟེར་བ་མི། ཁོ་དུག་ལོག་རྙིང་པོ་ཅིག་ཡོད་རེད། ཕུ་མ་མེད་པས། ཕིའུ་མ་ཕིའུ་མ། པིའོ་མ་ཟེར་ཞིག་མེད་པས། PUMA། ངས་དེ་ཕིའུ་མ་ཕིའུ་མ་ཟེར་གི་ཡོད། དེ་ལས་ཕུ་མ་ཕུ་མ་ཟེར་ནས་འགྲིག་རེད། ཕིའུ་མ་ཕིའུ་མ་ཟེར་ཞིག་མེད་པས། འོ་དེ། ཕིའུ་མ། ལས་ཟུར་ནས་ཐིག་ཡོད་རྒྱུ་ཅིག་ཡོད་རེད། ཁོ་དུག་ལོག་རྙིང་པ་ཅིག་ཐིག་ཡོད་རྒྱུ་ཅིག་ཡོད་རེད། འདྲ་ཟུར་ནས། ཨ་ནི་巴黎世家དང་ཨ་དི་ད་སི་དང་ལེ་མིང་ཕྱིན་རྒྱུ་འདྲ་ཟུར་ནས་ཐིག་ཡོད་རྒྱུ་དུག་ལོག་འདྲ་མེད་པས། 运动鞋ཟུར་ནས་ཐིག་ཡོད་རྒྱུ་འདྲ། འོ་འདྲ། འོ་འདྲ། ཁོ་ཚོ་དགའ་འདུག་ཨེ། ག་ག་ག་ས། ག་ན་ངས་ག་ན་ངས། ཨ་ལས་ལས་ལས། ཨོ་དགའ་མེད་ན་ག་ཉེ་དེ་ཁྱེད་རང་མ་ཞིག་ཐོན་ན་ཡར་ཟུར་གནང་ད། གནང་ད་འོ་མ་རེད། འོ་ཁོ་དུག་ལོག་འོ་འདྲ་ཅིག་ཡོད་རེད། ཨ་ནི་ཁོས་ཨ་འདྲ་ཟེར་བ་མི། ཨ་དུག་ལོག་དེ་ངའི་དུག་ལོག་དང་ཆ་ཆ་ཁྱར་བྱ་ས། ཨ་ཉན་འདྲ་ལབ་ད་ཁྱེད་རང་དུག་ལོག་དང་ཆ་འཁོར་མ་རེད་ལབ་པས། ཆ་འཁོར་མ་རེད། ཨ་ཡང་དུག་ལོག་ཞིག་མེད་སུ་ཡང་འདྲ་པོ་ར་ཞིག་འདུག་འོ་འདྲ་འདྲ་པོ་ར་ཞིག་འདུག་དེ་ལས་ཁོས་ཆ་ཆ་ཁྱར་རེད་ཟེར། ཆ་ཆ་ཁྱར་ད་ག་ནས་ཡིན་པ་མ་རེད་པས། 一个是巴黎世家，一个是 Puma，能比吗？རེད་པ། ཁོ་ཆ་ཆ་ཁྱར་བྱ་ས། ཉན་འདྲ་ལབ་པས། ཆ་མ་རེད་ཀྱེ། ཁྱེད་ད་ཁྱེད་རང་དུག་ལོག་ལ་དཔེ་ལོགས་ཀ་རེད་ལབ། ད་有一说一ར་ལོགས་ཀ་རེད་འདྲ་ཅི་ནས་གོང་ཚད་ཆ། ཨ་ཁོ་རླུང་དེས་ལངས་སོང་། ཨ་ཁོ་དེ་ཨ་ཁོང་གཉིས་巴黎世家ནས་མར་ཐོན་ཚར་ད་ཁོ་ང་ལབ་བྱུང་། འདྲ་ས་རང་གིས་ག་རེ་ག་རེ་བྱས་ནས་ལས་ང་དགག་པ་རྒྱག་པི་ཡིན་ས། ག་རེ་མོ་ག་རེ་བྱས་ནས་ང་དགག་པ་རྒྱག་པི། ངས་གཅིག་རེད་ཟེར་ན་རང་གིས་མ་རེད་ཟེར་གི། འོ་ང་དགག་པ་ཞིབ་ཞིབ་རྒྱག་པི་ས། ཉན་འདྲ་ལབ་པས། ཁྱེད་རང་ལབ་མགྱོགས་དེ་གནས་ལུགས་རྒྱུ་མཚན་ཡོད་ན་ངས་དགག་པ་རྒྱག་གི་མ་རེད་ལབ་པས། ཁྱེད་རང་ལབ་མགྱོགས་དེ་དཔེ་ལོགས་ཀ་རེད་འདུག་ན་ང་དགག་པ་མ་རྒྱབ་ན་ག་རེ་བྱ་དགོས་རེད་ལབ་པས། འོ་འདྲ་བྱས་ལབ་པས། འོ་འདྲ་བྱས་ལབ་པས། ཨ་ནི་ཁོ་རླུང་བྱས་ན་ཨ་ནི་ཁོ་སེམས་བདེ་སྐྱོ་སོང་། ཨ་ནི་འདྲ་ས། ང་གཉིས་མཉམ་དུ་བསྡད་ནས་བྱས་རྟག་པར་རང་གིས་ང་རླུང་བཏིང་གི། ང་རང་རླུང་བཀག་བྱས་བསྡད་མྱོང་མེད་པ། ཨ་ནི་ངས་གཅིག་ཁ་ནས་གཅིག་ལབ་ནས་ལས་རང་གིས་ང་འདུག་ལམ་སང་ལམ་སང་དགག་པ་རྒྱག་པའི་རང་འདྲ་མ་བྱེད་ད། མ་གཞི་སྐད་ཆ་དྲང་པོ་བཤད། གནས་ཚུལ་འདི་ནང་ལོགས་ངས་ཏིག་ཙམ་ནོར་སོང་། ག་རེ་ཟེར་ང་དེ་དུས་ཏིག་ཙམ་ཞིག་རླུང་ཏིག་ཙམ་ལངས་དུས་ཉི་མ་ཚ་བ་རྒྱག་འོ་བྱས་ན་ཁོ་གཉིས་གོམ་པ་བཤད་ན་རྒྱབ་མ་རེད་པས། འོ་འདྲ་བྱས་བྱས་ད་སྐོར་རྒྱབ་པས། གྲོང་ཁྱེར་སྐོར་རྒྱབ་བྱས་འགྲོ་བ་མ་རེད་པས། སྐོར་རྒྱབ་བྱེད་དུས་དཀའ་ལས་ཏིག་ཙམ་ཁག་མེད་པས། འོ་དེ་དུས་ཚོད་གང་ལ་ཡིན། ཨ་ནི་ཉི་མ་ཚ་བ་བཤད་ན་འདུག་ཉི་གདུགས་འདུག་རྦད་དེ་ཁོ་ར་ཁྱི་འགྲོ་གི་གནམ་གཤིས་འདྲ་མེད་པས། ཚ་བ་གས་སུན་ཡག་ཞིག་མེད་པས། འོ་འདྲས་གང་དུས་ཚོད་ཞིག་མེད་པས། འོ་དེ་རེད། ཨ་ནི་ང་སུན་ང་མ་གཞི་ནས་དང་པོ་དེ་རྒྱབ་ཅིག་སུན་བསྡད་ཡོད་པ་མི། རྒྱབ་ཅིག་སུན་བསྡད་ཡོད་པ། ཨ་ནི་ཁོས་འདི་གང་ལས་རྙོག་དྲ་བཟོ་བྱས་ཤེས་མེད་པས། ཆོ་མེད་རྒྱུ་རྙོག་དྲ་འདྲ། སྤུ་གུ་ཆུང་ཆུང་གི་རྙོག་དྲ་ཤེས་མེད་པས། འོ་འདྲ། ཨ་མ་ལགས་རང་ངའི་ཁར་བཅད་ཉན་གི་མི་འདུག་ངས་ཨ་འདྲས་མ་རེད་ལབ་དུས་ཨ་མ་ལགས་རང་གིས་ང་རྟག་པར་འདྲ་ཟེར། ཨ་འདྲས་མ་ལབ་ད་ག་རེ་རང་ནི་འདྲ་ཟེར་འདུག་མེད་པས། ང་རླུང་ཞེ་ན་ལངས་བྱུང་། ཨ་ནི་འདྲ་ལབ་པས། ད་ཁྱེད་རང་སྐྱག་པ་རྒྱག་མི་འདུག་ག་ལབ་པས། ངས་དངོས་གནས་གདོང་ནག་པོ་བྱས་བྱས། ཁོས་དངོས་གནས་བྱས་ན་ཁོས་སྐད་ཆ་བཤད་སྟངས་ད་ག་རང་ས་སྤུ་གུ་ཆུང་ཆུང་གི་ཨ་མ་སྐད་ཆ་བཤད་མེད་པས། རང་ང་འདྲ་རྟག་པར་རང་གིས་ང་རྦད་དེ་དགག་པ་རྐྱང་རྐྱང་རྒྱག་ཨ་ནི་ང་རང་གི་ད་འདྲ་བཅད་བྱེད་ཀྱི་མི་འདུག་ང་སེམས་པ་ཞེ་ན་སྐྱོ་གི་སྙིང་ཁོ་དངོས་གནས་སྙིང་རྗེ་ས་དེ་ལས་ང་དེ་ཉིན་མོ་དེ་དུས་ཚོད་སྐབས་ཁེབས་ཅིག་ལ་བཅད་བྱས་པ་མ་རེད། ཁོ་མ་གཞི་ནས་ཟ་མ་རེད། 情商ཀླད་ཀོར་རེད། 情商ཡག་པོ་བྱུང་ན་ཨོ་ཁོ་དེ་སེམས་ནང་ཉར། ང་གཉིས་གཉིས་དགོང་དག་ཨོ་ཕར་ལོག་ཚར་ད་རྦད་དེ་རྐང་པ་དང་ལག་པ་དང་དུ་སོང་ལྷོད་ལྷོད་བྱས་མ་རྒྱག་ཁུང་ཐེག་ཏུ་ཡར་ཁའི་ཁ་པར་ར་རྩེད་མོ་རྩེ་དུས་ལབ་ན་ཏག་ཏག་རེད། ད་རིང་ཉི་མའི་གོང་ལ་རང་གིས་ཨེ་འདྲ་ཅིག་བྱས་སོང་ཨ། འོ་དེ་ང་བློ་འགྲོ་བ་ཞིག་རག་མ་བྱུང་ཨ། སྔོན་མ་ནས་བྱས་ང་རང་བཅད་རླུང་བཏིང་མྱོང་མེད་པ། ཨ་ནི་རང་གིས་ང་ཨེ་འདྲ་རླུང་བཏིང་གིས། ངས་ཨེ་འདྲ་གཅིག་གཉིས་ལབ་ད་རང་ང་དགག་པ་ལམ་སང་ལམ་སང་རྒྱག་པིས། འོ་འདྲ་བྱས་ལབ་དགོས་རེད་པ་མི། བསམ་བློ་ཡོད་མགྱོགས་བྱས་ན་གནད་འགག་དེ་མ་ལབ་ད་མི་སུན། ཚ་བ་ཚིག་ཉི་མ་ཚ་བྱས་དཀའ་ལས་ཁག་བྱས་འདི་གང་ལ་འོ་འདྲ་ལབ་དགོས་རེད། འདི་གང་ལ་ཁྱེད་རང་ཡུལ་སྐོར་སྤྲོ་འཆམ་འགྲོ་དུས་དངུལ་ཕིང་ཞར་ཅིག་འཁྱེར་ཡ་མེད་པ་ཆ་ཚང་ངས་འཁྱེར་བྱུང་ཨ། ཁྱེད་རང་ངས་ཁོ་ཡུལ་བཞག་གི་གལ་མེད། ཡུལ་བཞག་གི་གལ་མེད་དེ་ལ་ཁྱེད་རང་ཡང་མིན་ཁྱེད་རང་ང་ཡི་པུ་ཏ་ཕེ་སི་ཕར་ལོག་ ལོག་ཚར་ད་ང་ལབ་ད་དང་མ་རེད་པས། ད་ཁོ་འོ་དེ་སྒུག་དེ་སྒུག་ཐུབ་ཀྱི་ཡོད་མ་རེད། གནད་འགག་འདི་སྒང་ལ་སྒུག་ཐུབ་ཀྱི་ཡོད་མ་རེད། 8月份不是秋季，但它出的是秋季的新品。8月份是最热最热的夏季，非常的热。 དངོས་གནས་ཁོ་རང་དམར་རང་པི་ཅིག་འགྲོ་ན་ལས་ཚི་ཡག་ཞིག་མེད་པས་འོ་འདི། 没找对时机 ད་ག་རང་རེད། ད་ཁོ་ཁོང་གཉིས་པ་ལི་ཧྲི་ཅག་ནས་མར་ཐོན་ཚར། ད་ག་ཁོ་རང་ཨ་འདྲ་ས། ད་སྐད་ཆ་དང་ངེས་སུ་མེད་ཨ་མ་ལགས་ལ་སྐད་ཆ་མེད་པས་འོ་འདྲ་སོ་ས། ད་དངོས་གནས་ད་ཁྱེད་རང་ག་རེ་རྒྱག་མི་འདུག་ལབ་པས། ད་ཁྱེད་རང་ག་རེ་རྒྱག་མི་འདུག་ལབ་པས། ཁ་སང་ནས་ཆ་ཡར་མར་འགྲོ་ད་ཆ་ཚང་ཁོ་རང་ངས་ཁྲིད་བྱུང་ང་ལབ་པས། ད་ཁྱེད་རང་ད་མི་དེ་སུན་པའི་སྒང་ནས་ཁྱེད་རང་སྐྱག་པོ་ག་རེ་བཤད་ཡོད་ལབ་ད། ཨ་ནི་ཁོ་ཨ་འདྲ་ས། མ་རེད་མ་གཞི་ནས་ཨ་འདྲ་རེད་ན་ཚུལ་ལས་ཨ་འདྲ་སྤུ་གུ་ཆུང་ཆུང་གི་ཁ་ལན་ལོག་མེད་པས། ད་ཁ་ཁ་དན་ད་ག་ཡིན། ངའི་གདོང་ལྟོས་ད། ད་ཁོ་རྒྱབ་ལོགས་ནས་ཡོད་མ་རེད། ངའི་གདོང་ཤི་ད་ཁ་ཞེད་སྣང་ཆགས་བསྡད་ཡོད་རེད། གཅིག་དྲི་མ་དྲིས་པ་རེད་པ། ཁོས་ཙི་ཞིག་ད་ས་གང་ཟ་བྱས་མ་རེད། ལམ་སང་ངའི་གདོང་ལྟ་གི་མེད་པས། 看我的脸色。 འོ་འདྲ། 我就喜欢这种，喜欢男人看我的脸色。 ཁོ་འོ་འདྲ་ཅིག་རེད། རྒྱབ་ལོགས་ནས་ཡང་འོ་འདྲ་སློབ་གསོ་བརྒྱབ་པ་རེད་པ། ད་ཤེས་བསྡད་ཡོད་རེད་མི་ད་དེ་ཉིན་དེར་ད་འོ་འདྲ་བྱས་པ་རེད། ཁོ་འོ་འདྲ་བྱས་ཨ་ནི་ངས་ཨ་འདྲ་ལབ་པས། ཁྱེད་རང་ཡིན་གཅིག་མིན་གཅིག་ཨ་འདྲ་བཤད་དགོས་འདུག་ལབ་པས། མི་སུན་པའི་སྒང་ནས་ཡིན་གཅིག་མིན་གཅིག་ཨ་འདྲ་བཤད་དགོས་འདུག་ལབ་པས། ང་རླུང་བྱེད་ནང་ལ་ཁྱེད་རང་དེ་རིང་ཁ་སང་རྦད་དེ་ཁོ་རང་ཁང་པ་འགྲོ་ད་དེ་གའི་ཚང་མ་ལ་དངུལ་ངས་སྟོན་མ་བཅུག་ག་ལབ་པས། དངུལ་ངས་སྟོན་མ་བཅུག་ག་ཨ་ནི་མདོ་ག་རེ་རྒྱག་གི་མི་འདུག་ག་ལབ་པས་ད། ད་སྐྱག་པ་ར་ཞིག་རྒྱག་གི་མི་འདུག་ག་ལབ་པས། ད་ཁོ་གཉིས་འོ་ནས་གོམ་པ་རྒྱག་པའི་ཡོད་ཚུལ་དེ་教堂ཞིག་འདུག་教堂ནང་ལ་ཡ་ཧ་གོ་ར་基督教教堂ནང་ལ་མི་ཡར་མར་མཆོད་མཇལ་འགྲོ་མཁན་འདྲ་མེད་འདྲ་ཡོད་བྱས་ཁོང་གཉིས་教堂གི་འདི་སྐས་འཛེག་ཞིག་མེད་རྡོ་བཀྱག་ཞིག་འོ་དེ་ག་ནས་རྐུབ་བཙུགས་བྱས་བསྡད་ཡོད་རེད་ད། ཨ་ནི་འོ་འདྲ་བྱས། ཨ་ནི་འོ་འདྲ་བྱས་སྐད་བཤད་དུས་ཙམ་པ་ཨ་ནི་ངས་ལབ་པ་ཁྱེད་རང་སྐྱག་པ་ཡོད་བཤད་ཡག་འདུག་ག་ལབ་ངས་ང་ཡོད་བཤད་གོ་མ་རེད་ད་དེ་ལས་འོ་ངས་ཁྱེད་རང་འོ་ག་རེ་ཟ་ང་སྐྱག་པ་རླུང་བསྟན་ཡག་འདུག་ག་ཆུང་ཙག་གནས་ཚུལ་འདྲ་ཞིག་ཁྱེད་རང་འཁྱེར་ཐུབ་མི་འདུག་ག་ལབ་ངས་ཁྱེད་རང་སྟོབས་ན་འདི་བཏང་པས་ལབ་ད། ད་ཁྱེད་རང་ཆུང་ཙག་འདྲ་ཞིག་འཁྱེར་ཐུབ་མི་འདུག་ཡང་མིན་ན་མ་རེད་ད་ངས་མ་འཁྱེར་མ་རེད་ད། ངས་ཁོ་ང་རའི་སྐྱོན་དེ་དང་ལེན་མ་བྱས་པ་ཅི་མ་རེད་ད་ཁྱེད་རང་དུས་ཚོད་ཏག་ཏག་ཅིག་ལ་འཚོལ་བྱས་ང་ལབ་ད་རེད་མ་རེད། དུས་ཚོད་རྦད་དེ་ཁོ་རང་མི་སུན་སུན་དང་སུན་བཞིན་པས་རྩེ་དེ་སླེབས་ར་ཨ་ནི་ལབ་མེད་པས། རླུང་ལངས་ཤིག་ངས་ལབ་པས། ངས་ལབ་པས། ཁྱེད་དུས་ཚོད་ཚད་བྱུང་ཨ་ནི་ཁོ་འདྲ་ས་ཨ་མ་རེད་འདིའི་བར་ལས་ང་གཉིས་མཉམ་དུ་འགྲོ་བ་རེད་ངས་ལས་རང་ཅ་ལག་འདྲ་ཁྱི་བྱས་པ་ཡིན་པུ་ས། ཨ་ནི་ང་ད་སྐད་ཆ་འདི་རྦད་སྟོམ་རིང་རིང་འགྲོ་འདུག་ཨ། ང་རླུང་འཁོར་ཞེ་ན་ཀོ་ལངས་བྱུང་། འདུག་བསྡད་དེ་ཡོད་ཚ་བ་ཚ་ཐག་ཆོད། ཧ་གོ་ར་ཉི་གདུགས་འདི་བཟོས་བསྡད་ཤག་ལྟོ་ཕད་འདི་བཟོས་བསྡད་ཤག་རྡོ་བཀྱག་འདྲ་མ་རེད་རྡོ་བཀྱག་འདྲ་ཟེར་བ་ད་འདྲ་བསྡད་ག་ཆག་ཆོག་མ་རེད། རྡོ་བཀྱག་རེད་པ་ད་འདྲ་བསྡད་ག་ཆག་ཆོག་རེད་པ་མི་རྡོ་བཀྱག་ག་རྐང་མ་འདུག་བྱས་ཆག་རེད་པ། འདུག་བྱས་བསྡད་དེ་ཁོ་ངས་བཟོས་ད་ག་རང་བྱས་བསྡད་ཡོད་རེད། ཁོས་འདྲ་ས་ད་འདྲ་མ་ལབ་ད་འདི་ཉི་མ་འདི་གའི་རེད་མ་ལ་མ་གཞི་རེད་ཁོས་ཅ་ལག་འཁྱེར་ཡ་ད་པར་རྒྱག་ཡ་ད་འདི་ག་མང་ཆེ་ཁོས་བྱེད་ཀྱི་ཡོད་རེད་ཅ་ལག་ད་འདི་ག་ང་ཞེ་དྲག་འཁྱེར་ཡོད་མ་རེད་མ་གཞི་རེད་པ། ད་ཀ་སི་ཆི་ཁྲི་ལོག་མ་རེད་པ་ངས་དངུལ་ད་ཁོས་ཅ་ལག་འཁྱེར་ན་འདྲ་པོ་འདྲ་མ་རེད་པས་ད། རེད་པ། དེ་ལས་འདྲ་པོ་འདྲ་ཟེར་ནས་རྦད་འདྲ་པོ་ད་མ་རེད་ད་དེ་ལས་ད་ཁོ་བྱེད་ཡ་ཅེས་བྱས་ཡོད་མ་རེད་ཟེར་ལབ་གོ་ལབ་ཡ་མ་རེད་པ་བྱེད་ད་བྱས་པ་རེད་པ་དེ་ལས་ད་ཆུང་ཆུང་ར་བྱེད་ཀྱི་ཡོད་རེད་པ་ད་འོ་ཆུང་ཆུང་དེ་མ་འདོན་གྱི་ཡོད་རེད་ཁོས། འོ་ངས་འདྲས་བྱེད་ཀྱི་མི་འདུག་གས་ང་ཚོ་ང་གཉིས་ལྟོས་དང་ཉི་མ་ཚ་པོ་དེའི་ནང་ལོགས་འགྲོ་དུས་མ་ངས་ཉི་གདུགས་རང་ལ་ཡ་རྒྱབ་ངས་ལྟོ་ཕད་དུ་ཁྱི་བྱེད་ཀྱི་མི་འདུག་གས་ཟ་ཚུལ། ཨ་ནི་རླུང་སྟེ་དངོས་གནས་ཁོ་ར་ལྟ་ཀུན་འཛམ་ནས་ཡར་ལངས་ཀྱི་མེད་པས་ཁོང་ཚོ། ང་འདྲ་བྱས་བསྡད་ཡོད། དངོས་གནས་ཁོ་ར་ང་འདྲ་བྱས་བསྡད་ཡོད། ད་ག་རང་བྱས་བསྡད་ཡོད། ད་འདུག་བྱས་འདུག་རྡོ་བཀྱག་གང་འདུག་བསྡད་ཡོད་ར་ཁོ་བཟོས་བསྡད་བསྡད་ཡོད་རེད། མོག་ཙོག་ཁོ་ར་འདུག་སུ་སྐོམ་པི། ད་བཟོས་ལེ་ཨ་དངོས་གནས་མཆོད་མཇལ་འགྲོ་མཁན་དང་འབྲེལ་བ་ད་教堂ནང་ལོགས་མཆོད་མཇལ་འགྲོ་མཁན་འདྲ། ས་ཆ་ལོག་དངོས་གནས་ཁོ་ར་གདོང་ཁོ་རེ་གང་། ད་དངོས་གནས་བསམ་ད་མེད་ད་གདོང་ཐེ་ཡོད་ན་མགོ་ཐེ་ཡོད་ན་སྐེད་པའི་སྒང་ཐེ་ཡོད་ན་ལག་པའི་སྒང་ན་བལྟས་ཁོ་ར་མེད། བལྟས་ཁོ་ར་མེད་ང་འདྲ་བྱས། ཁོས་འདི་བཤད་དེ་ཡོད་ད། ཨ་འདྲ་ཁོ་ར་ཆ་གཅིག་བླུགས་པའི་དངོས་གནས་ཁོ་ར། ཁོ་ཞེ་ན་ཁོ་འདྲོགས་སོང་། ཁོ་ལམ་སང་ཁོ་ར་འདྲ་བྱས་སོང་། ཁོ་ཕྱིན་སོང་། དངོས་གནས་ཁོ་ར་ཁོ་ཚོ་ཕྱིན་མ་ད་ན་ལོག་མ་ད། ཁོ་རྦད་དེ་ཁོ་ར་ཐག་རིང་པོ་ཅིག་ལ་ཕྱིན། ཁུག་ཀྱོག་དེ་གབ། ང་བལྟས་བསྡད་མེད་པས་ལངས་བྱས། ཞེས་བལྟས་བསྡད་མེད་པས། ད་སེང་གེ་འདི་ག་འདྲ་བྱས་ཚུར་མཆོང་འགྲོ་ཡིན་ན་བསམ་བལྟས་བསྡད་མེད་པས། ཨ་མ་ཀྱེ་ཨ་ལེ་ཀོ་ང་ཅིག་འགྲོ་ཡིན། འོ་འདྲ་བྱས། འོ་འདི་བྱས་འོ་ཤ་ཤ་མང་ལ། འོ་ཤ་མང་ཁོ་དངོས་གནས་རྦད་དེ་ཞེ་ན་ཁོ་འདྲོགས་སོང་། ངས་ཁར་ཐུག་ཁོ་བླུགས། བླུགས་ཚར་ད་ཁྱེད་ར་སྐྱག་པ་ཟ། རྒྱུགས་ལབ་པས་ཁྱེད་ར་འཇོན་ཐང་འཇོན་ནི་རྒྱུགས་ལབ་པས་ཁྱེད་ར་ཉན་མི་འདུག་ཡོད་མ་རེད་ལབ་པས་རྒྱུགས་ཀྱེ། Fuck off ལབ་མེད་པས་ད་ལྟ་དགོན་ལབ་མེད་ཨིན་ཇིའི་ཐོག་ནས་fuck off ལབ་མེད་པས། Fuck off ལབ་རྒྱུགས་ཀྱེ་དགོན་ཀྱེ་ལབ་པས། ཨ་ནི་ཁོ་དགོན་སོང་ནས་ཕ་ཚི་ཕ་ཕ་ཚི་ཕ་ཅང་མའི་སུའི་དུ་བ་ཕ་ཅི་ནས་ཕྱིན་སོང་། ང་རླུང་གས། དངོས་གནས་སྙིང་ག་ཁོ་ར་ཞེ་ན་གཡུག་གི་མེད་པས་རླུང་གས་དངོས་གནས་ཁོ་ར་ང་རླུང་ལ་འདུས་ཙམ་ཅ་ལག་བརྡབ་ཡག་ག་ཞེ་ན་ཡོད་ཁོང་ཚོ། 这个脾气真的有点躁啊。 ཐབས་ཤེས་ཁོ་ར་མ་རེད་རླུང་ཁྱེད་ཁོ་ར་ཐུག་མེད། ཙང་ང་དགའ་རོགས་མ་རེད་མ་ཚད་པས་སྟབས་ཡག་སྟབས་ཡག་ཤག་ངའི་རླུང་འདི་ཁྱེད་ཐུག་མཁན་ཡོད་མ་རེད། དངོས་གནས་ཁྱེད་ཐུག་མཁན་རྐང་གཅིག་ཡོད་མ་རེད། མ་གཞི་ནས་འདྲ་ཡིན། ང་རླུང་གར་ཆད་ཟེར་ཡོད་རེད། ང་དགའ་རོགས་འདྲ་སུ་ང་རའི་རླུང་བསྟན་ས་ཚད་ཡོད་མི་ཤེས། ངའི་རླུང་འདི་ག་རེ་ང་ཚོའི་རླུང་བསྟན་མཁན་ད་ཅིག་འདྲ་སྐྱག་པ་ཆེ་ཆེ་ཚད་ཡོད་རེད་མ་རེད། ང་ར་སྐྱག་ཆེ་བསྡད་དུས་སྐྱག་ཆེ་བསྡད་ཡོད། ད་ཁྱེད་རང་ངའི་རྩ་ལ་ཡར་ཡོང་གི་རེད། ངའི་རྐང་པ་ཐང་པ་ཡོང་གི་རེད། ཁྱེད་རང་དང་པོ་ང་ཚོའི་སྤྲོད་པ་རེད། ངའི་རྐང་པ་ཐང་པ་རེད། ངའི་རླུང་དེ་ཟད་མ་གཏོང་ཁྱེད་རང་སྐྱག་པ་ས་ངས་སྐྱག་པ་ཆེ་ཆེ་བསྡད་ཡོང་བས་མ་གཞི་ནས། རེད་མ་རེད། དགའ་པོ་ཞིག་ད་ལབ་མཁན་ཁོ་རེད། མཉམ་དུ་བསྡད་ལབ་མཁན་ཁོ་རེད། ང་པ་ལི་ལ་ཁང་པ་འགྲོ་ཚུལ་ན་ཁོ་ཡོད་ཚུལ་ཞིག་ད་ཚུལ་ཞིག་ད་ང་ལ་ཡ་ཆ་ལབ་མཁན་ཁོ་རེད། ད་རླུང་བཅས་འཁྱིལ་མ་ཐུབ་ན་ཟ་འདྲེ་རང་མ་རེད་པས། འོ། ངས་ཁོ་གཡུག་གཡུག་ཟིག་ངས་ཁོ་བླུག་གི་ད་འོ་དེ་ཉིན་མོ་དེ། ཨ་ལེ་ཝ་ཁོ་ཚོ་དུ་ལོག་བྱས་ལམ་སང་རྐང་གཅིག་ད་དངོས་གནས་སྤྱི་ལོང་ཚབ་བྱས་ན་ཞིག་མེད་དེ་རྔུལ་ནག་ཐོན་ཅི་ཚུ་ད། དངོས་གནས་ཆང་ཁུག་འོག་ད་པའི་རྔུལ་ནག་གི་དུ་ལོག་བྱས། རྐང་གཅིག་རྐང་གཅིག་ལམ་སང་ཡིན་ད། འོ་དུ་སི་ཡ་རྒྱན་ཆ་དུ་བྱས་ཤོག་ཁོ་ཚོ། ཨོ། ད་ཁོ་འོ་འདྲ་ཕྱིན་སོང་། ད་ཁོ་འོ་འདྲ་ཟེར་ཁུག་ཀྱོག་དེ་ཕ་ཁུག་ཀྱོག་དེ་བས་ཕ་ཕྱིན་སོང་། ད་བས་ཕ་ཟེར་ནས་ལས་20米ཙི་ཞིག་བས་ཕ་ཕ། ང་དུ་སྟེ་དེ་རུ་རླུང་གས། དབུགས་ཁོ་ར་ཡར་མར་འདྲ་ཟེར་བཏང་ཐུབ་མེད་ཕྱིན་མེད་ད་ང་གྲིབ་ནག་དེ་ཁུག་ཀྱོག་དེ་ཕ་ཕྱིན་པས་ང་ལས་གྲིབ་ནག་དེ་ཕ་ཕྱིན་པས། དངོས་གནས་ཁོ་ར་གྱང་ཁོ་ར་མུག་རྫོགས་སུ་ངས་དཀྲུག་མེད་པས། དེ་དཀྲུག་ཁོ་ར་རོ་རེ་འགྲོ་བསམ་བྱུང་མ་རེད་ད་ཁོས་འོ་མ་རེད་དེའི་ཉིན་མོ་དེ་ལབ་ཡ་ལབ། ལབ་ནས་འགྲིག་རེད་ད་སྡུག་ཤོས་སྡུག་ཤོས་ཤིག་ལབ་དགོས་རེད་པ། ང་ཁོ་ཞུ་ཡ་མ་ཞུ་ཡ་གི་ང་རང་རྒྱུས་མངའ་ཡོད་རེད་པ་ད། མ་ཞུ་ཡ་གི་གནས་སྟངས་ཅིག་ཡོད་རེད་ཐབས་ཤེས་ཅིག་དང་པོ་དེ་འདི་ལབ་ཨོ་རང་འདྲ་འདྲ་བྱས་སོང་ཨ་ལབ་དགོས་རེད་པ་ད། སྤུ་གུའི་ཨ་མ་འདྲ་ཟེར་རྙོག་དྲ་བཤད་པས་སོ་ཅེས་ལབ་དགོས་རེད་པ། ཨ་མ་རང་ང་སྐད་ཆ་གཉིས་བཅད་ཉན་གི་མི་འདུག་རྟག་པར་ཨ་མ་ལགས་རང་རྟག་པར་འདྲ་བྱེད་ཀྱི་འདྲ་མ་ཟེར་ད་ཀུ་ཅི་ཀུ་ཅི་འདྲ་མ་ཟེར་ད་འདི་ད་རླུང་སོགས་སྟེང་མེད་པས། འོ་འདི་བསྟན་གལ་གལ་འོ་མ་ནི་བླ་གཡུ་བཤད་ཡ་བླ་གཡུ་དང་རླུང་མཉམ་དུ་རེད་ཁོ་དེ་སྙིང་ལྕགས་ཅོ་རེད། བསྟན་པ་རེད། དེ་བསྟན་ཚར་ན་རྒྱབ་ལོགས་དེ་ངས། ཁོ་ཁྱེར་ཉིན་སྟོབས་ན་དེ་ངས་འདྲ་ཁྲིད་མི་འཇུག་ག་ཟེར་དུས་ཁོ་ཁ་ཁ་བསྡད་ན་གལ་གལ་འོ་མ་རེད། ང་རའི་རླུང་དེ་ང་རའི་ཤི་དཀྲུག་རེད་ང་འདྲ་རེད། ད་ཁོ་དེ་ཁ་ཁ་མ་བསྡད་བྱས་ང་ཚོ་ལབ་གོ་རེད། ངས་ས་ལྟོ་བས་ས་ཞིག་ཁྱི་བི་ང་ཡི་དཀའ་ལས་ཁག་གི་ད་ས་འདྲ་ས། ངས་དངོས་གནས་ཁོ་ར་བླུགས་པའི་ཤུགས་ཁོ་ར་ཡོད་ཚད་མ་གཞི་ནས་ང་ཤུགས་ཞེ་དྲག་ཡོད་མ་རེད། ལག་པ་ཁོ་ར་འདྲ་ར་ཤུགས་ཡོད་མ་རེད། གལ་ཐེ་ཡག་ཡོད་མ་རེད། དེ་ལ་ཁོ་བྱས་ན་འགྲོ་བ་འདྲ། ཟུར་གི་མི་ཆ་ཚང་ལོག་གི་ལྟ་གི་མེད་པས། གར་ཆེམ་ན་བསམ་འདྲ། ངས་སྐད་པགས་སྐྱབས་ཅེ་ལ་fuck off ལབ་གི་མེད་པས། གོན་ལབ་གི་མེད་པས། ཁོ་ཕྱིན་སོང་ནས་འཁོར་བ། ད་འདི་རྒྱབ་ལོག་རེད། ད་ཆུ་ཚོད་ཕྱེད་ཀ་ཙམ་ཞིག་ང་རང་ང་རང་cool down བྱེད་མེད་པས། འདི་བྱས་མ་ག་ལི་ག་ལི་cool down མ་འདི་ག་ལི་ག་ལི་འདི་བྱེད་མེད་པས། ལང་ཅིང་བྱེད་མེད་པས། ད་འོ་དེ་མ་ག་ལི་ག་ལི་ལང་ཅིང་བྱས་ཏེ་བྱས་བཞིན་པའི་སྒང་རེད་ད། ལང་ཅིང་བྱས་ཏེ་བྱས་བཞིན་པའི་སྒང་རེད་ད། ཨ་ནི་ཁོ་ག་ལི་ག་ལི་ཚུར་ཡོང་སོང་། སྐད་ཆ་མ་བཤད་བྱས་ངའི་ཟུར་དེ་ལངས་ལྐུགས་པ་འདྲ་སུ་བྱས། རྐང་རྗེས་བཤད་ཤིང་མ་རེད། ད་དངོས་གནས་འདི་དུས་ཙམ་པ། ངས་ནོར་ཤག་ངས་ནོར་རང་ཉལ་ལ་རང་གཟུགས་པོ་བདག་གཅེས་བྱས་རང་རླུང་མ་ལངས་ཨ་རང་འདྲ་བྱས་ན་འདི་འདྲ་བྱས་ལབ་མ་རེད་ད། སྐད་ཆ་གས་ཀུ་ཤིང་མ་རེད་ད། འདྲ་བྱས་ང་བལྟས། ཨ་ནི་མགོ་གུག་གུག་བྱས་ང་འདྲ་བྱས་བལྟས་བལྟས། ད་ཁྱེར་ཕར་རྒྱུག་ཨ་ལབ་པས། ཟས་ཉན་མ་ཧྲོ་ཁྱེར་ཕར་རྒྱུག་ཨ་དངོས་གནས་ཁོར་ཁྱེར་སེ་ན་ལབ་པས། ད་དངོས་གནས་ཁོ་ཞེ་ན་ཞེ་དྲུག་རེད། ཁ་སང་རྒྱབ་དེ་ཁོ་ང་གཉིས་རྒྱབ་ལོག་རྒྱབ་པས་ཁོར་འཕྲོད་དུས་ཙམ་པ་ངས་ཁོ་འོ་དེ་ལབ་དུས་ཁོ་དངོས་གནས་འགྲོ་བཞག་ཁོ་ནང་ཁོར་སྤོས་བཞག་རྒྱབ་ལོག་ལ་ཡ་ཁོ་ཞེ་ད་ཆོད་བྱས། འོ་འདི་བྱས། ད་འོ་ཉིན་འདི་སྒྲུང་འདི་གོ་མྱོང་མེད་པ། སྒྲུང་འདི་འདི་སྔོན་ནས་ཅེས་ལབ་མྱོང་མེད། ཅེས་ལབ་མྱོང་མེད། འོ་འདི་ལབ་ཡག་བས་བྱས་ཤག་ད་ཡོད་དེ་འོས་ཆུ་རེད་ཤག་ས། དང་པོ་དངོས་གནས་རེད། སྐད་ཆ་དྲང་པོ་བཤད་ན་དངོས་གནས་རེད། ད་འདིའི་པ་ར་དེ་འོ་འདི་རེད་བྱས། ངའི་རླུང་འདི་ལས་ཡོད་མ་རེད་པས། རླུང་ཚ་དྲགས་སོང་། ཡིན་ནའི་ལས་གནད་འགག་འདི་དུས་ཚོད་ཏག་ཏག་ཅིག་ལ་འཁེལ་མ་སོང་། དུས་ཚོད་ཏག་ཏག་ཅིག་ལ་འཁེལ་ན་ང་རང་དང་ལེན་བྱེད་ཀྱི་རེད། ཨོ་ངས་ཁོ་རྦད་དེ་ཁོ་ར་དགག་པ་རྒྱབ་ཡག་དང་ཁྱེད་རས་རྟག་པར་ཕིག་རེད་ཟེར་དུས་ངས་ཕིག་བཞིན་པའི་ཅིག་ལབ་ཡག་ཞིག་མེད་པས། གཅིག་བྱས་ན་ཡོད་ཀྱི་རེད། ཡོད་ཀྱི་རེད། དེ་ལས་ང་རང་ང་རང་དོ་སྣང་བྱེད་དགོས་པ་མ་རེད་པ། འོ་ནི་ད་མ་གཞི་ཁོ་རང་ང་གཉིས་དང་པོ་མཉམ་དུ་བསྡད་དུས་ནས་འདྲ་རེད། ང་མཐོ་ས་ཅིག་དང་ཁོ་དམའ་ས་ཅིག་ལ་ཡོད་དུས་ཙམ་པ་ཁོ་ང་གཉིས་རྦད་དེ་ཁོ་རང་མཉམ་དུ་བིང་དང་ལྟོས་ཁ་བྱས་ཅིག་ཡོད་མ་རེད། དེ་ལས་ངས་ད་ང་རས་གང་ཐུབ་ཅི་ཐུབ་གས་ངས་ལབ་གི་ཡོད། ཁོ་ཕ་ཁྱེད་རས་ག་རེ་འདོད་ཀྱི་མི་འདུག་ནས་ང་ལབ་ཤོག་ཨ་ལབ་གི་ཡོད། ག་རེ་ག་རེ་བྱེད་ཀྱི་འདུག་ང་ལབ་ཤོག་ཨ་ལབ་གི་ཡོད། ད་ཡིན་ན་ཁོ་ལབ་ད་ལབ་གི་རེད། ལབ་སོང་དེ་ལས་ད་ལབ་ཡག་གི་ཅིག་མེད་པས། དུས་ཚོད་ཅིག་འོ་དེ་རྦད་དེ་ཁོར་ཕྱི་ཐང་སང་སང་ལོངས་སྐྱོ་ཞིག་ཁེབས་རེད། འོ་ཧའི་ད་ང་ཚོ་འདུག་སྨ་ཁྲུ་དུས་ཟླ་བ་ཁོ་ཨ་ལས་སོ། ཟླ་བ་བརྒྱད་པ་དགུ་པ་སླེབས་སོང་ཨ། ཟླ་བ་བརྒྱད་པ་དགུ་པ་ན་ད་ཡང་ཁོང་གཉིས་གཉིས་ཅིག་ནལ་ར་སྟེ་ཡང་ཏིག་འཁྱམས་པར་ད་འཁྱམས་ཀ་ར་ཕྱིན་ནི་པ་ལི་ལ་བསྡད་བསྡད་ཚབ་ད་ནི་པུ་ད་ཕའི་ཚུལ་ལོབ་རེད། འཁྱམས་ཅིག་ཟླ་བ་གཅིག་རེ་ཅིག་བསྡད་ད་དུས་བ་རུ་ལ་ཧྲུ་ཅག་མར་པས་ཧྲུ་ཅག་བྱས་སློབ་གྲྭ་འགོ་བཙུགས་ཟེར་ཅི་རེད། དེའི་བར་དུ་སློབ་གྲྭ་འགོ་བཙུགས་ཟླ་བ་གཅིག་འཁྱམས་ག་རེ་དེ་ཟླ་བ་གཅིག་ངལ་གསོ་བརྒྱབ་སློབ་གྲྭ་འགོ་བཙུགས་མར་པས་སློབ་གྲྭ་འགོ་བཙུགས་ཚར་ད་ཨ་ནི་ཁོས་འདྲ་ས། ངའི་ཨ་ཅག་དང་ངའི་པ་ཕ་ད་ཁོ་ཚོ་འདྲ་ས་མ་ཡོང་དུས་ཟླ་བ་ག་ལས་སུ་ཟླ་བ་10པའི་ནང་མ་དགུ་པ་10པ་ས་མ་སླེབས་སོང་ཨ་ག་ལི་ག་ལི་བྱས་ད་རྒྱུད་ནས་སྒྲུང་མི་འདྲ་ཡོད་རེད། དེ་ལས་ད་ཡང་གནད་འགག་ཆེན་པོ་ཡོད་མ་རེད་སྤུ་ཀྲུང་ཡ་ཨོ་ཡ། ཨ་ནི་ཟླ་བ་10པའི་ནང་འདུག་ས་སླེབས་དུས་ས་མ་ཨ་ནི་ཁོས་ང་ས་ངའི་པ་ཕ་དང་ངའི་ཨ་ཅག་ང་དེ་པུ་ད་ཕའི་ཚུལ་ལྟ་ག་ཡོང་ཉེ་རེད་ཤག་ས་ད་ཁོ་ཚོ་ད་སྒྲུང་རྒན་ཅིག་ཞུས་དེ་ལས་སུ། རྒན་ཅིག་ཞུས་ཏེ་ད་ང་ངལ་གསོ་བྱེད་པའི་སྒྲུང་འདི་བཤད་དུས་ང་འོ་ཡ་10%的投入这个སྒྲུང་། ཨོ་ཡ་ང་ངལ་གསོ་སྐར་མ་10། ངལ་གསོ་སྐར་མ་10བརྒྱབ་ངལ་གསོ་སྐར་མ་10བརྒྱབ་རྩིས་ར་མ་ང་ཚོ་ཕན་ཚུན་ཅི་འགྲུམ་རེ་བཤད་སྐར་མ་10། 中间咱们休息10分钟，10分钟后继续开始我们的开课，然后ཨ་ནི་ཟིན་བྲིས་དང་དེ་ག་ཡག་པོ་བྱས་བྲིས་གནང་རོགས། རེད་པ། སྐར་མ་10། ཨོ་ཡེ་སི། ད་གཙོ་བོ་གཙོ་བོ་དེ་སླེབས་ད་དུས་འདི་ག་ཚང་མ་སྐྲག་ལས་ཚ་པོ་ཡོད་མ་རེད། དུས་འདི་ག་ཅི་འགྲུལ་མི་འགྲུལ་ཞའོ་ད་ཞའོ་ནའོ། གཙོ་བོ་གཙོ་བོ་དེ་སླེབས་རེད། ཁོང་ཚོ་གཙོ་བོ་གཙོ་བོ་གཙོ་བོ་དེ་སླེབས་རེད། ཟླ་བ་10པའི་ནང་ལོགས་གནས་ཚུལ་དེ་ཞེད་སྣང་གོ་རོགས་རེད། 广告开始། ཨོ་ཧའི་རེད་པ། འགྲིག་རེད་པ། ཨོ་40རུ་འདུག་བ། ད་ལྟ་བཞི་པའི་སྐར་མ་40། ང་ཚོ་བཞི་པའི་སྐར་མ་50། སྐར་མ་50ཏག་སེ་འགོ་བཙུགས་ད། རེད་པ། གཉིད་ངལ་གསོ་ཅིག་རྒྱབ། རེད་པ། ཁོ་ཚོ་ངས་སྒྲུང་བཤད་དུས་ཙམ་པ་ངས་རྦད་དེ་ཁོ་རང་སྒྲུང་ནང་འཛུལ་འདུག་འཛུལ་འདུག་མི་འདུག་སྐར་མ་10 སྐར་མ་10། ཉི་མ་ང་ཚོ་ལྕགས་ཡོད་ཨར་ཉུན་དང་འདྲ་ལྟ་དུས་ཙམ་པ་སྐར་མ་15་ར་དང་གོང་ཁ་ས་ལས་ན་ད་ངས་ད་འདྲ་ཞིག་འོ་རེད་སྐར་མ་10། རེད་མ་རེད། ཁའི་ནང་སྟངས་ཁོང་ཚོ། ད་མི་སྲིད་རྒྱུན་རིང་པོ་སྒྲུང་བཤད་མེད། འདྲ་ཐེངས་མ་གཅིག་ཤི་ན་བ་ཁྱེམ་འདུག་ད་རྒན་གྱི་ཞུས་ཚབ་ཀྱི་ཞུས་དེ་ལེགས་འོ་རེད་ཁྱོད་ཚོས་སྲིད་ན་ཨ། ངས་ད་གིན་ཁོའི་ནང་མིའི་ལམ་རྒྱུག་སྡུག་པོ་དེ་ག་རི་ཏོག་རིམ་ཏོག་སྲིད་ན་ཨ། ད་ང་ད་ལྟ་ཧྲང་ཏི་ཧྲི་ཅའོ་རེད་ག་རེ་ཡིན་ཟེར་ན་ཆ་ཚང་ཁོར་ངས་ཀོ་ཏའི་རྐུབ་ཏོ་ཅིང་ལི་ཅིག་བྱས་ཚར་བ་རེད་པ། ངས་བཅུད་ཐོག་ཏི་ཅིག་བྱས་ཉན་གོ་རེད། ད་ཁྱེད་རང་ཚོ་ཟླ་བ་10པའི་གནས་ཚུལ་དེ་ཉན་ཚར་སོང་ན་ཁྱེད་རང་ཚོས་ང་ཅིག་ག་ར་འདི་ཅི་མ་སོང་ནས་ཅིག་མ་ཅིག་བྲིས་ཤག་འདྲ་བྱས་ན་བྲིས་ཤག་འདྲ་བྱས་ན་ནོར་ཤག་རང་གི་ལས་བདེན་པ་རེད་ཤག་ཟེར་ཞིག་མེད་པས། འོ་རེད་མ་ཅིག་ལ་ཡག་རེད་དོ། ཞེ་ན་ལ་ཕྱི་ལོགས་ཆར་པ་བཏང་གི་ཁོང་ཚོ་ལྷ་ས་ཆུ་ཚོད་ག་ཚོད་རེད་དོ་ལྷ་ས། དངོས་གནས་དེ་རིང་མི་མང་པོ་ཞེ་ན་ལས་ཡོ་ཧྲི་ལ་ག་ནང་ཅི་ནས་རན་ཚོད་འདུག་ང་དེ་སྔོན་ལ་མང་ཤོས་ལས་6000་མི་ཟིན་མྱོང་མེད། དེ་རིང་མི་9000་ན་ལས་སུ། 11་ལས་ཨ་ནི་ལྷོད་ལྷོད་འདུག་ཉེ་ཚིག་མ་ཤེས་ཤི་ད་ལྟ་ཉལ་ལ། ད་དེ་ཚར་རྗེས་མི་4000་སླེབས་དང་སྒྲུང་འདི་ཡང་གོ་ནས་ཐེངས་གཅིག་བཤད་གོ་མི་གསར་པ་སླེབས་སོང་ན། ད་རེས་དེ་རིང་ག་ས་མི་གསར་པ་ཆགས་པ་སླེབས་འདུག་ཁོ་ཚོས་ཧ་གོ་གི་མི་འདུག་སྒྲུང་འདི་ཉལ་འོ་འདི་བྱས་གོ་ནས་རྐུབ་ཏོ་གཅིག་བཤད་པའི་ཁུལ་རེད། 我在布达佩斯，老师，我听着流泪了噻。དངོས་གནས་ཨེ་སེམས་སྐྱོ་འདུག་ཨེ་ཁོ་སྙིང་རྗེ་འདུག་ཨ། ཁོ་དང་པོ་དེ་ངས་ཁ་མེད་ཁ་མེད་སྐྱོ་ཉག་ཕིང་འདུག་ཨ་སྒྲུང་འདི་ནས་མ་ཡོད་རེད། གཡུས་ག་ཆོག་ད་འདི་ཉན་ལ། འོ་ད་ལག་པའི་ལེམ་ཡག་ཏུ་ལེམ་ཤོག་ཨ། 广告又少了1000多人 ས་གལ་ཡོད་མ་རེད། ཁོ་ན་ཚོ་སྒྲུང་ཉན་ཉིན་མ་འགྲོ་འགྲོ་རེད། ང་མི་གཉིས་ཡོད་ནས་ལས་མི་གཉིས་ཡོད་ནས་མི་གཉིས་ཀ་ཉན་ཉིན་འགྲོ་གི་ལམ་ཉན་ལབ་ལབ་པ་རེད་སྒྲུང་། སྒྲུང་ས་དེ་མི་ཉན་ཉིན་འགྲོ་བ་ལབ་གོ་རེད། མི་ཉན་ཉིན་མ་འགྲོ་བ་ལབ་གོ་མ་རེད། ད་ག་རེད་པས། བཤད་ཚར་བ་རེད་ས། བཤད་ཚར་བ་མ་རེད་བས། ག་བ་ག་བ་ཨ་ད་གཞི་ནས་རེད། ག་བ་ག་བ། 这才哪儿跟哪儿啊？才还没开始呢。ད་ལྟ 高潮点 ད་ལྟ་སྒྲུང་བཤད་རྩིས་ཡོད། ད་ཉལ་རྩིས་ཀྱི་ཀ། ད་ནོ་སྐར་མ་7་འདུག་སྐར་མ་7་ཟེར་ནས་ང་འདི་འཐེན་ཚར་བ་ད་བཤད་འགྲིག་འདུག་འགྲིག་མི་འདུག་མི་དུག་ལོག་མི་ཁོ་དུག་ལོག་ད་ཆ་ནི་མར་ཆ་ཆ་རེ་ཤ་ཆ་རེ་ཤ་ལབ་ཡ་ག་རོ་རེད་པས། མི་ཚ་བ་ཚ་བ་ཡང་ད་ཉེས་སུ་སྒུག་མེད་པས། ཆ་མར་ནི་ཆ་མར་ཤ་ནི། སྤུ་གུར་བ་འོ་འདྲ་རེད། ཁྱོད་ཚོས་ལྟོས་ཨ། རྒྱབ་ལོགས་ལ་དངོས་གནས་སྙིང་རྗེ་ཡོད་རེད། ད་འདི་ན་སྙིང་རྗེ་ཡོད་རེད་ལ་ནི་ཚིག་པ་ལངས་ཡ་ལས་ཡོད་རེད་ད། ཚིག་པ་ལངས་ཡ་ལས་ཡོད་རེད། ག་ལེ་ག་ལེ་ཉན་ཨ། 见家长的时候 འོ་ད་ད་འདི་རེད། འོ་见家长的时候就是最高潮的 ཟླ་བ་10པའི་ནང་གི་ནང་མི་ཐུག་ཡ་དེ་ཟླ་བ་10པའི་ནང་། ད་ཟླ་བ་10པའི་ནང་གནས་ཚུལ་དེ་ངས་བརྙན་ཐུང་ནང་ལོགས་ལིག་ཙི་བླུགས་བཞག་ཡོད། རྒྱབ་ལོགས་ནས་བླུགས་ཉིན་ཁོ་གྲོ་མི་འཇུ། བརྙན་ཐུང་ཁོར་བཟོ་ཉིན་འགྲོ་གི་མེད་པས། མ་གྲོབ་འཇིག་མེད་པས། ཅིག་རླུང་སོགས་ཅིག་ལངས་གི་མེད་པས། དངོས་གནས་ཁོར་སེམས་གཏིང་ནས་ད་རླུང་འདྲ་ལངས་མྱོང་ཁོར་མེད་དངོས་གནས། ཁོ་མཉམ་དུ་བསྡད་ན་དངོས་གནས་ཁྲག་ཤེད་ཁོར་འཕར་པ། ཁོ་གཉིས་གཅིག་པོ་བསྡད་ན་རྣ་བ་ཁོ་རང་མ་ད་ཁོ་ནང་མི་མཉམ་དུ་བསྡད་པ་ར་ཁྲག་ཤེད་འཕར་ཡ་རང་རེད། འོ་ན་ཀྲུ་ཅོ་ཅོ་བོད་སྐད་སྦྱང་གི་མི་འདུག་གས། ངས་ཁོས་ལབ་ཀྱི་རེད། ཁོ་བོད་ཡིག་བོད་ཀྱི་རིག་གཞུང་ལ་ཁོ་ངས་དགའ་པོ་ཡོད་ལབ་རེད་པ། ང་རང་བརྩེ་བ་རྒྱོབ་ཡོད་རེད་པ། ཁོ་འདི་བྱས་བྱས་ང་མཉམ་དུ་བརྩེ་བ་ཁོར་ཞེད་སྣང་ཆགས་བསྡད་ཡོད་རེད། ཁོ་བོད་སྐད་ད་ཞིབ་ཅིག་རྒྱབ་ཤེས་ཀྱི་རེད་དངོས་གནས། ད་ལྟ་བྱིངས་བྱིངས་ཙང་ཡོད་འདྲ་མེད་པས་ཆ་ཚང་ཤེས་ཀྱི་རེད། ཞོར་ལ་འདི་ལེན་ཞུ་ད། ཞོར་ལ་ཕོར་པ་ཞིག་འཁྱེར་ཤོག་ཨ་ཟེར་ངས་འདྲ་ལབ་རེད་པ། ལས་བསྐུལ་ར་ཆ་ཚང་ཤེས་ཀྱི་རེད། 怎么了？好好讲，他躺着你也没呗。原来外国人家里也这样，原来如此。ད་ཉན་ལབ་དགོས་ཨ། ད་སྐར་མ་5་མི་ཤེས་ངས་སྐྱོན་སོང་ཨ། ཨོ་ཡ། ཁྲོམ་འགོ་ཚུགས་ཅིག་ན། ཕྱི་རྒྱལ་མི་རེད་ད་གར་སུས་པ་ཕྱི་རྒྱལ་མི་འོས། བརྙན་ཐུང་ནང་བཀོད་མི་འདུག་ག་འོ་དེ་རེད། ད་ང་ཚོ་མུ་མཐུད་ད། 主播是4M吗？是。ད་ང་ཚོ་ཡིན་ད། ད་ཀྲུང་གོ་བ་ལས་སོང་ཨ། ཨོ་ཡ་ད་ག་བ་ལས་སོང་། ཟླ་བ་10པའི་ནང་ཟླ་བ་10པ་ལས་སོང་ཨ། ཀྲུང་མ་གི་ལི་གི་ལི་ཟླ་བ་10པའི་ནང་ལ་མ་ལས་སོང་ཨ། ད་ཟླ་བ་10པའི་ནང་འོ་འདྲ་ས་དང་པོ་དེ། ཁོང་གཉིས་ནང་ལ་རེ་བསྡད་དེ་འོར་བ་མི་ད། སློབ་གྲྭ་ར་ཅིག་འགོ་བཙུགས་ར་ཅིག་སྐོར་ར་ཅིག་བཙུགས་ཨ་ན་བསྡད་དེ་ཡོད་རེད་པ། ཨ་ནི་ཁོས་འོ་འདྲ་ས། ཁོའི་ཨ་ཅག་དང་པ་ཕ་པུ་ཏ་ཕེ་སི་ལ་ཡོང་མྱོང་བ་མ་རེད། ཁང་པ་ཡོང་གི་ཡིན་ཟེར་གི་ཡིན་ས། ཨ་ནི་འོ་རེད་ལབ་པི། འོ་རེད་ལབ་པི། ཤོག་ལབ་ལབ་པི། ང་ཁྱད་མི་འདུག་ཨ་ནི་ག་རེ་ཡིན་ཟེར་ན་འདི་སྔོན་ལ་ཡ་ཁ་པར་ནང་འཁྲུག་པོ་ར་ཅིག་ཤོར་བ་རེད། དེ་ལས་ཡང་ད་རྒྱབ་ལོགས་ནས་ད་ག་ལེ་ག་ལེ་མེད་པ་ཆགས་རེད་པ་མི། མེད་པ་ཆགས། ཨ་ནི་མི་ངའི་ལས་སང་པི་ཕུ་ཅོ་ཕུ་ཅོ་དེ་ལས་མི་མི་རེད་པ་མི་རྡོ་མ་རེད་པ། འདི་ག་རེ་མི་སེམས་སུ་དུས་ཙམ་པ་དངོས་གནས་ཅིག་ཤ་གས་བཟོ་མགྱོགས་རེད་མི་ཞིག་རྡོ་དང་ཅིག་སོ་ལོས་བཟོ་མགྱོགས་མ་རེད་པ། ཨ་ནི་ངས་ཁོ་ཚོ་ཅམ་ཅམ་ཁྲིད་མེད་ད་དེ་ག་ཧ་གོ་ན་ད་ང་མི་འདྲེ་རྦད་དེ་ཁོ་ར་གནག་སེམས་དང་ཅིག་ཞིབ་ཅིང་འདྲེ་སྡུག་པོ་རེད་བསམ་ཨ་ཡོད་ན་བསམ་བྱུང་རེད་པ། བསམ་ཨ་ཡོད་ན་བསམ་བྱུང་། ད་རྒྱབ་ལོགས་ད་ལན་ཆད་པ་ད་ཁོང་ཚོ་ཧོ། བསམ་ཨ་ཡོད་ན་བསམ་བྱུང་། ཨ་མི་ང་ལས་མི་གྲའོ་ཧྲ་ཁྱེད་བྱིང་མི་འདུག་ཁོ་ལས་ང་གཉིས་པ་ར་གི་སྒྲུང་ད་སྐད་ཆ་ད་འདྲེ་གས་ཁྱེད་མང་པོ་དྲི་གི་མི་འདུག་ཨ་མི་ངས་ནས་ཤོག་ལབ་པི། ཤོག་དགའ་བསུ་མང་པོ་ཞུ་གི་ཡིན་ལབ་པི། ཨ་ངས་ལས་ཁོང་ཚོ་བས་ཡ་མ་འཁྱམ་ཡ་ད་ཁྲིད་གོ་བསམ་བསྡད་ཡོད། དངོས་གནས་ག་རེ་ཟེར་ན་འགྲུལ་པ་བྱེད་སྟངས་ཅིག་ང་དངོས་གནས་ཁྱིམ་ཚང་སློབ་གསོ་རྒྱབ་བཞག་ཡོད་རེད་པ། ཨ་འགྲུལ་པ་ཡིན་ན་འགྲུལ་པ་བྱེད་སྟངས་ཅིག་ད་ཅིག་ང་ཚོ་སྤུན་ཀྱག་དང་འདྲེ་ལས་བྱེད་ན་ཡང་བྱེད་སྟངས་ཅིག་ཡོད་རེད་པ། སྤུན་ཀྱག་ངའི་སྤུན་ཀྱག་ད་མ་རེད། དེ་ལས་ད་ང་ཁོ་ནང་མི་ནང་བཞིན་བརྩི་གི་ཡོད་ཙང་ཨ་ནི་ཁོའི་སྤུན་ཀྱག་ད་ཁོའི་པ་ཕ་ཨ་མ་ད་པ་ཕ་ད་པའི་པ་ཕ་ཁྲུང་ཁྲུང་ད་ཨ་ཅག་ཁྲུང་ཁྲུང་རེད་པ་མི། ངས་ཡག་པོ་བྱེད་ཀྱི་རེད་པ། འོ་འདྲ་བྱེད་ཡག་པོ་བྱེད་ཀྱི་རེད་པ་མི། ངས་འོ་འདྲ་ཤོག་ལབ་པི། ཤོག་ལབ། འོ་འདྲ་སྐད་བཏང་ལབ་པི། སྐད་གཏོང་ཨ་ནི་ང་ཚོ་ཡང་མ་འཁྱམ། ངས་ཁོང་ཚོ་ཁང་པ་ཁྲིད་དགོས་ལབ་པི། ཁྱེད་རང་སློབ་གྲྭ་ཡོད་དུས་ཙམ་པ་ངས་ཁང་པ་ཁྲིད་དགོས། ཨ་ནི་ང་སློབ་གྲྭ་ཡོད་དུས་ཁྱེད་རང་ཁང་པ་ཁྲིད་ལབ་པི། རེད་མ་རེད། ཨ་ནི་ཁོང་གཉིས་སློབ་གྲྭ་འགྲོ་དགོས་རེད་འདུག་འོ་འདྲ་ལབ་པི། ཨ་ནི་འདྲ་ས། ཡོ་ས། ད་འོ་འདྲ་ས་འོ་གཅིག་རེད་གཅིག་ཕྱིན་པ་རེད། ཁོའི་ནང་མི་ནི་འོ་འདྲ་རེད། གཏན་འཁེལ་ཡ་ཅི་ཡོད་མ་རེད། ད་ཡོད་ད་ག་ལེ་ག་ལེ་ལབ་གི་མི་འདུག་གྲུམ་འདུག་ག་ལེ་ག་ལེ་ལབ་གི་མི་འདུག་གཏན་འཁེལ་ཡ་ཅི་ཡོད་མ་རེད། ཨ་ནི་གཟའ་འཁོར་གཅིག་ཕྱིན་སོང་། ཨ་ནི་འདྲ་ཟིག་ས་ཁ་པར་ནང་ལོགས་ལ། ད་ཡོང་གི་མེད། ད་ཡོང་གི་མེད། ཡང་མིན་ན་ང་དང་ཁོ་ཕར་ཤོག་ཕུ་ཐོག་ཡ་ལི་སི་པན། ཕུ་ཐོག་ཡ་ལ་ཕར་ཤོག་ས། ངས་འོ་རེད་ལབ་པི། ང་འདུག་ཕུ་ཐོག་ཡ་འགྲོ་མྱོང་བ་མ་ར། ལི་སི་པན་འགྲོ་མྱོང་བ་མ་ར་མི། ཨ་ནི་ལྟད་མོ་ར་བལྟས་ཡ་མ་ཅམ་ཅམ་ར་བྱས། ཨ་ནི་འདི་ག་ར་འཁྱམས་ར་བྱས། ཨ་ནི་ཏག་ཏག་འདུག་ལས། ཁོའི་ནང་ཕྱིན་ན་ཨ་ནི་ཁོའི་ཨ་ཅག་ནང་བསྡད་ཡ་ཡོད་རེད་ཟེར་བ་མི། ཨ་ཅག་ནང་བསྡད། ཨ་ནི་མགྲོན་ཁང་དང་འདྲ་ལས་ཅིག་དངུལ་ཁྱེར་བཏང་དགོས་མ་རེད་ཨ་བསམ་བྱུང་། ཨ་ནི་བུ་ཅོ་དེ་ནང་མི་ཅིག་ཐུག་ག་འདྲ་རེད་དོ་ཅིག་ལྟ་ཙེ་བྱས། ད་ཆ་ཚང་མཚམས་དེར་ད་ཡང་ཁ་ཆེ་ང་ཕ་གིར་ཁོ་ནང་མི་ཐུག་ག་ཕྱིན་པ་རེད་ཟེར་མར་ད་ང་ར་ལས་སེམས་པའི་ནང་འཁྱམ་ཡག་གི་སེམས་པ་ཅིག་ཡོད་རེད་ད་ཡང་རེད་པ་ཡང་། འོ་འདྲ་བསམ་ད་བྱས་ན་ང་ཚོ་ཕར་ཕྱིན་པ་རེད། ག་ལེ་ག་ལེ་བྱས་ཕར་ཕྱིན་པ་རེད། འོ་འདྲ་ཤོག་ལབ་རེད། འོ་ད་ཕར་འགྲོ་ཡག་གི་ར་དེ་ག་ཚང་མ་བརྙན་ཐུང་ནང་ནས་ཡོད། བརྙན་ཐུང་ནང་བཟོས་བཞག་ཡོད། ད་ཕར་འགྲོ་བའི་ཉིན་དང་པོ་དེ་ཅོག་བརྙན་ཐུང་ནང་ཡོད་རེད། རྒྱབ་ལོགས་ནས་རྐང་གཅིག་ཡོད་མ་རེད། ཁོང་ཚོ་བརྙན་ཐུང་བཟོ་ཡག་གི་བསམ་བློ་དང་ཀླད་ཀོར་མི་འདུག་རྦད་དེ་ཁོར་བུ་སུ་དོག་པོ་ཞིབ་ཅིག་མེད་པའི་ནང་ཁོར་ཡུག་ང་བུ་སུ་དོག་པོ་ཨ་ཀ་ཙི་མཐོང་མྱོང་ཁོར་མེད་དངོས་གནས། ཅིག་ཕར་ཅིག་སི་སི་སང་ར་ཞིག་ད་ཅིག་ཁ་ནས་ཕར་བཤད་ཆོག་ཆོག་ར་ཞིག་ད་ཅིག་ཨ་འདྲ་ཞིག་ཡོད་མ་རེད་ད། ག་རེ་ཡིན་ན་ཅིག་བསམ་བྱས་བསྡད་མེད་པས། ཟབ་གཏོང་ལུས་ར་ཅོར་ད་ངས་ལབ་གོ། ད་ང་ཚོ་འོ་དེ་ཉིན་དེ་ཕར་ཕྱིན་པ་རེད། ཕར་འགྲོ་དུས་ཙམ་པ་ངས་ལབ་པི། ཁྱེད་རང་ནང་བསྡད་རེད་པ་ལབ་པི། ཁྱེད་རང་ནང་བསྡད་རེད་པ་ལབ་པི། ཁྱེད་རང་ནང་བསྡད་ན་ཨ་ནི་ཁྱད་པར་མ་རེད། ཨ་ནི་ང་ཡང་མིའི་ཅ་ལག་ཟ་ཡག་དང་མིའི་ཁེ་བཟང་ཟ་ཡག་བཟོ་འདྲ་དགའ་པོ་ཅིག་མེད། དངོས་གནས་མིའི་ནང་ལ་བསྡད་ན་ཨ་ནི་བསྡད་པ་པག་བྱས་མི་ལ་ངས་ལག་རྟགས་འཁྱེར་དགོས་བསམ་བྱུང་། ཨ་ཅག་དེ་ངས་ལག་རྟགས་འཁྱེར་པི། ང་རའི་ལག་རྟགས་འདྲ་ཅ་ལག་འདྲ་ཡོད། གསར་པ་ད་མ་རེད། དེ་ལས་ཅ་ལག་རྙིང་པ་ད་ལྟ་ཧྥེན་ཏི་གི་སྟོད་པ་འདྲ་མེད་པས། གུ་ཀྲོ་གི་སྟོད་པ་འདྲ་ཅུ་ཡོད་ཧྲོ་ཚང་ཅག་འདྲ་བྱེད་མགྱོགས་འདྲ། འོ་འདྲ་སྟོད་པ་ཅིག་འཁྱེར། གོ་ཧོང་གསར་པ་གསར་རྐྱང་ཞུས། འོ་འདྲ་ཅིག་འཁྱེར། ཨ་ནི་ཨམ་ཅོག་ཁྲ་འདྲ་མེད་པས། འདྲ་གསར་པ་གསར་རྐྱང་ཁ་མ་ཆུ་མགྱོགས་འདྲ། མ་ད་མགྱོགས་འདྲ་ཅིག་འཁྱེར་པི། ལག་རྟགས་ཡིན་ལབ་བྱས་བྱས་ང་རའི་སེམས་གཏིང་ནས། ད་ངས་འདུག་ཨ་ཅག་དེ་འདུག་ང་ད་ལྟ་ཇ་ཇེ་མའོ་འདྲ་མང་པོ་ཞེད་སྣང་མི་འདུག་གས་ཁོང་ཚོ། ད་ཇ་ཇེ་མའོ་ངས་བེད་སྤྱོད་མ་བཏང་བྱས་བཞག་འདུག་ཨ། ངས་ཨ་ཅག་དེ་ཇ་ཇེ་མའོ་དང་དགའ་པོ་ཡོད་པས་ངས་ཆག་པོ་ཞིག་འཁྱེར་འོ་བསམ་བྱུང་། ཨ་ཅག་དེ་ལྟ་མྱོང་མེད་ས་ཁྱད་པར་མ་རེད། ཨ་ཅག་ཟེར་ནས་ལས་འདིར་ད་ལོ་23། ང་ལས་པའི་ལོ་5་གི་ཆུང་བ་རེད། ལོ་5་6་གི་ཆུང་བ་རེད་ད། ལྔ་ཟ་ཆོག་མ་རེད་པས། ལོ་5་གི་ཆུང་བ་རེད། ཨ་ཅག་འདི་ཡོད་རེད། ཁྱོ་ག་མ་རེད། དེ་ལས་ཧྥི་ཡང་སི་ཟེར་ན་ཝེ་ཝུན་ཧྥུ། འོ་འདྲ་བྱས་ཁོ་གཉིས་མཉམ་དུ་བསྡད་ཡོད་རེད། ད་ང་ཨ་ཅག་འདི་ནང་འགྲོ་ཡ་རེད་པ་མི། ཁོང་ཚོ་ནང་བསྡད་ན་ཨ་ཅག་འདི་ནང་བསྡད་ཡ་རེད་ས་ཁོས། ང་ཨ་ཅག་ནང་བསྡད་ན་ནི་ཨ་ཅག་ནང་རེད་ན་ཨ་ཅག་ལག་རྟགས་རེ་ཅིག་འཁྱེར་དགོས་རེད་ཟེར། ད་ཨ་ཅག་ཟེར་དུས་ཙམ་པ་ངས་ཁོའི་ཨ་ཅག་ཟེར་གོ་རེད་ད། ང་དེ་ཨ་ཅག་འདི་མོ་འདྲེ་མོ་དུས་དུས་ན་ཅོ་རེད་མོ་སོན་འདྲེ་མ། ད་ངས་ཨ་ཅག་ལབ་དགོས་ར། འོ་འདྲ་བྱས་ཨ་ཅག་ནང་བསྡད་ན་ཨ་ཅག་ལག་རྟགས་ར་ཅིག་ཁྱེར། ང་ཚོ་ཡིན་ན་ད་བོད་པའི་ལུགས་སྲོལ་བྱས་ཙི་ན་ཅིག་མིའི་ནང་མགྲོན་པོ་འགྲོ་དུས་དཀར་གསུམ་ར་ཅིག་ཁྱེར། ཅིག་རྔན་པ་ར་ཅིག་ཁྱེར་ཤོག་འོ་མ་མར་དེ་ཚོ་ཚང་མ་ཁྱེར་ཡོད་རེད་པ། ད་འདྲ་ཁྱེར་ཡག་མེད་ཙང་ཁྱེར་ཡག་ཡོད་མ་རེད་ལབ་ནས་ད་བུ་ཅོ་དེ་བོད་པ་མ་རེད་པ། མི་ཨ་ནི་ངས་ང་རའི་ག་རེ་བྱུང་བྱུང་གི་ལག་རྟགས་ར་ཅིག་མེད་པས། འོ་འདི་ར་ཅིག་ཁྱེར་དགོས་བསམ་བྱུང་རེད་པ། འོ་འདི་ར་ཅིག་ཁྱེར་ཨ་ནི་དེའི་སྒང་ལ་ཡ། འདིའི་སྒང་ལ་འུ་མདོ་ག་རེ་ཡོད་རེད་ཟེར་ན། ངས་ཁོ་ལབ་ཡིན། ཁྱེད་རའི་ཨ་ཅག་ནང་བསྡད་ཡ་ཡིན་ན་ཨ་ནི་གལ་བ་མ་རེད། ངས་གནམ་གྲུ་པ་སེ་དེ་ངས་བཏང་དགོས་ལབ་ཡིན། ཁོང་གཉིས་ཡར་མར་འགྲོ་གི་མི་གཉིས་ཀྱི་གནམ་གྲུ་པ་སེ་ཚང་མ་ངས་བཏང་རེད། ཁོ་ཡོ་ས། ང་ཡང་འདྲ་ཡིན། ག་རེ་ཟེར་ན་ཉ་དམར་པོ་ཅིག་ཚང་མ་ཁོའི་ནང་ནས་ལྟ་ན་ང་ཕ་གིར་ཕྱིན་ནས་ལས་སྐད་བཤད་གི་དབང་ཆ་གང་ཡོད་མ་རེད། རེད་མ་རེད་པས། སོ་སོས་ཕར་སྟོན་ཆོག་ཆོག་ཅིག་དང་ཅིག་བྱེད་ཆོག་ཆོག་ཅིག་ཕར་བྱས་ཡོད་ན་ཨ་ནི་འོ་གལ་ཁྱེར་དགོས་མེད་ད། ཁྱེད་རའི་ནང་གི་ལྟོ་ཕོག་ཅིག་ཟ་མྱོང་མེད་ད། སྐྱག་པ་ཁྱེར་དགོས་རེད་ཟེར་ལ་དབང་ཆ་ཡོད་རེད། གལ་སྲིད་བྱུང་བ་ཆ་བཞག་ན་རེད་མ་རེད། འོ་འདུག་བྱས་བྱས། ངས་ཚང་མ་ལོ་ངས་བཏང་བཞག་པས། ད་ང་ཚོ་ཕར་ཕྱིན་པས། ད་ང་ཚོ་ཕར་འགྲོ་དུས་ཙམ་པ། གནམ་གྲུ་མེད་པས། ཤི་པང་ཡ་གི་མ་ཏ་ལི་ཟེར་ཞིག་མེད་པས། འོ་དེ་ནས་གནམ་གྲུ་བརྗེ་པོ་རྒྱག་དགོས་རེད། འགྲོ་སྟངས་མི་འདུག་ཨ་ནི་ཤི་པང་ཡ་མ་ཏ་ལི་བར་དུ་ཉལ་ཆུ་ཚོད་2་བསྡད། མ་ཏ་ལི་ནས་ཡང་ལི་སི་པན་ལ་ཡ་ཆུ་ཚོད་2་བསྡད། ད་བསྡོམས་པས་གང་ལྟར་ཆུ་ཚོད་5་ཙམ་ཞིག་ཡང་དེ་ལན་གྲངས་མ་རེད་ད། དཀྱིལ་ལ་ཡ་ཤི་པང་ཡ་ལ་ཆུ་ཚོད་3་4་5་ཙམ་ཞིག་ངལ་གསོ་རྒྱག་མེད་པས། འོ་འདྲ་བརྗེ་པོ་རྒྱག་ཞིག་མེད། གནམ་གྲུ་བརྗེ་པོ་རྒྱག་ཞིག་འོ་དེ་རེད། འོ་འདྲ་བྱས་ཕར་ཕྱིན་པ་རེད། ཕར་ཕྱིན་བྱེད་དུས་ཙམ་པ་ཨ་ནི་གནམ་གྲུ་ཕ་གིར་བརྗེ་པོ་བརྒྱབ་བསྡད་དུས་ཨ་ནི་ཁོང་གཉིས་འོ་བརྙན་ཐུང་ནང་ཡོད་རེད། འོ་དེ་ག་ཤི་པང་ཡ་ལ་ཡོད། གནམ་གྲུ་བརྗེ་པོ་རྒྱག་གི་ཡོད་ཟེར་ངས་འདྲ་བོ་ཚང་མ་བརྙན་ཐུང་ནང་ལ་བླུགས་པ་ངས། ཨ་ནི་འོ་འདྲ་བསྡད་དུས་ཁོང་གཉིས་གཅིག་པོ་རེད་པ། གཅིག་པོ་ཡོད་དུས་ཙམ་པ་ཡང་བརྙན་ཐུང་རེ་བཟོས་བྱས་མི་སྣང་བ་སྐྱིད་པོ་རེ་ཞིག་འདུག་ཨ། འོ་འདྲ་བྱས་བཟོས་པ་རེད། ཕར་ཕྱིན་པ་རེད། ད་ཁོང་ཚོ་ཕར་ཕྱིན་དུས་ད་ངས་འདྲ་བསམ་བྱུང་ནས་ཁོ་རང་ང་རང་དངོས་གནས་ལྷག་བསམ་རྣམ་དག་བྱས། བུ་ཅོ་གིས་ཁོ་ང་ཁོ་མཐོང་ཆེན་བྱེད་ཀྱི་ཡོད་ལབ་ནས་ཁོའི་ཨ་ཅག་དང་པ་ཕ་དེ་དཔེ་གྲུང་གྲུང་རེད་པ་མི། ཨ་ནི་དུ་བ་ཕ་སྤུན་ཀྱག་ཐག་རིང་པོ་འདྲ་མ་རེད་པ། ང་ལས་མི་བུ་ཅོ་ལ་དཔེ་སེམས་པ་ཁོ་རང་ང་རང་ལྷག་བསམ་རྣམ་དག་གི་སེམས་པ་དཔེ་དེ་གཙང་མ་གཙང་རྐྱང་ཞིག་ཁྱེར། མི་ལ་ལག་རྟགས་ཁྱེར་དགོས་ཡ་ཁྱེར། དེ་ཚར་ད་ངས་ཁོ་འདོ་འདྲ་ལབ་ཡིན། གལ་སྲིད་ངས་ཅིག་བྱེད་སྟངས་མ་འདྲ། ད་ང་ཚོ་འདིར་བ་入乡随俗ཟེར་ད་འདྲ་པོ་འདྲ་པོ་རེད་པ། ད་གལ་སྲིད་ངས་བྱེད་སྟངས་མ་འདྲ་བ་ར་ཅིག་ད་ཅིག་སྡུག་པ་ར་ཅིག་ད་འདྲ་ད་ག་ར་ཁ་ལོག་ར་བྱེད་སྟངས་ཁྱོད་ཚོའི་ནང་གི་ལུགས་སྲོལ་དང་མི་མཐུན་པ་ར་བྱས་ན་སྐུ་མཁྱེན་ང་ལ་ངས་འགྱུར་བ་གཏང་དགོས་ལབ་པའི། སྐད་ཆ་དང་མི་འགྲིག་པ་ཡིན་ནའི་འདྲ། སྐད་ཆ་དང་མི་འགྲིག་པ་ཡིན་ནའི་འདྲ། ཅིག་བྱེད་སྟངས་མི་འགྲིག་པ་ཡིན་ནའི་འདྲ། འདྲ་ག་རེ་ག་རེ་མོ་ག་རེ་བྱུང་ནའི་འདྲ། ང་འོ་འདྲ་བྱས་ལ་ངས་ལམ་སང་འགྱུར་བ་གཏང་དགོས་ལབ་པའི། ཁོས་ཡོ་ཡོ་རང་སེམས་ཁྲལ་མ་བྱེད་ཟེར། ང་རའི་སེམས་པའི་ནང་དུ་འདོན་འདྲ་དངངས་སྐྲག་ར་ཞིག་མེད་པས། ང་ཟ་གཏོང་ང་ར་ང་ར་ཞུ་སྙིང་འདོད་གི་ད་དངོས་གནས་ཁོ་ར། འདྲ་བྱས་ཁྱེར་བའི་ང་དང་པོ་ཕར་འགྲོ་དུས་ཙམ་པ་ཨོ་ཧའི་ད་ནང་སླེབས་རེད། ད་ནང་སླེབས་འོང་མ་རེད་ད། ངེད་ལ་གནམ་ཐང་ནས་མར་འདུག་སེ་བབས་རེད། གནམ་ཐང་འདི་ནས་བྱས་ཁོའི་ཨ་ཅག་ནང་འདི་བུ་དོ་རྦད་དེ་འདི་རེད་ཤག་མོ་ཊ་དེ་ན་སྐམ་ཆུ། ག་རེ་ཟེར་ན་ལི་སི་པན་གྱི་机场ཟེར་བའི་གནམ་ཐང་ཞིག་འོ་དེ་གྲོང་ཁྱེར་དཀྱིལ་དེ་འདུག་ག་ཁོའི་ཨ་ཅག་ནང་ལས་གྲོང་ཁྱེར་དཀྱིལ་དེ། ད་ལྟ་ང་ཚོའི་世界杯རྒྱབ་ཚི་འདྲ་གི་ཕུ་ཐག་ཡག་གི足球场འདྲ་མི་འདུག་ག་ཕག་ཚི་འདྲ་མེད་པས་འོ་འདྲ་ཞིག་འདུག་ཟུས་ད་ག་རང་ཁོ་ར་ཟུས་ད་ག་རང་ཁོ་ར་འོ་འདྲ་ཞིག་འདུག་འོ་ཅག་དེ་འོ་ན་ཟུས་དེ་འོ་དེ་དེ་གི་ཨ་ནི་འོ་འདྲ་བྱས་ངས་འདྲ་ལབ་པ། ཨ་ནི་ཁྱེད་རའི་ཨ་ཅག་ཁོའི་ཨ་ཅག་གི་ཁྱོ་ག་ཞིག་མེད་པས་ད། ཁྱོ་ག་དེ་ལོག་ར། ཁྱོ་ག་དེ་འདི་འདུག་ག་མི་མོ་ཊ་འདུག་ག་ངས་འདྲ་ལབ་པས་དེ་རིང་དགོང་དག་ཁྱེད་རའི་ཨ་ཅག་གི་ལེན་ག་ཡོང་གི་རེད་པས་ལབ་པས། ཡོང་གི་མ་རེད་ཟེར། ཨ་ནི་ཡོ་གལ་བ་མ་རེད། ག་རེ་ཡིན་ཟེར་ཐག་ཉེ་པོ་རེད་འདུག་ག་མི་ཐག་ཉེ་པོ་རེད་འདུག་ག་མ་ལེན་ནས་འདི་གལ་བ་མ་རེད་དེ་ལས་ད་ཡག་ཤོས་ཤིག་ལེན་ན་ཡག་ཤོས་རེད་པ། ང་གཉིས་གཉིས་རྦད་དེ་གནམ་གྲུ་འཁོར་ཆུ་ཚོད་5་ཙམ་བསྡད་དཀྱིལ་ལ་ཡ་རྦད་ངལ་གསོ་རྒྱབ་འདྲ་སྒུག་གནམ་གྲུ་སྒུག་བྱེད་དུས་དཀའ་ལས་ཞེ་ན་ཁག་མ་རེད། འདི་གང་ཕ་གིར་སླེབས་དུས་ཙམ་པ་རྦད་དེ་དགོང་དག་སྣ་དགོང་ཆུ་ཚོད་12་ཟིན་འགྲོ་གི་དཀའ་ལས་ཞེ་ན་ཁག་གི་འདུག་ག་ལེན་ན་ཡག་ཤོས་རེད་བསམ་སོང་། དེ་ལས་ད་ང་ར་བྱས་ན་ད་རོགས་པ་མོ་ང་ཚོ་ལྷ་སའི་གནམ་ཐང་ནས་བྱས་རྦད་དེ་འཁོར་ཆུ་ཚོད་སྐར་མ་40་འགྲོ་གི་རེད། དེ་ལས་རོགས་པའི་རོགས་པ་ཁྲིད་ཡོང་གི་རེད་ལབ་ན་རྦད་དེ་འཁོར་ཕར་ལེན་ག་འགྲོ་གི་མེད་པས་འདྲ་ཡིན། དངོས་གནས་འདྲ་ཡིན་ལ་ནི་རྦད་དེ་རོགས་པ་གཅིག་པོ་མ་རེད། རོགས་པའི་རོགས་པ་ད་རོགས་པ་ཞིག་ད་ཕར་ཆགས་མ་རེད་པ། སོ་སོའི་ནང་གི་བུ་དང་བུའི་དགའ་རོགས་འདུག་སེ་ཡོང་གི་རེད་ལབ་ན་ལེན་ག་འགྲོ་ཡག་གི་བསམ་བློ་ཅིག་ཡོད་རེད་པ། ཡ་ད་དེ་ཡོད་མ་རེད། ད་དེ་མེད་ནའི་ཁྱད་མི་འདུག་ག་རེ་ཟེར་ན་སོ་སོའི་要求དེ། ག་རེ་ཟ། 严以律己 ག་རེ་ཟ། 宽以待人 ཟེར་མ་རེད་པས། འོ་འདྲ་རེད་པ། ཡ་སོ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 ་གི་ཅིག་ཆ་རྐྱེན་དེ་མི་ཚང་མ་ཚང་དགོས་ཀྱི་དེ་ངེས་པ་ཡོད་མ་རེད་པ། ངས་འདྲ་བསམ་ནས་བསམ་སོང་། དེ་ལས་ད་མ་ལེན་ནས་གལ་ཡོད་མ་རེད་བསམ་བྱུང་། ད་འོ་འདྲ་བྱས་མོ་ཊ་སྒུག་པ་རེད། གནམ་ཐང་ནས་མར་བྱོན་མོ་ཊ་བཀག་བྱས་ཤོག་ཟེར། མ་གཞི་ཐག་ཉེ་པོ་རེད་པ། ཡ་སྡུག་པོ་ཁྱད་ཡོད་མ་རེད་ཨ་བསམ་བྱུང་། འོ་ཧའི་ཁོང་ཚོ་གནམ་ཐང་ནས་མར་ཐོན་ཚར་ད་མོ་ཊ་བཀག་དགོས་བསམ། ད་ཏག་ཏག་ཁོར高峰期དེ་ཁྱི། ཡར་མར་གནམ་གྲུ་མར་ཡར་མར་བབས་མཁན་ཞེ་པོ་ཅིག་ཡོད་པ་འདྲ་འདུག་ག་མོ་ཊ་བཀག་མ་ཐུབ། མོ་ཊ་བཀག་མ་ཐུབ་པ། ཨ་པོ་ད་གོམ་པ་རྒྱབ་བྱས་ཕྱིན་ནས་སླེབས་ཡོད་ཨ་བསམ་བསམ། མོ་ཊ་ཆུ་ཚོད་2་བཀག་པས། ཆུ་ཚོད་2། ང་རྒྱབ་ལོགས་དཀའ་ལས་ག་རེ་ཟེར་ན་གནམ་གྲུ་ནང་ལ་འདུག་སེ་བསྡད་དེ་དུས་ཙམ་པ་སྐྱིད་པོ་བྱས་ན་ན་གི་མེད་པས། ཨ་ནི་ཅ་ལག་གིས་ཁོང་གཉིས་ཅ་ལག་འདྲ་ཡོད་རེད། 行李箱མེད་པ་བྱས། 托运行李箱མེད་པ་བྱས། ཅ་ལག་ང་ཐོབ་པའི་བག་ཞིག་དང་ཁོ་ཐོབ་པའི་བག་ཞིག་མི་ཤོར་མ་རེད་པས། ཁོར་ཁྱི་འགྲོ་མ་རེད་པས། ཨ་ནི་དཀའ་ལས་ཞེ་ན་ཁག་མེད་པས། ང་དངོས་གནས་ཁོར་རྒྱབ་ཅིག་ཉོབ་བྱུང་། ཨ་ནི་རླུང་འདུག་སེ་ཡར་ལངས་འགྲོ་ལངས་འགྲོ་བྱེད་ཀྱི་འདུག་ཨ་མི། ངས་འདྲ་ལབ་པས། ད་ག་འདྲ་བྱེད་ག་ལབ་པས། ཁོའི་ཁ་པར་ནས་མོ་ཊ་བཀག་སོང་མི་འདུག་ངའི་ཁ་པར་ནས་མོ་ཊ་བཀག་སོང་། མོ་ཊ་ཡོང་། དེ་是个དེ་ཅིག་取消订单ག་རེ་མེད་ཐིག་ཐག་ཉེ་པོ་ཞེ་ན་ཡོད་མ་རེད་པས་ན། ཨ་ནི他说不想就是机场ནང་ལོགས་ཧ་གོ་ར་ཁོང་ཚོ་ག་རེ་ཟ་天桥བཟོ་འདྲ་天桥བཟོ་མ་རེད། ག་རེ་ཟ高架བཟོ་འདྲ་ནས་སྐོར་ར་བཟོ་འདྲ་པ་ཙི་རྒྱག་མེད་པས། འོ་འདྲ་ཚོ་སྐོར་པ་ཙི་རྒྱབ་ཚར་ད་ནི你才去这么近的地方，他也不想挣这个小钱，རེད་མ་རེད། ཨ་ནི་ཁོ་ཡོང་འདྲ་ཚེ་བས取消订单བྱེད་ཀྱི་ཡག་པོ་མི་འདུག་འོ་འདྲ་བྱས། འོ་འདི་བྱས་ཇུས་ཆོག་ཏིང་ཏང་ཅིག་ཡག་མི་འདུག་ཨ་ནི་མོ་ཊ་རྐང་བྱས་ར་མ་ཆུ་ཚོད་2་ཙམ་ཅིག་རྦད་དེ་ཁོར་སྒུག་བྱས་བསྡད་པས། ཆུ་ཚོད་2་ཙམ་ཅིག་རྦད་དེ་ཁོར་སྒུག་བྱས་བསྡད་པས། ད་ཕ་གིར་འདུག་བྱས་སྒུག་བྱས་བསྡད་དུས་ཙམ་པ་ཨ་ནི་འུ་ཐུག་མེད་པས། ད་ག་འདྲ་བྱེད་ག་ལབ་པས། ད་འདྲ་བྱས་འདུག་ས་ཁོའི་ཨ་ཅག་ཁ་པར་ནང་ནས་ལས་ག་རེ་མོ་ཊ་སྐད་བཏང་ཡག་གི་ཐབས་ཤེས་བཏང་སོང་མི་འདུག་ས། ད་རྒྱབ་རྒྱབ་དེ་འདྲ་ས། ཡང་མིན་ཁྱོད་གཉིས་འདི་མེད་པས། ཧང་ཀྲན་ལོ་2་ཧོ་ཧང་ཀྲན་ལོ་ཟེར་མེད་པས། ད་གང་ལྟར་གནམ་གྲུ་ཡར་འཛེག་ས་ཞིག་འོ་དེ་རྒྱུག་ད་ས། འོ་དེ་རྒྱུག་ད་མ་ཐོན་སྟེ་མ་ཕྱིན་བྱས་ཡར་འཛེག་ས་རྒྱུག་ད་མོ་ཊ་བཀག་ཚོགས་འདུ་ཁ་པར་རེད་ས། འོ་བསམ་སོང་། ད་འདི་ངས་ནས་ལབ་མ་རེད། རྒྱབ་རྒྱབ་དེ་ཆུ་ཚོད་2་ཕྱིན་ཚར་བ་ལག་པས་ད་གཡོ་ཞིག་གང་མ་རེད། 小打小闹啊，前面还都是小打小闹，འུ་ནས་ཁོ་ར། 先润一下嗓子 ས། ད་འུ་ནས་ཁོ་ར་ཁོང་ཚོ་མིག་པོ་ས་ག་འདུག་ཨ། རྒྱུན་རིང་པོ་སྒྲུང་བཤད་ཡོད་མ་རེད་པ། འདི་གང་ལ་ཡང་འདྲེ་སྒྲུང་རྦད་དེ་ཁོ་ར་འདི་ཚ་པོ་འདྲ་བཤད་མེད་པས། 姐，你背刺我们，我没有背刺，你以为我很好了吗？你看发色呀，Justin，你看发色，这是以前的，ག་རེ་背刺，ག་རེ་背刺བྱས་སོང་ད། ག་རེ་背刺བྱས་སོང་ཨ། འོ་ཡ། ད་ཇེམ་ས་འདི་ནི་གེམ་ཞིབ་ཅིག་སྐྱེ་གི་ད་ག་རེ་ཆོབ་ཚ་པོ་ག་རེ་ལབ་གི་འདུག་ད་ད། ད་ད་ཆོབ་ཚ་པོ་ག་ལབ་གི་མི་འདུག་གོ། ད་ཁོ་ཨ་ཅིང་ཡིག་སི་ས་ཀུ་ཅེ་ད་དངོས་གནས་ཁ་ཁོར་པེ་ཤེས་ཅེ་ཁོར་ཤེས་ཡོད་ད་དེ་ལས་མགྱོགས་ཀ་བཏང་ཡ་མི་འདུག་ད་ང་གཉིས་འོག་ཏུ་ཚེ་གང་ལ་ཡ་ཕྱིན་པ་རེད། གང་ལ་2་ཧོ་ཧང་ཀྲན་ལོ་སི་མེད་པས། འོ་དེ་གང་ལ་ཡ་ཕྱིན་པ་རེད། མོ་ཊ་ཀ་ཀ་ཡ་ཕྱིན་པ་མོ་ཊ་བཏགས་སི་ར་ཆུ། ད་མོ་ཊ་རག་ཚར་ད་ལོས་ལོས་རེད་སོ་ཨ་མི་སེམས་པ་ར་དེ། ནང་ལོགས་མོ་ཊའི་ནང་ལོགས་ཡ་འཛུལ་མོ་ཊའི་ནང་ལོགས་འཛུལ་དུས་ཤི་ད་པས་དེ་སེམས་པའི་ནང་དངངས་སྐྲག་སོ་ཅིག་མེད་པས། ཨ་ཙི་ད་ག་རེ་ཟེར་ང་ཁོ་མཐོང་ཆེན་བྱེད་དགོས་རེད་པ། ད་ཁོ་ནི་ངའི་གཟུགས་ཀྱི་ད་ཟེར་འདྲེ། གད་སྙིགས་བཟོ་འདྲ་ཅིག་ཁྱི་བཟོ་འདྲ་འདྲ་ཡིན་ན། གལ་བ་མ་རེད། ང་ར་པས། ཏྲེ་ལེ་ས་དེ་ནས་ཡིན་ནས་རེད། རྐང་པ་དུ་སྒྲོག་ཙེ་གང་བཞག་གཉིས་འགྲོ་ན་བཞག་ཡ་རེད། མི་ཤོག་ལབ་རེད་པ། མི་ང་ར་འདྲ་ཀུ་ཅི་ཀུ་ཅི་ང་ཁྱེད་ཚོའི་ནང་ལ་བཞག་ད་ལབ་རྒྱུ་མ་རེད་པ། མི་ཤོག་ལབ་དུས་ཙམ་ཁྱོད་ཚོ་ང་ཤོག་ལབ་ན་ད་ཨ་ནི་ང་ར་འདྲ་ལྷོད་ལྷོད་བྱས་བསྡད་ཀྱི་སོང་འདྲ་མ་རེད། ད་ང་ཁོ་མཐོང་ཆེན་བྱེད་དགོས་རེད་པ། མི་ནི་ཁོའི་ནང་མི་ཐུག་གོ་ཡིན་ན་ང་ལས་མི་དངངས་སྐྲག་རེ་བྱེད་ལབ་མི་ཐུག་ཨ། ངས་ཁོ་ལབ་ཡིན། ང་དངངས་སྐྲག་ལངས་ཀྱི་ལབ་ཡིན། ཁོ་ནི་ས་དངངས་སྐྲག་བྱེད་དགོས་མ་རེད་ཡིན་ས། འོ་དེ་གའི་ལྟོས་ཁ་དེ་གའི་ཚང་མ་ལོག་འདི་ན་ཡོད་རེད། ག་རེ། ངས་ཐད་གཏོང་བརྙན་ཐུང་ནང་ལོགས་ངས་བཟོས་བཞག་ཡོད། བརྙན་ཐུང་ནང་ལོགས་ངས་བཟོས་བཞག་ཡོད། ད་འོ་ནི་ཟེར་ད་ནང་སླེབས་རེད། འོ་ཧའི་ད་ཁོང་ཚོ་སྒྲུང་དངོས་སུ་ད་ལྟ་ནས་འགོ་བཙུགས་པ་རེད། འོ་ཡ། 真正的故事现在才开始。 ཁོའི་ནང་གི་འདིའི་ཉི་མ་དེ་ནས་ཐེམ་པ་ཡར་འཛུལ་ནས་ཆེ་དངོས་གནས་ཁོ་རང་ཉི་མ། དངོས་གནས་སྐྱིད་པའི་སྐར་མ་གཅིག་སྐྱིད་པའི་ཉི་མ་ཤར་མ་རེད་ད། སྐྱིད་པའི་ཉི་མ་ཞིག་ད་ཕར་ཤར་རེད། ད་སྐྱིད་པའི་སྐར་མ་གཅིག་ཡོང་མྱོང་མེད། དངོས་གནས་སྐར་མ་གཅིག་སྐྱིད་པའི་སྐར་མ་གཅིག་ཡོང་མྱོང་མེད། ད་ནང་ལ་ཡར་འཛུལ་བས། དང་པོ་དེ་ང་ཧའི་ཧ་ལོ་ས་འཐམ་བྱས་པ་རེད། ཨ་ཅག་འདི་ད་འཐམ་བྱས་པ་རེད། བྱས་ཚར་བ་ད་ཨ་ནི། ཁོ་དང་ཁོའི་ཨ་ཅག་འཐམ་སོང་། འཐམ་ཡ་ཞིག་ནི་བེད་ཁོ་ར་ཅུ་རི་སྐོར་རྒྱག་མེད་པས། ཨ་འདྲ་སྐོར་བྱས་འཐམ་སོང་། ཡ་ཡོད་ཁྱོད་མ་རེད། ད་རྒྱུན་རིང་པོ་ཐུག་ཨ་མ་ར། ཨ་ཅག་འོ་མ་རྒྱུན་རིང་པོ་མ་ཐུག་ན་འཐམ་པ་ཁྱོད་མ་རེད། ད་འཐམ་ནས་བྱས་ད་ང་ཚོ་མ་གཞི་ནས་ཕ་གིར་སྒུག་པ་རེད། ཁོང་ཚོས་ཧ་གོ་གོ་རེད། དཀའ་ལས་ཁག་བྱུང་བས་ངལ་གསོ་རྒྱག་པས་གྲོད་ཁོག་ལྟོགས་ཀྱི་འདུག་པས་ཆུ་འཐུང་གས་ཟེར་མཁན་འདྲ་རྐང་གཅིག་ཁོང་ཚོ་རྐང་གཅིག་ད་ང་ནི་ཁ་ཡི་སྐོམ་སྐྱེ་བའི་ན་དཀའ་ལས་ཁག་ཅིག་བྱེད་ཀྱི་མེད་པས། འོ་ནས་ཁོ་ར་ནང་ལ་ཡར་འཛུལ། མ་སྡོད། མ་སྡོད་ལྷོད་ལྷོད་བྱས་སྐད་བཤད་དུ་ས་འདྲ་བོ་མ་རེད། ད་ལངས་བྱས་སྐད་ཆ་ལངས་བྱས། སྐད་ཆ་ལངས་དེམ་ཅིག་ལ་སྐད་ཆ་ཁྱུག་ཙམ་ལངས་བྱས་བཤད་ལམ་སང་མ་བསྟན་ད་ག་ར་པ་འདྲ་བོ་མ་རེད་ད། ཆུ་ཚོད་ཕྱེད་ཀ་ཙམ་ཞིག་རྦད་དེ་སྐད་ཆ་ལངས་བྱས་བཤད་པ་རེད། ཨ་ནི་ང་ལས་ང་རའི་ཅའོ་ཡང་ཡོད་རེད་པ། ང་རའི་ནང་ནས་ལམ་མགྱོགས་ཀྱི་ཁྱིམ་ཚང་སློབ་གསོ་ཡོད་རེད་པ། མི་ནང་ལས་སོ་སོ་མ་ལྟོས་ནས་ལས་མི་རྦད་དེ་ཁོ་ར་རྐང་པ་དུ་སྒྲོག་ཙེ་གང་ཡར་བཞག་ཧྲ་ཕ་གང་དུ་མ་ཉལ་འདྲ་བྱས་ཡོད་མ་རེད་པ། ང་ཕ་གིའི་གུ་དང་པོ་ལྟོ་བས་འདུ་སྐྱིད་བསྡད་པས་ད་དེ་ཚིག་ཁོ་ར་བྱིང་མི་འདུག་བསམ་བྱུང་། ལྟོ་བས་འདི་ས་ག་ནས་མར་བཞག་གྱང་ལས་འདུ་བྱས་རྒྱབ་ཉེ་ཉེ་བྱས་བསྡད་པས་འདྲ་བྱས། ཁར། སྒོ་འཛུལ་ནས་བྱས་ཆ་ཚང་ཕུ་ཐག་ཡར་སྐད་རྒྱབ་བྱས་ལབ་སོང་། ང་ཡ་ཁོ་ར་བྱིང་མི་འདུག་རང་ག་འདྲས་བྱུང་། དཀའ་ལས་ཁག་བྱུང་བས། ཆུ་བཏུང་གས། བཏུང་ཡག་བཏུང་གས། གྲོད་ཁོག་ལྟོགས་འདུག་གས། ཉལ་གས་ཟེར་མཁན་འདྲ་གས་དགུ་ཆེ། ད་ཡར་འཛུལ་ནས་བྱས་དངོས་གནས་མཐོང་ཁོ་ར་རྐང་བྱས་མི་འདུག་ང་ར་དཀའ་ལས་ཁག་ར་མ་མི་ང་ར་ལྟོ་བས་དེ་མར་བཞག་གྱང་ལས་འདུག་རྒྱབ་ཉེ་ར་བྱས་ལངས་བྱས་བསྡད་པས། ལངས་བྱས་བསྡད་ད་ཁོང་ཚོ་སྐད་ཆ་ཞིབ་ཅིག་བཤད་སོང་། ཁོང་ཚོ་གསུམ། ཨ་ཅག་འདི་བྱས། ཨ་ཅག་ཁྱོ་ག་བྱས་ཁོ་བྱས་ཁོང་ཚོ་གསུམ་འདི་གས། ང་སྐད་གོང་མ་རེད་པ། 文化差异 དང་འབྲེལ་བ་གང་ཅི་ཡོད་མ་རེད། ད་ངས་ལབ་དགོས་ཨ། 文化差异 ལབ་དགོས་ཨ། ངས་ལབ་དགོས་ཨ། འོ་རྒྱབ་ལོགས་ལ་མ་ལབ་དགོས་ཨ། ལབ་ཡ་ཡོད་ད། དངོས་གནས། གང་ཅི། ད་འོ་འདྲ་བྱས་བསྡད་པ་རེད། ད་སྐར་མ་20་ཟིན་འགྲོ་འདུག་ཨ། ད་ང་གདོང་དུ་མ་གློད་ཡོང་གི་མེད་པས། ཁོང་ཚོ་གདོང་དུ་གན་ཅི་བུ་བྱས་མ་སྟོན་གི་མེད་པས། ད་ཅོག་བུ་ཆུང་ག་ཤིང་གི་རེད། ངས་ལན་ས་ད་ཡ། ངས་གདོང་ལྟ་བྱས་སོང་། ད་ཏག་ཏག་བསྡད་མ་སོང་བསམ་གི་ཡོད་པ་འདྲ། ད་ཡིན་ན་ཨ་ཅེ་སྨྱོ་པ་བསམ་གི་ཡོད་པ་འདྲ། ཨ་ནི་ཅོག་ག་འདྲ་ས་ད་མ་གཞི་ང་ཚོ་ཁྱིམ་ཤག་ཤག་ཉལ་དུ་མ་རེད་པས་ལབ་སོང་ཁོ་གཉིས་ལ་ཡ། ཨ་ཅག་དང་ཁྱོ་ག་དེ། ཨ་ནི་འོ་རེད་འོ་རེད་ཁྱོད་གཉིས་ཉོལ་ལབ་སོང་། ད་འོ་ཙི་ཁོང་ཚོ་ཉལ་ཡ་ལབ་ར། ག་བ་ཉལ་ཡ་རེད། ག་བ་ཉལ་ཡ་རེད། 气垫床 ས་ཞིག་མེད། ང་ཚོ་ཕུ་རྒྱབ་བྱས་བྱས་འདི་ག་རེ་འོ་ཉལ་ས་བྱས་ཕུ་རྒྱབ་བྱས་ཡ་ནང་ལོགས་ཕུ་ལུག་བྱས་ཉལ་ས་ཉལ་ཁྲི་ཞིག་མེད་པས། འོ་འདྲ་ཞིག་བཟོས་ཤག་ཨ་ཅག་དེ་འདྲ་ས་ཉལ་ཁྲི་ཧྲུ་ལ་ཐེ་འདུག་ག་ས། ཉལ་ཁྲི་ཧྲུ་ལ་ཐེ་ན་རང་ཉལ་ཁྲི་ཧྲུ་ལ་ཐེ་ན་ཉལ་ཁྲི་ཧྲུ་ལ་ཐེ་མགྱོགས་འདྲ། དེ་ཤག་ཉལ་ག་བ་རེད། མི་སྣས་ད་གཡུག་ཤོག་ ཕར་བལྟས་པས། སྣང་དག་མི་འདུག་རྐུབ་ར་བཙུགས་ཁ་བྱས་པས་བོད་བོད་སྣང་དག་མི་འདུག་སྐྱིད་སྐྱིད་མདོག་ཁ་པོ་ཞིག་འདུག་འདུག་མ་གཞི་གཟུགས་པོ་དཀའ་ལས་ཁག་དེ་ཡོད་རེད་པ། ད་ས་ཁ་ཉལ་ནས་ལས་རྦད་དེ་སྐྱིད་པོ་ཞིག་ཉལ་ཡག་ཞིག་མེད་པ་འོ་འདྲ་རེད། འོ། 气垫床། ད་气垫床་དེ་ག་ཚང་མ་ལོ་ངའི་བརྙན་ཐུང་ནང་ལ་ཡོད། ད་ཁོང་ཚོ་ག་དུས་ན་དེ་气垫床་པ་བཞག་བཞག་ཨ་ནི་ཉལ་ཆས་ཉལ་ཆས་དང་སྔས་མགོ་དང་དེ་ག་སྒྲིག་སྒྲིག་ད་བྱས་བཞག་གཙང་མ་རེ་གཙང་མ་རེ་སྒྲིག་སྒྲིག་བྱས་བཞག་ཨ་ནི་气垫床་ཁྲོ་ལ་དེ་བཞག་ས་ཕུ་ཐོན་གི་ཡིན་ས། ཨ་མི་ཉལ་བསྡད་བྱས་པ་མི་ཕུ་ཐོན་ཡག་ཨ་འདྲས་ད་ཕུ་ཐོན་ཡག་ད་ཅིག་ཉལ་འགྲོ་ཡག་ཨ་འདྲས་མ་རེད་ཤག་སྣང་དག་མི་འདུག་ཨ་ནི་འོ་སྣང་དག་མི་འདུག་སྣང་དག་མི་འདུག་དེ་ཉལ་ཆོག་ག་ལབ་ཡིན་མི། ཨ་འདྲས་ས་ཨ་ཅག་དེ་འོ་རེད། ཁྱོད་གཉིས་ཉལ་དེ་རིང་དགོང་དག་དེ་ཉོས་བྱས་ཨ་ཅིག་ལྟ་བྱས་ཨ་ས་ཡོད་ལབ་ཡིན། ད་ཉལ་རེད་འདི་དགོང་དག་ལས། དེ་ཉལ། ཉལ་ཚུལ་དུས་ཙམ་པ་ཕྱི་ནང་ཁོ་ཆུ་ཚོད་3་པ་4་པ་ཙམ་པ་ལས་མེད་པས་མ་ཉལ་ཚར་དུས་ཙམ་པ་ཆུ་ཚོད་3་4་ཕྱིན་ཚར་བ་རེད་པ། ཨ་ནི་ཁོ་ཕུ་དེ་མ་ག་ལེ་ག་ལེ་ཅིག་ཐོན། རྐུབ་དེ་ས་སྒང་དེ་པང་གཅལ་སྒང་དེ་འདུག་བྱས་མེད་པས་ཁོང་ཚོ། མཁྲེགས་པོ་མཁྲེགས་པོ་ཅིག་རྐུབ་པང་གཅལ་སྒང་དུ་བྱས་མེད་པས་ཁ་ཐུག་སྐོར། ཨ་ནི་ང་གཉིད་སད་ཡོང་གི། དེའི་ཉིན་མོ་དེ་སྐྱོ་པོ་བྱུང་། ང་གཉིས་ཞོགས་པས་ཕུ་རྒྱག་ཡོད་མ་རེད། ད་ཉིན་མོ་དང་པོ་དེ་ཕུ་རྒྱག་ཡོད་མ་རེད། ཉལ་དུས་ཙམ་པ་ད་པས་གཟུགས་པོ་ཚང་མ་ལོ་པང་གཅལ་སྒང་བས་མ་རེད་བྱས་ཉལ་སྐྱོར་བཞག་ད་ནི་འདི་ཉིན་མོ་དེ་དཀའ་ལས་ཞེ་པོ་ཅིག་ཁག་དྲགས་འདུག་ཨ་མི། དཀའ་ལས་ཞེ་པོ་ཅིག་ཁག་དྲགས། ཨོ་ཨ་ནི་གཉིད་ཤོར་ཤག་ཡག་པོ་ར་ཤོར་ཤག་ད་ཉིན་མོ་གཉིས་པ་དེ་ཡོད་མ་རེད་ད། ཁྱོད་གཉིས་དང་སྐུ་གཉིད་ཡག་པོ་བྱུང་ངས། ཉལ་ཁྲི་ག་འདྲས་འདུག་གས། ཡང་མིན་ན་ཉལ་ཁྲི་དེ་སྒང་ཉལ་མ་ཐུབ་ན་沙发་སྒང་ཉལ་གས། ཡང་མིན་ན་ག་འདྲས་འདུག་གས། སྐད་ཆ་རྐང་གཅིག་དྲི་བ་མ་རེད་ད་རྐང་གཅིག་ཡར་ལངས་པ་རེད་པ། ཁ་ཧྥེ་བཏུང་གས། འོ་མ་བཏུང་གས། ཡང་མིན་ན་ཤིང་ཏོག་ཁོག་བཏུང་གས། ཟེར་མཁན་འདྲ་རྐང་གཅིག་ཡོད་མ་རེད་ད། ཡར་ལངས་པ་རེད་ཇུས་གཏོགས་སྐོར་བྱེད་མཁན་མི་འདུག་ཨ་ནི་ང་ཡར་ལངས་པ་ད་ང་གོམས་གཤིས་འདི་ཡོད། ཡར་ལངས་པ་རེད་པ་ཡིན་གཅིག་མིན་གཅིག་གྲོད་ཁོག་ནང་ཅ་ལག་བླུག་དགོས་ཡ་དེ། གཅིག་ཁ་ལ་གཅིག་བཏུང་དགོས་ཡ་ད་གྲོད་ཁོག་ནང་ཅ་ལག་བླུག་མ་བླུག་ན་ང་དེབ་ཅན་མི་འདུག་ང་ར་ཕྱིན་པའི་ཐབ་ཚང་ནང་དེ་ཡ། ཉལ་ལ་སྒུག་ར་བ་མི་མིས་སྐད་ཆ་དྲི་གི་འདུག་མི་སྒུག་ན་སོ་སོ་རང་ཤེས་བྱས་མིའི་ནང་ཕྱིན་སོ་སོའི་ནང་ཡིན་མདོག་མདོག་བྱས་པས་ཐབ་ཚང་དུ་སོང་ངོགས་ཤིང་རྒྱབ་བྱས་ཡ་མ་ར་བ་མི་སྒུག་པའི་གྲ་མ་ཆི། སྐད་ཆ་ནི་རྐང་གཅིག་དྲི་མཁན་མི་འདུག་ཨ་ཉན་འདྲ་སྐད་ཆ་དྲིས་པས། Where's the coffee? ལབ་པས། Can I drink some coffee? ལབ་པས། ང་ཁ་ཧྥེ་དེ་བཏུང་འགྲིག་རེད་པས་ལབ་པས། ཨ་འགྲིག་རེད་ཟེར། ཨ་ནི་ཨོ་དེ་ཡོད་རེད་དེ་ཡོད་རེད་ཟེར། ཨ་ནི་མི་བསྟན་བྱུང་། ཨ་ནི་ང་ར་ལེན་ག་ཕྱིན་ལེན་ང་རས་སྦག་ང་རས་བཏུང་ཚང་མ་བྱས་པས། ད་ཉི་མ་གཉིས་པ་དེ་ཁོའི་པ་ཕ་ཡོང་གི་ཡོད་རེད། ཉི་མ་གཉིས་པ་དེ་ནས་ཁོའི་པ་ཕ་ཡོང་གི་ཡོད་རེད། ང་ཚོ་དངོས་གནས་བྱས་ལས་ཡ་ཉི་མ་གཅིག་བྱས་པ་དེ་ལས་སྐྱོ་པོ་བྱུང་གི་ནི་ཉི་མ་གཅིག་སྔོན་སླེབས་རེད། ཁོའི་པ་ཕ་ཡོང་པའི་ཉི་མ་དེ་ཡོད་མ་རེད། ཁོའི་པ་ཕ་ཉལ་ཁང་ཡོད་རེད། ཁོ་ཚོའི་ནང་གི་འགྲུལ་པའི་འགྲུལ་ཁང་ཞིག་ཡོད་རེད། ཉལ་ས་པ་ཙི་ཞིག་ཉལ་ཁྲི་པ་ཙི་ཞིག་ཡོད་རྒྱུ་འགྲུལ་ཁང་ཞིག་ཁོའི་པ་ཕ་འོ་དེ་ཉལ་ཡ་རེད་ཤག་ད་པ་ཕ་དེ་དེ་ཉལ་ཡ་ཡོད་དུས་དངོས་གནས་བྱས་ན་ཉི་མ་དང་པོ་དེ་ཁོང་གཉིས་ཕ་གིའི་ཉལ་ནས་གལ་ཡོད་མ་རེད་པ། མི་དངོས་གནས་དཀའ་ལས་ཁག་འདྲ་བསམ་བློ་གཏང་གི་དཀའ་ཅེས་མི་འདུག་ག་རེ་ད། ཟབ་གཏོང་ལུས་ར་ཞིག་མེད་པས། དངོས་བསམ་གཏང་གི་རེད་མ་རེད། དངོས་གནས་བསམ་གཏང་གི་རེད་མ་རེད་པས། བསམ་བློ་གང་ཅི་ད་གལ་ཡོད་མ་རེད་ད། དངོས་གནས་ང་ར་བྱས་ན། ང་ར་གནས་སྟངས་ཨ་འདྲས་ལ་ཡོད་ཙང་ངས་གང་བསམ་བཏང་ཟིག་མེད་ད། དེ་ལས་ད་འགྲུལ་པ་གནས་སྟངས་ཨ་འདྲས་གང་སླེབས་དུས་ཙམ་བསམ་གཏང་གི་རེད་པ། གཅིག་ནས་ཆ་བཞག་ན་དགོང་དག་ཕྱི་པོ་རེད། དཀའ་ལས་ཁག་དེ་རེད། གཉིས་ནས་ཆ་ཉལ་ཁྲི་ཕ་གི་སྟོང་པ་རེད། ཁང་པ་དེ་སྟོང་པ་རེད། གསུམ་ནས་ཆ་བཞག་ན་ད་ལྟ་ཉལ་ཡག་གི་འདི་ཕུ་བླུག་ཡག་གི་ཉལ་ཡག་གི་ཉལ་ཁྲི་དེ་འཕྲོ་བརླག་ཐེབས་བསྡད་ཡོད་རེད། ད་འོ་ཆ་རྐྱེན་གསུམ་ཚང་མ་ཚང་ཡོད་ན་ད་ why not? ག་རེ་བྱས་བྱས་ང་ཕ་གིར་ཉལ་བཅུག་གི་མེད་པ་ད། བསམ་བཏང་ད། རེད་མ་རེད་པས། བསམ་བློ་ཀླད་པ་དཀྲུག་ད། ཀླད་པ་ཨ་ཅག་དེ་རེད། ཀླད་སྟོང་ཨ་ཅག་དེ་ཙོག་ཙོག་དེ་མོ་ཀླད་སྟོང་ལོས་རེ་ཅོ་རོ་ད་ཉན་ལབ་གོ་ཀླད་སྟོང་ག་འདྲ་བཟོ་ལབ་གོ་འོ་ཙི་ཁོང་ཚོ་ཕོ་བ་ཡིན་ཟེར་ད་ང་གེམ་དེ་ཞུ་གི། ད་ཉན་ལབ་གོ་ད་ཉན་ག་རིག་ལེ་ལབ་གོ་ད་ཉི་མ་གཉིས་པ་ད་ཉི་མ་གཉིས་པ་དེ་པ་ཕ་དེ་ལེན་ག་འགྲོ་བ་བྱས་པ་རེད། ད་པ་ཕ་གནམ་ཐང་ལ་སླེབས་ཡོད་ས། པ་ཕ་གནམ་ཐང་ལ་ཡོད། ང་ཚོ་ཨ་ཅག་དེ་ལམ་སྐྱོར་ད། ཨ་ཅག་དེ་ཆུ་ཨ་ཅག་དེ་སྟོན་སྐྱོར་ད། ང་ཚོ་གསུམ་པ་ཕ་དེ་ལེན་ག་འགྲོ་གི་རེད་ས་ཉན་སྐྱོ་ལབ་པས། པ་ཕ་ལེན་ག་འགྲོ་བ་གལ་མི་འདུག་ལབ་པས་རེད་པ། ཡང་ཨ་ནི་ངས་ག་དུས་སླེབས་ཀྱི་རེད་ལབ་པས། ཨ་ནི་ཨ་ཅག་དེ་ངས་ལབ་དགོས་རེད། ང་ཚོ་གསུམ་ཆུ་ཚོད་འདི་ག་ཙི་འདི་ག་ཙི་ལ་ཡ་པ་ཕ་ལེན་ག་འགྲོ་གི་རེད་ད་གཅིག་བྱས་གཅིག་བྱས་ས། ངས་འདྲ་ལབ་པས། ཨོ་འགྲིག་གི་རེད་ལབ་པས། ཨ་ནི་ཉི་མའི་གོང་ལ་ཡ་ད་འདི་རེད། ཆུ་ཚོད་7་པ་རེ་ཅིག་7་པ་རེ་ཅིག་ལ་ཡ་སླེབས་ཀྱི་ཡོད་པས་པ་ཕ་དེ། ཆུ་ཚོད་7་པའི་གོང་ད་དཔེ་བཞག་ན་ཆུ་ཚོད་ཉི་མའི་གོང་དང་ཆུ་ཚོད་5་པའི་གཡས་གཡོན་སུ་བ་ང་གཉིས་ཁང་པ་འགྲོ་ཡ་བྱས་པ་རེད། ང་དང་ཅོ་བུ་ཆུང་ང་གཉིས་ཁང་པ་འགྲོ་ཡ་བྱས་པ་རེད། ད་གྲོང་ཁྱེར་དཀྱིལ་དུ་བ་སྐོར་རྒྱག་གི་མེད། ལུས་ཡོད་ཆ་བྱས་སྐོར་རྒྱག་འགྲོ་ཡ་བྱས་པ་རེད། ཨ་ནི་ཅོ་བུ་ཆུང་གིས་ངའི་འོ་འདྲ་སྐོར་རྒྱག་བྱས་ངས་ཨ་ཅག་དེ་ལབ་པས། ང་གཉིས་འོ་འགྲོ་ཉི་མའི་གོང་འགྲོ་མཁན་ཡིན་ལབ་པས། ཁྱོད་ཚོ་རང་འདྲ་ལས་ཀ་ཚར་བའི་སོར་དེ་ཕར་འགྲོ་ཡ་དུས་ཚོད་སླེབས་དུས་ཙམ་པ་ཨ་ནི་སྐད་བཏང་ང་ཚོ་མཉམ་དུ་ཕར་འགྲོ་རེད་མ་རེད་ལབ་པས། རེད་ས། རེད་ས། འོ་དུ་རེད་ས། རེད་ལབ་ས་ད་ཉན་འདྲ་ལབ་པས། ན་རང་པ་ཕ་ག་དུས་སླེབས་རེད་ལབ་པས། རང་པ་ཕ་ག་དུས་སླེབས་རེད་ལབ་པས། ཧ་གོ་མ་བཅུག་ས། ཧ་མ་གོ་ན་སྐྱག་པ་ལབ་ཡག་འདུག་བས་ད། མ་རེད་ད། ཨ་ཅག་དེ་ཡོད་མ་རེད། ཅོ་བུ་ཆུང་ལ་ཡོད་མ་རེད། ཁྱི་ཀོ། ཅོ་བུ་ཆུང་ཨ་ཅག་གི་ཁྱི་རང་རེད། དངོས་གནས་ང་སྙིང་ར་ཅིག་ཅོ་བུ་ཆུང་ལ། ང་རས་དུས་རྒྱུན་ཅོ་བུ་ཆུང་ལས་བསྐུལ་གོ་ད། ལས་བསྐུལ་དུས་ཙམ་པ་ད་ཨ་འདྲ་ལངས་པས། ངས་ཏུ་རེ་ལབ་གི་ཡོད་ཁོ་མིང་འདོགས་ལ་ཡ། ཏུ་རེ་རང་གལ་སྲིད་ཨོ་ཁོམ་པ་ཡོད་པ་བྱས། ཨོ་ལག་པའི་ལས་ཀ་དེ་ཚར་སོང་ན་ཁོམ་པ་ཡོད་ན་ཨ་ནི་ང་ཅ་ལག་ལས་ཀ་འདྲ་ཅིག་བྱེད་རོགས་བྱེད་ཨ་ལབ་གི་ཡོད། ཁོའི་ཨ་ཅག་ཡོད་མ་རེད་ད། ཁོ་ངའི་སྟོད་ན་ཡུ་ནའིཊ། ཡུ་ནའིཊ། ཁོ་ཕ་གིར་ཡོད་ན་ཡུ་ནའིཊ། ཁོ་ག་རེ་བྱུང་མེད་སྣང་བ་འཁོར་བཏང་གི་མ་རེད། ཁོ་མི་གཅིག་ལ་ཙིག་འཁོར་མི་འདུག་ཁོའི་ནང་ནས་ཁོ་མིའི་གྲས་ཁ་ཤས་ཙིག་ཨ་ཡོད། དངོས་གནས་ང་ཚོའི་ནང་གི་ཁྱི་ཕར་འགྲོ་ཡོད་མ་རེད། དངོས་གནས་ཐོབ་ཐང་ཁོ་ལས་མཐོ་ཡོད་རེད། ང་ཚོའི་བསམ་སྟངས་ཨ་ཙི་ད་ང་ཚོ་འདྲ་བྱས་ཚང་མ་ནང་མི་ཚང་མ་ཡུལ་སྐོར་སྤྲོ་འཆམ་ཕྱིན་ན་ང་ཚོའི་ནང་ཁྱི་རྦད་དེ་ཨི་མོ་བྱས་ནང་ལ་ཡ་རྦད་དེ་སེམས་པ་སྐྱོ་པོ་བྱས་བསྡད་མེད་འགྲོ་ཚང་མེད་པས། ཁོའི་ནང་ནས་ཁོ་བྱེད་སྟངས་བྱེད་བ་མ་རེད་པས། ཁྱི་གྲས་ག་ཡ་ཚུལ་མི་འདུག་ཁོ་སྙིང་རྗེ་གི་བྱས་ཙང་ག་ཨ་ནི་འོ་འདྲ་བྱས་པ་ད་གོ་ཨ་གྲུམ་ཡང་གི་ལི་གི་ལི་ཡིན་ད། ད་ཨ་ཅག་དེ་འོ་འདྲ་ལབ་སོང་ཨ་དགོང་དག་ལེན་ག་འགྲོ་ཟེར་ར། ད་ངས་ཨ་ཅག་ལ་འདྲ་ལབ། པ་ཕ་གནམ་གྲུ་ག་དུས་མ་བབས་པ་ཕ་ག་དུས་སླེབས་ཀྱི་འདུག་ཨ་ལབ། ཧ་གོ་མ་བྱུང་ས་ལྟ་གོ་བར་ད་ད་ལྟ་ཤེས་དྲང་ལྟ་གོ་བར་ད། ང་ཏོག་ཙམ་ཧང་སང་བྱུང་། ཡོད་མ་རེད་པས། ཁྱེད་རང་གལ་སྲིད་ད་ང་ཚོ་组织者ལབ་དགོས་མ་རེད། ང་ཚོ་ཚོགས་པ་ཅིག་ཡོད་ན་组织者ཅིག་དགོས་རེད་པ། ཁྱེད་རང་གལ་སྲིད་组织者དེ་བྱེད་མ་ཐུབ་ན་ང་ཚོ་ཚོགས་པའི་ཚོགས་བདག་དང་འགོ་ཁྲིད་མཁན་དེ་བྱེད་མ་ཐུབ་ན་ཁ་ཁ་བསྡད་ད། ཁ་ཁ་བསྡད་གྲོས་བསྡུར་ཅིག་ད་རེད་མ་རེད་པས། མི་གསུམ་ང་ཚོ་འདྲ་མཉམ་ཅིག་གི་ས་ཆ་ཅིག་ལ་བསྡད། ང་ཚོ་མི་གསུམ་ཨ་འདྲ་བྱས་ན་འགྲིག་གི་རེད་པས། ཨ་འདྲ་བྱས་ན་ག་འདྲ་འདུག་ང་ཚོ་ཨ་འདྲ་བས་སོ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 ་ལྟ་བ་མ་སྟོན་བྱས་ཨ་འདྲ་བྱས་ན་ཨ་འདྲ་བྱས་ཨ་འདྲ་བྱས་ན་ཕན་འབྲས་འདུག་མ་ལབ་ཡག་གི་ཅིག་ཡོད་རེད་པ། ཡོད་མ་རེད་ད། ཨ་ཅག་དེ་ཆ་ཚང་ཞིག་རེད། ངས་ཨ་འདྲ་བྱས་འདུག་ང་ཚོ་ཨ་འདྲ་བྱས་ཨ་འདྲ་བྱས་ད་ང་ཚོ་ཕར་འགྲོ་གི་རེད་ད་ས། ཨ་ག་དུས་སླེབས་རེད་ལབ་ནི། ལབ་ཡ་མི་འདུག་ལྟ་གི་ད་ལྟ་ཕ་གི། ཨ་ནི་ཁྱེད་མ་ལབ་ད་ཧ་མ་གོ་མ་ལབ་ད་མ་རེད་པས། ང་དེ་ཟུག་ཐུག་བྱུང་ཨ་ཙི་ལས་ཀ་བྱེད་སྟངས་སྐྱོ་ལ་བསམ་བྱུང་། དངོས་གནས་ལས་ཀ་ག་རེ་ག་རེ་ག་འདྲ་ག་འདྲ་རེད་འདྲ། དངོས་གནས་སྐྱོ། སྐྱོ་པོ་སྐྱོ་པོ་ཞིག་མེད་པས་ལས་ཀ་བྱེད་སྟངས་སྐོར། མ་རེད་དང་པོ་ནས་ཨོ་སོ་སོས་བསམ་བསམ་བཏང་དགོས་ར། ཨ་ཅག་དེ་འོ་མ་ལོ་18རེད། ང་གལ་སྲིད་ལོ་18ཡིན་ན་འདྲི་ཧྲི་བྱས་ནས་ལས་ག་ཡི་པ་ད་算了མོ་ངའི་ཨ་ཅག་རེད་བསམ་པ་ཅིག་རེད་པ་ད། ང་བུད་མེད། རང་དབང་ཅན་གྱི་བུད་མེད་ཅིག་ཨོ་ཁྱེད་རའི་འོ་མ་མཉམ་དུ་བསྡད། ཁྱེད་རའི་འོ་མ་ལ་རྦད་དེ་སློབ་སྦྱོང་དུ་བསླབ་གཡོག་པོ་དུ་རྒྱུག་བྱེད་དགོས་རེད། ད་འདི་མིན་པས། འདི་མིན་པས་ཁྱེད་རས་འོ་ང་ཚོ་པ་ཕ་ལེན་ག་འགྲོ་གི་རེད་ད་ཚུ་ཚུ་མ་ང་ལེན་བྱས་ཏག་ཏག་ཏག་སྤྲད་ཡོད་མ་རེད། ང་ཨོ་པ་ཕ་ཆུ་ཆུ་དེ་སླེབས་ཀྱི་ང་ཚོ་དེ་ཕྱིན་ཏག་ཏག་རེད་ཤག་ལབ་ཡ་ཡོད་མ་རེད། ག་དུས་རེད་དོ་ལབ་ད་འདི་མེད་པས་ཁ་པར་ནང་ལོགས་འཛུལ་མེད་པས། ལེབ་གཏོང་ལེ་ད་དེ་ཆུང་ཆུང་རེད། ཁོང་ཚོ་ད་ཆུང་ཆུང་དེ་ཡང་མང་པོ་མང་པོ་ལབ་མེད་ད་རྒྱུན་རིང་པོ་ལབ་ཆོག་མི་འདུག་ད་དེའི་ཉིན་དེ་འགྲོ་བ་བྱས་པ་རེད། ད་དེ་ང་ཚོ་ནང་ནས་མ་ཐོན་གོང་ལས་ཨ་ཅག་དེ་ག་ལབ་དེ་ཁོང་ཚོ་ད་ཡང་དངོས་གནས་རླུང་དཀྱིལ་དེ་ལངས་མེད་པས། ཁ་ལག་ག་རེ་ཟ་ག་ཟ། འོ་འདྲ་ཟ་ང་དངོས་གནས་རྦད་དེ་ཁོ་ར་ཡག་ཐོག་ཁ་ཞིག་ལབ་མེད་པས་འདྲ་ཟ། ང་ཚོ་དགོང་དག་ཁ་ལག་ག་རེ་ཟ་ཁ་ལག་ག་རེ་ཟ་ག་འདྲ་ཟ་ཉིད་འགྲོ་འདུག་ཟ་ང་། ཨ་ནི་ངས་མཐོང་གི་འདུག་ག་ང་ནི་དངོས་གནས་བུད་མེད་ནས་བུད་མེད་ལ་བསམ་བཏང་ཡ་ཞིག་མེད་པས། འོ་དེ་ག་རེ་ཡིན་ཟེར་ན་ནང་གི་ལས་ཀ་ད་རྦད་དེ་ས་བཀྲུ་ཡ་ནས་བྱས་གསང་སྤྱོད་བཀྲུ་ཡ་ནས་ཕོར་པ་བཀྲུ་ཡ་ནས་བྱས་ཨ་ནི་ཁ་ལག་བཟོ་ཡ་ནས་བྱས་ཆ་ཚང་ཨ་ཅག་གཅིག་པོ་རེད་འདུག་ག་ང་རང་བསམ་བཏང་གི་རེད་པ། ང་རའི་ནང་ལས་མི་བུད་མེད་ཡོད་རེད། ཨ་མ་ལགས་ཡོད་རེད། རྨོ་ལགས་ཡོད་རེད། ང་རའི་བུད་མེད་རེད། ད་བུད་མེད་གཅིག་གཅིག་པོ་རྦད་དེ་ཁོ་ར་ཕ་གིའི་ཐབ་ཚང་ནང་ལོགས་འདུག་སྒོ་བརྒྱུད་བྱས་འདུག་བྱེད་དུས་སྙིང་རྗེ་གི་འདུག་ག་དངོས་གནས་ཁོ་ར་སྙིང་རྗེ་གི་འདུག་ག་ངས་ང་རའི་ལྟ་བ་ནང་ནས་ལབ་རྒྱུ་རེད། ངས་མོ་འདྲས་ལབ་ཡིན། ངས་མོ་རང་ག་རེ་སྟབས་བདེ་དུས་ནས་འོ་དེ་བཟོས་ན་འགྲིག་པ་ལབ་ཡིན། དངོས་གནས་ངས་མོ་བསམ་བཏང་བྱས་ལབ་པའི་ཁུལ་ཡིན་ད། ངས་མོ་འདྲས་ལབ་ཡིན། རང་ག་རེ་སྟབས་བདེ་ནས་བསམ་འདི་ག་རེ་གཅིག་སྟབས་བདེ་བཟོས་ན་འགྲིག་པ་ལབ་པས་མོས་འདྲས་ཟ། ང་འབོར་ཤོག་ཚ་པོ་ཅིག་བྱས། ངའི་པ་ཕ་དེ་རིང་དགོང་དག་ཡོང་གི་རེད། ང་སྟབས་བདེ་པོ་ཁྱེར་བཟོ་ཉན་མེད་ས། གྲ་རྒྱས་བཟོ་ཉན་ཡིན་ས། ཨ་ནི་ཁྱེད་རང་གྲ་རྒྱས་བཟོ་ཉན་ན་ང་སྐད་ཆ་སྐྱག་པ་དྲི་ཡག་འདུག་གས། ཁྱེད་རའི་སེམས་ནང་བཟོ་ཡག་ཡོད་མེད་ཧ་གོ་གི་འདུག་ད། ཨ་ནི་ཁོང་ཚོ་མོས་བཟོ་མགྱོགས་ཁ་ལག་དེ་ཅིག་ལྟོས་ད། ཁ་ལག་ཡོད་རེད། ངའི་བརྙན་ཐུང་ནང་ལོགས་ཆ་ཚང་ཡོད་རེད། ཁ་ལག་ག་རེ་བཟོས་དོ། ཁ་ལག་ག་རེ་བཟོས་དོ། ཅིག་ལྟོས་ད། བག་ལེབ་བྱས་པ་ནི་སྐམ་པོ་སྐམ་པོ་རྡོབ་རྫོགས་སོར་བཟོས་ཡོད་རེད། མོས་དངོས་གནས་ཁྲི་ལས་འདུག་ཤ་ན་ཤ་ཐུག་ཡག་ཡོད་མ་རེད། ལྟོས་ད། ཁ་ལག་མོས་བཟོས་ཡོད་རེད། ང་ནི་རྦད་དེ་ཁོ་ར་རྒྱ་སེ་ལེའུ་18ག་རེ་མོ་ག་རེ་བཟོ་ཉན་ན་བསམ་བྱུང་། རྒྱབ་ལོགས་དེ་ནང་ལ་ཕར་འགྲོ་དུས་ཙམ་པ་ནི་བག་ལེབ་རྡོག་རྡོག་འདྲ་མཁྲེགས་པོ་འདྲ་གཉིས་བཟོས་ཤག་དེ་ནས་དབྱི་ཏ་ལི་意面ཟ་མ་རེད། 空心面ཟ་མ་རེད། འོ་འདྲ་ཅིག་བཟོས་ཤག 芝士鸡肉空心面བྲོ་བ་ནི་རྐང་བྱས་མི་འདུག་ད་མོས་ཆུ་ཚོད་5ཙམ་རྦད་དེ་བཟོས་བསྡད་ཡོད་རེད། ད་མིས་བཟོས་ན་བཟོས་པ་རེད། དེ་ལས་དངོས་གནས་ཁོ་ར་ཡིན་ནའི། ད་ང་སྐད་ཆ་འདི་ག་ཡོད་མ་རེད། དང་པོ་དེ་ཡོད་མ་རེད། ངས་སྒྲུང་འདི་ཐེངས་མ་དང་པོ་བཤད་དུས་ངའི་སྐད་ཆའི་ནང་ལོགས་ལ་དངོས་གནས་ཁོ་ར་རྦད་དེ་ཚིག་པ་དང་ཅིག་སྡུག་བསྔལ་ག་གེ་མེད། ཡོད་པ་དེ་ཡོད་པ་དང་མེད་པ་ད་ཡིན་ནའི་གནས་ཚུལ་ད་ཆ་ཚང་ཁོ་ར་ངས་ཉམས་མྱོང་བྱས་ཚར་བ་ར། ད་དུང་རྐུབ་སྟོན་རྐུབ་སྟོན་གྱི་དེ་སླེབས་ཚར་བ་ར། ང་སྡུག་པོ་མི་ཞིག་ག་གེ་བཤད་ཡ་མེད། ཁོང་ཚོ་དགོངས་པ་ཁྱོན་ནས་མ་ཚོམ། ངའི་ཁ་ནས་སྡུག་པོ་ཅིག་མི་ཞིག་ཐོན་ཡ་མེད། ཁོང་ཚོའི་ནང་གནས་ཚུལ་ལབ་མཁན་ཡིན་ན། དངོས་གནས་ཁོ་ར་ད། ད་མོའི་བག་ལེབ་ཞིག་མི་འདུག་ག་བག་ལེབ་ཟེར་ནས་面包ཡོད་མ་རེད་པ། ད་面包འདི་ཡོད་མ་རེད། དངོས་གནས་མི་མགོ་ལ་ཞུ་ནས་མགོ་རྡོལ་པ་བསམ་ཡ་ཞོ་རེད། ཨ་འདྲས་མཁྲེགས་པ་ཨ་འདྲས་ད་མོས་བྲིས་འདྲ་འགྲོ་འོ་མ་བྲིས་ད་མ། ཨ་འདྲས་ཅིག་བཟོས་མགྱོགས་ནོ། བརྙན་ཐུང་དེ་རིང་བསྐུར་མགྱོགས་བརྙན་ཐུང་དེ། མགོ་དེ་ཡོད་རེད། མགོ་དེ་མ་རེད། རྐུབ་དེ་མ་ཡོད་རེད། ད་ཨ་འདྲས་ཅིག་བཟོས་ཤག་ད་བཟོས་ནི་བཟོས་པ་རེད་ཡ། ད་དང་པོ་དེ་ཁྱེད་ལ་མེད། ད་རྒྱབ་ལོགས་ཟ་དུས་ཙམ་པ། བྲོ་བ་ནི་དངོས་གནས་ཁོ་ར། བག་ལེབ་ནི་བག་ལེབ་རང་རེད། བྲོ་བ་ཁྱད་དགོས་ཤིག་མི་འདུག་རེད་པ། ད་བག་ལེབ་གཡུག་ཤོག་རེད་པ། བག་ལེབ་ལབ་ཚར་སོང་ང་། རྡོག་རྡོག་ནག་ཞིག་བཟོས་འདུག་ག་བག་ལེབ་མིན་པས་འདི་བཟོས་ཤག་ཟ་མ་རེད་པས། ངས་འདི་བཟོས་ཤག་ཟ་མ་རེད་པས། ཨོ་ག་རེ་ཟ། 空心面，芝士空心面。ཨ་ན་དེ་ཝག་སི་ལུ་གའོ་ད་དག་རེད། ད་དེ་དངོས་གནས་ང་ཁ་ལག་བཟོ་ཤེས་མེད་དེ་ལས་ངས་བཟོ་ཤེས་པ། འདི་ད། ད་མོ་དེ་དེ་གྲ་རྒྱས་པ་རེད་ད། སྟབས་བདེ་པོ་ཁོར་ཞེ་ན་ཁོ་རོར་ད་ཕི་ཁ་ལག་ཕི། ད་ནི་བྲོ་བ། 空心面ནི། ཐུག་པ་ཐུག་པའི་བྲོ་བ། 芝士芝士གི་བྲོ་བ། 鸡肉鸡肉གི་བྲོ་བ། བྲོ་བ་ཁོར་གང་ཅི་མི་འདུག་གསུམ་མ་ནི། འོ་འདྲ་བཟོས་ཤག་ཞིམ་པོ་ནི་རྐང་རྗེས་མ་བྱུང་། སྐད་ཆ་དྲང་པོ་དྲང་བཞག་ཡིན། ངས་ལབ་གི་ངས་བརྙན་ཐུང་ནང་ཁོ་རང་ལབ་གི་ཞིམ་པོ་མི་འདུག་ལབ་གི་ཡོད། ཞིམ་པོ་ནི་གང་མི་འདུག་ལབ། ཁོང་ཤིང་སྨན་རེད། ཨི་ཏཱ་ལི་སྨན་མ་རེད། འོ། ད་གོ་ཨ། ད་འོ་འདྲ་བཟོས་ཤག་ད་དེ་དགོང་དག་ང་ཚོ་པ་ཕ་ལེན་བྱས་ཚུར་ལོག་ཚར་བའི་སྐད་ཆ་རེད་ད། ད་དེ་ཉི་མའི་གུང་ལ་འགྲོ་གོ་ད་ང་གཉིས་གཉིས། ད་ང་གཉིས་ཕྱིན་འདྲ་ཕྱིན་ཚར་བ་རེད། ད་ཨ་ཅག་དེ་འདྲ་ས། ང་ཚོ་དངོས་གནས་བྱས་ན་མི་གསུམ་འགྲོ་ཡ་བྱས་པ་རེད། གནམ་ཐང་ལ་ཕར་མཉམ་དུ། འོ་ཧའི། ཨ་ནི་ད་གཡུག་ཤོར་བ། ཨ་ནི་འགྲོ་ཡ་བྱས། ད་མོ་རང་གི་ཆ་ཤས་དེ་གཉེར་ཡིན་པ་ཆ་ཞོག་ད་མ་རེད་པས། དེ་གི་དེ་གི་བྱེད་ཆོག་རེད། ག་རེ་ཡིན་ཟེར་ན་ཆ་ཤས་ཡོད་མ་རེད། མེད་པ་བྱས་ཆ་ཤས་གྱོ་ཡུལ་རྡོག་རྡོག་བྱེད་མཁན་ཞིག་མེད་པས། འོ་འདྲ་རེད། ཨ་ནི་ཅོ་ད་ཅོ་བྱུང་གི་ནི་ཕར་ཕྱིན་པས། གྲོང་ཁྱེར་དཀྱིལ་དེ་ད་ལྟ་ལི་སི་པན་གྱི་博物馆དང་འདྲ་ལྟ་ག་ཕྱིན་པས། དུས་ཙམ་པ་དེ་时尚博物馆ཞིག་འདུག་དེ་དུས་ཙམ་པ་时尚博物馆ནང་ང་རང་时尚དགའ་པོ་རེད་པ། ད་འོ་འདྲ་གི་博物馆ནང་ལོགས་གཅིག་འགྲེམས་སྟོན་ཁང་འདྲ་ནང་ལྟད་མོ་ལྟ་ག་འགྲོ་གི་མེད་པས། འོ་འདྲ་ནང་ལྟ་ག་ཕྱིན་པ་རེད། ད་དེ་ལྟ་ག་ཕྱིན་ཚར་ཚེ་མར་ཐོན་པ་མི་མར་ཐོན་དུས་ཙམ་པ་ཏག་ཏག་དུས་ཚོད་ཏག་ཏག་ཆུ་ཚོད་5པའི་གཡས་གཡོན་བྱེད་ཀྱི། ཨ་ཅག་དེ་ལམ་སང་ཁ་པར་སླེབས་སོང་། ཁྱོད་གཉིས་ཚར་སོང་ངས་ཟེར། ཨ་འདྲ་ཟེར་ཁ་པར་ནང་ལོགས་རེད་ད། ཁྱོད་གཉིས་ཚར་སོང་ངས་ལབ་སོང་ཨ། ཁོ་གཉིས་གཉིས་སྐད་ཆ་བཤད་སོང་ཨ་མི། ཕུ་ཐག་ཡར་སྐད་བརྒྱབ་བྱས། ཁྱོད་གཉིས་ཚར་སོང་ངས། ཚར་སོང་ན་ནང་ལ་ཚུར་ཤོག་ཨ་ནི་ང་ཚོ་མཉམ་དུ་ཕར་གནམ་ཐང་ལ་འགྲོ་ཟེར། ངས། གནམ་ཐང་ལ་མཉམ་དུ་འགྲོ་ཡ་ཡིན་ན་ང་ནང་ལ་ཕར་ག་རེ་བྱས་ཡོང་དགོས་རེད། གནམ་ཐང་འགྲོ་ཡ་ཡིན་ན་ང་གཉིས་ཁ་ཐུག་གནམ་ཐང་ཕྱིན། ཨ་ཅག་མོ་རང་གནམ་ཐང་ཕར་ཡོང་ན་སྟབས་བདེ་ཡོད་མ་རེད་པས། རེད་པ། ངས་ལམ་སང་ཧ་གོ་ཆུ་ཀྲིག་ལོ་གཅིག་ལོག་ཏུང་ཞིག་མེད་པས། ངས་ལམ་སང་ངས་ཁོ་ལབ་པས། ཁོ་ཨ་འདྲ་ཨ་འདྲ་ཟེར་གྱི་ཡིན་ཟེར། ཨ་འདྲ་བྱས་ན་འགྲིག་འདུག་ག་ཟེར་གྱི་ཡིན་ཟེར་ཚུལ་ངས་འདྲ་ལབ་པས། གནམ་ཐང་ལ་མཉམ་དུ་འགྲོ་ཡ་མེད་བྱས། གནམ་ཐང་ཐུག་ཡ་ཡིན་ན་ཨ་ནི་ང་གཉིས་ཁ་ཐུག་གནམ་ཐང་ཕར་ཕྱིན་ད་ག་རེད་པ། ཡིན་གཅིག་མིན་གཅིག་ནང་ལ་ལོག་ཡང་མཉམ་དུ་ཕར་འགྲོ་ག་གལ་མི་འདུག་གོ་རེད་པ། ཐག་ཉེ་བྱས་ནས་ང་གཉིས་སྐོར་ར་རྒྱབ། བསམ་བློ་སྐོར་རྐང་གཅིག་བཏང་གི་མ་རེད། ད་མི་གནས་སྟངས་ག་འདྲའི་སྒང་སླེབས་ཡོད་མེད། མི་ཚོ་འདྲ་སྐོར་ར་རྒྱབ་བསྡད་ཡོད་རེད། ཨ་ནི་སྟབས་བདེ་པོ་ཡོད་མ་རེད། འདྲ་བསམ་པ་རེད་པ། ཀླད་པ་ཀླད་སྟོང་ཀླད་སྟོང་རྐང་གཅིག་ས་དེ་ཡོད་མ་རེད། ཕན་ཐོགས་ཡ་རྐང་གཅིག་ས་དེ། འོ་འདྲ་བྱས། ཨ་ངས་ལབ་པས། ཨ་ངས་འདྲ་ལབ་པ། ཨ་ནི་འདྲ་བྱེད་མཁན་ཡིན་ན་ད་ང་ཚོ་ཁ་ཐུག་ཕ་གིར་ཐུག་ན་ཡག་ག་མི་འདུག་གས། གནམ་ཐང་ཐུག་ན་ཡག་ག་མི་འདུག་ཨ་ཅག་དེ་ཚ། ཨོ་འོ་རེད། མ་གཞི་ད་རེད་ཟེར། ད་ང་གཉིས་ཕར་ག་ལེ་ག་ལེ་གནམ་ཐང་ལ་ཕར་ཐོན་འགྲོ་གི་ཡོད། ཁོང་ཚོ་གནམ་ཐང་ལ་ཕར་ག་ལེ་ག་ལེ་ཐོན་འགྲོ་དུས་མ་ག་རེ་བྱས་པ་དེ། ལམ་ཁ་ཕྱེད་ཀ་སླེབས་སོང་། ཁ་པར་སླེབས་སོང་། ང་ཡོང་ཐུབ་མི་འདུག་ཟེར། ཨ་ནི་ཁྱེད་རང་ཡོང་ཐུབ་མ་ཐུབ་མ་ཐུབ་སྐོར་གཏན་འཁེལ་མེད་པ། ང་ནི་འདྲི་ཤི་ག་རེ་བྱེད་ཡ་འདུག་གས། རང་འདི་བྱེད་རང་འདི་བྱེད། ཕ་གིར་ཤོག་ཨ། ཕ་གིར་ཤོག་ཁྱི་ནང་བཞིན་བྱེད་བྱེད། ང་དངོས་གནས་འུ་ཞེད་སྣང་ཁོ་ཐུག་མེད། ད་ཡོང་ལབ་ད་ཡོང་ལབ་ད་ཁ་ཐུག་ད་ཡོང་ཡོང་མ་རེད། ཕ་ལབ་ད་མར་བཞག་པ་རེད། ཁོ་མར་བཞག་ན་ང་ད་ཁོ་ཚོ་ཁོ་པ་ཕ་ལེན་ག་ཕྱིན་པ་རེད། གནམ་ཐང་ལ་མར་སླེབས་ཚར་ད་ཁོ་པ་ཕ་མི་ངས་ལམ་སང་མཐོང་བྱུང་ཨ། ཕ་གིར་ལམ་ཁ་དཀྱིལ་དེ་ལམ་ཁ་ཅིག་འདི་གནམ་ཐང་མར་ཐོན་ས་ཞིག་མེད་པས། འོ་དེ་དཀྱིལ་དེ་ལངས་བསྡད་ཤག་ངས་ཧེ་ཨང་ཁོ་ཟེར་བྱས་པ་ལམ་སང་ཁོ་རང་གཟུགས་པོ་མཐོང་མ་རེད། དེ་ག་ལམ་སང་མཐོང་མ་རེད་འདི་བྱས་ཧྲི་བརྗོད་ཁོ་རང་། ལམ་སང་མཐོང་སོང་། ཧེ་ཨང་ཁོ་ལབ་པས། ཨ་ནི་ཧེ་ཧེ་ཟེར། ཨ་ནི་ཚུར་སླེབས་སོང་། ཨ་ནི་འཐམ་ཙར་བྱས་འཐམ་བྱས་སོང་། ད་མོ་ཊའི་ནང་ད་ཆ་ཚང་ཁོ་རང་ངའི་ཨ་ཕ་བྱས་པ་ཁོ་ཚོ་ད་ནས་མར་ག་ལེ་ག་ལེ་ཡོད། ད་ད་གྲུང་མ་རྒྱན་ཅེར་ཅེར་གྲུང་མེད་པས། མར་ཐོན་མར་ཐོན། ད་ངས་འདི་ནང་ལོགས་ལ་ཞིབ་ཚགས་པོ་ཞིབ་ཅིག་བཤད་ཡོད་ད། མར་ཐོན་པས། མར་ཐོན། གནམ་ཐང་ནས་མར་ཐོན་འགྲོ་བ་ད་ངས་ཧ་གོ་བ། ཁ་སང་ང་ཚོ་གནམ་གྲུ་བཀག་པ་རེད། འདི་ག་རང་གནམ་གྲུ་གནམ་ཐང་ནས་མར་ཐོན་བྱས་མོ་ཊ་བཀག་པ་རེད། མོ་ཊ་འོག་ནས་བཀག་དུས་ཙམ་མོ་ཊ་རག་གི་མ་རེད། ད་ངས་ལབ་ཁ་ཐུག་ཁོ་རང་ང་ཚོ་གང་ནས་ཡར་འགྲོ། ཨ་ཧོ་ཧང་ཁྲ་ལུང་དེ་ཕྱིན་ན་མོ་ཊ་ད་བཀག་ན་སྟབས་བདེ་བྱས་ན་འདུག་ལམ་སང་རག་གི་ལབ་རེད། ངས་གང་ལ་ཡར་ཁྲིད། ཁ་པར་ནང་ནས་ངས་མོ་ཊ་ཚོ་བཀག་ཆ་ཚང་བྱས་པས། ང་ཚོ་ཕ་གིར་སླེབས་འགྲོ་མེད། ལམ་སང་མོ་ཊ་སླེབས་སོང་། མོ་ཊ་སླེབས། མོ་ཊའི་ནང་ལ་ཡར་འཛུལ་དུས་ཁོང་ཚོ་མོ་ཊའི་ནང་སླེབས་དུས་ཙམ་པ་ཕས་སྟོད་པས་ཅིག་འཁྱེར་ཤག་སྟོད་པས་འདུག་སེ་འཁྱེར་ཡག་ཅིག་དང་ཤིང་ལིང་ཤང་ཅིག་འཁྱེར་ཤག་འདུག་སེ་འཁྱེར་ཡག་ཅིག་མེད་པས། འདྲ་མེད་པས། ད་ལྟ་ང་ཚོ་རི་ས་ག་དང་འདྲ་འགྲོ་དུས་ཙམ་པ་སྟོད་པས་ཅིག་མེད་ནི་རུས་སྦལ་གྱི་ཤུབས་བཟོ་ཞིག་མེད་པས། ཀུའི་ཁ་བཟོ་ཞིག་མེད་པས། འདྲ་སྐྱེ་བའི་གང་བྱ་དེ་ངས་སྟོད་པས་ཅིག་མེད་པས། བཟོ་ལྟ་ཞིག་ཧ་གོ་ར་ཁོང་ཚོ། ཅིག་ཧུ་ཝའི་གི་ཏང་ཧྲན་གྱི་སྟོད་པས་བྱས། ཡང་སྟོད་པས་བོ་ལོ་པ་ཟེར་འདྲ་མེད་པ་བྱས། ཅིག་སྐྲ་བུ་ར་ཅིག་དང་ཅིག་སྐྱེ་བའི་གང་བྱ་ངས་ཀྱི་སྟོད་པས་ཅིག་མེད་པས། ཧ་གོ་ར་པ། སྟོད་པས་འདྲ་ཧ་གོ་ར་པ། སྟོད་པས་ཧ་གོ་ར་པ། འོ་ཧའི། འོ་འདྲ་ཅིག་སྐྲ་བུ་ར་ཅིག་དང་ཅིག་ཡང་ཏོག་ཁ་ར་ཆུང་ཆུང་ར་ཅིག་འོ་འདྲ་སྐྱེ་བའི་གང་བྱ་དེ་ངས་སྟོད་པས་དེ་འོ་འདྲ་འདྲ་ཅིག་འཁྱེར་འདུག་ཨ་མི། ཨ་ནི་ཆིང་ལིང་ཤང་དང་དེ་ཁོ་གཉིས་ཀ་ཡུ་དེ་ཧོ་པེ་ཤི་ན་བླུགས་སོང་ཨ་མི། སྟོད་པས་དེ་ངས་འདྲ་བྱས་པ་ཕ་དེ་མར་འདྲ་བྱས། བུམ་པའི་ཁ་ནས་མར་འདུག་བྱས། ལེན་ཚར་དང་མི་ངས་ལག་པས་འདུག་བྱས་ཕར་བཞག་བྱས་པ། སྟོད་པས་མི་ཕར་ཐུག་ཐུག་ཡང་ཏོག་ཁ་བ་སོ་ཆུང་ཆུང་ར་བྱས། ཡང་འདྲ་བྱས་སྐྲ་བུ་ར་བྱས། ཅིག་སྟོད་པས་ཡར་ཅིག་ལེན་པས་ནི་ལྗིད་ཁོག་ཁོ་རེ་རྡོབ་རྫོགས་རླུང་མགྱོགས་སུ་ཞིག་འདུག་ད་ང་ཡང་བྱས་ན་ཚན་ཞུ་སྟོད་པས་དེ་ན་ག་རེ་ན་སང་མེད་པས། ཨོ་ཡ་ད་ཨོ་མའི་ཀ་ཧྥུ་བི་ཨ། ང་ཚོ་མོ་ཊའི་ནང་དུ་ཅིག་འགྲོ་ར། མོ་སྟོད་པས་དེ་ན་དངོས་གནས་ཁོ་ར་དངོས་གནས་ཁོ་ཚོ་ཞེད་སྣང་ཁོ་ར་ཅིག་འདུག་ཡ་ཡ་ལབ་གི་ན་དེ་སུ་ནས། མོ་ཊའི་ནང་དུ་ཅིག་འགྲོ་ར། ད་ང་ཚོ་མོ་ཊའི་ནང་དུ་ཅིག་ཡར་འགྲོ་དུས་ཙམ་པ་ཁོ་ཚོ་ག་རེ་བྱས་པ་དེ། ཁོ་དང་ཁོའི་པ་ཕ་སྐད་ཆ་ཁོ་ར་རྐང་ཅིག་བཤད་མི་འདུག་མོ་ཊའི་ནང་ལོ། སྐད་ཆ་རྐང་ཅིག་བཤད་མི་འདུག་ཨ་ནི་ང་རྐང་ཅིག་ན་ཕྱིན་པས། འོ་ད་རྐང་པུ་ཧྲི་འོ་ཧྲི་ང་ག་རེ་ཟ་ཁོ་གཉིས་རྩ་ཡི་ཡོད་པ། ཨ་ནི་རྐང་ཅིག་ན་ཕྱིན་པས་འདྲ་བྱས། ད་སྐད་ཆ་ཏོག་ཙམ་མ་བཤད་ན་ཨོ་ཨེ། ཨ་ནི་ངས་ཅོག་པུ་ཆུང་དྲིས་ལབ་པས། Is everything okay? ཁ་པར་ནང་ནས་སྐད་ཆ་དྲིས་པས། ང་མདུན་བསྡད་དེ་ཁོ་གཉིས་རྒྱབ་བསྡད་དེ་རུ་སྐད་ཆ་རྐང་ཅིག་བཤད་མ་སོང་། ཁོས་པ་ཕ་དེ་ལས་རེད། སོ་སོའི་བུ་ད་རྒྱུན་རིང་པོ་ཐུག་ཡོད་མ་རེད་པ། ཨ་ཙི་ད་ག་འདྲས་རེད་ཤག་ཏོ། ཁྱོད་གཉིས་གཉིས་ཁ་སང་འདྲ་ཡོང་ལམ་ཁ་བར་ཆད་གང་བྱུང་མ་བྱུང་ཨ། སྣང་དག་མི་འདུག་ཨ། འདྲ་རྦད་དེ་དང་པོ་འདྲ་ག་འདྲས་བྱུང་ངས་ཟེར། རྐང་གཅིག་ས་དེ་ལབ་མི་འདུག་སྐད་ཆ་ཁོ་བཤད་མི་འདུག་ནི་པ་ཕ་དེ་ང་ཡང་བཤད་མི་འདུག་ལབ་ན་ཁོ་ཡང་བཤད་མི་འདུག་མོ་ཊའི་ནང་ཕྱིན་པ་རེད། ད་ངས་འདྲ་ད་ངས་འདུག་འདྲ་ལབ་པས། ག་རེ་ཁྱེད་རའི་པ་ཕ་ག་ཆད་པ་རེད། སྐད་ཆ་བཤད་ཤེས་མི་འདུག་ལབ་པ་ནི། ཁྱེད་མ་རེད། དཀའ་ལས་ཁག་ཡོད་ཀྱི་རེད་ཟེར། ཨ་མ་གཞི་ཡིན་གྱི་རེད་པ། ཡང་དཀའ་ལས་ཁག་དུས་ཙམ་པ་རྦད་དེ་ཉོབ་བྱས་སྐད་ཆ་བཤད་མཁན་མ་འགྲོ་བའི་གནས་སྟངས་ཅིག་སླེབས་རེད་པ། ཡིན་སྲིད་རེད། ཡ་ཡ་ལབ་པས། ང་ཚོ་ནང་ལ་ཡ་འཛུལ་བི། ཁོང་ཚོ་ནང་ལ་ཡ་འཛུལ་བི། ནང་ལ་འཛུལ་ངེད་ལ་ཁ་ལག་བཟས་བི། ད་ཡ་ལ་དུས་ཨ་ཅག་དེ་ཁ་ལག་བཟོས་ཤག་འོ་ནང་ལ་ཡ་འཛུལ་དུས་མ་ངེད་ཚོ་ནང་ལོགས་ལབ་གོ་རེད་འཐུང་གོ་རེད། ཨ་ཅག་དེ་ཁ་ལག་བཟོས་འགྱོ་ད་དེ་ག་ངེད་མི་ཏིང་གོ་རེད་འདུག་ཚེ་ཁ་ལག་ཨ་ནི་དངོས་གནས་ལུས་རེ་བཟོས་ཤག་ད་ཁ་ལག་འོ་འདྲ་ཅིག་བཟོས་ཤག་བཟོས་ཟས་པ་རེད། ཁ་ལག་འདུག་ཟེར་ད་ཁ་ལག་ཟ་གི་གནས་ཚུལ་དེ། འོ་ཧ་ཡ་ཁ་ལག་ཆུ་ཚོད་3་མ་ཟིན་ཙམ་ཟས་པ་རེད། ཆུ་ཚོད་2་ནས་3་བར་3་མ་ཟིན་ཙམ་ཅིག་ཟས་པ་རེད། ད་དེའི་བར་ལ་ཡ་ང་ཚོ་བསྡད་ས་འདྲེར་ད་སྒྲོག་ཙེ་པ་ཟིག་བྱས། ང་བསྡད་ས་བསྡད་བྱས། ཅོ་བུ་ཆུང་ངའི་ཁ་སྤྲོད་བསྡད་བསྡད། ངའི་སུ་བསྡད་ཨ་ཅག་བསྡད། ཨ་ཅག་ཁ་སྤྲོད་བསྡད། ཨ་ཅག་ཁྱོ་ག་བསྡད། པ་ཕ་དེ་མདུན་བསྡད་བསྡད། ཧ་གོ་ར་མི་ལྔ་མཉམ་དུ་བསྡད་དུས་ཙམ་པ། མི་བཞི་འདུག་ཁ་སྤྲོད་ཁ་སྤྲོད་བྱས་བསྡད། མདུན་བསྡད་པ་ཕ་དེ་བསྡད། འོ་འདུག་བསྡད་པ་རེད། བསྡད་ས་འདུག་བྱས་བསྡད་དུས་ཙམ་པ། ད་ང་སྒྲོག་ཙེ་སྒང་ཡོད་རེད་ཡོད་མ་རེད། ང་རང་ལྟ་ཉན་འགྲོ་གི། 我在这个位置上面吗？ ང་རྐུབ་བཀྱག་སྒང་ནས་ཕར་གཅིག་རྣམ་ཤེས་ཤོར་བྱས་ཡར་ཕྱིན་ཡོད་མ་རེད། ཆུ་ཚོད་3་མ་ཟིན་ཙམ་ཞིག་རྦད་དེ་མགོ་ནས་རྐུབ་བར་དུ་ཆ་ཚང་ཕུ་ཐུ་ཡར་སྐད་རྒྱབ་བྱས། ཆ་ཚང་སྐོར། ཨིན་ཇི་སྐད་ཚིག་གཅིག་རྒྱབ་མ་སོང་ང་ཁོང་ཚོ། ཨིན་ཇི་སྐད་ཚིག་གཅིག་ད་ང་ཕའི་ག་རེ། ང་ཕའི་ག་རེ། ང་ཁྱོད་ཚོ་ག་རེ། 吉祥物 རེད། 摆设 རེད། ག་རེ། ང་དངོས་གནས་དཀའ་ལས་ཞེ་ན་ཁག་མེད་པས། དེའི་ཉིན་མོ་དེ། དེའི་ཉིན་མོ་དེ་ད་ཁ་ལག་ཟ་དགོས་རེད་ས། ངེད་ལ་ཨ་ཅག་དེ་ཆ་ཚང་ལོག་བླུགས་མེད་པས། ད་ངེད་ལ་པ་ཕ་བླུགས། དེ་ནས་ང་བླུགས་བླུགས་མེད་པས། བླུགས། བླུགས་འདྲ་ཞིག་དུས་ད་ཁ་ལག་ཟས་པ་རེད་པ། ཁ་ལག་ཟས། ང་ནི་ཁ་ལག་ཞིམ་པོ་ཅི་ཡང་མ་བྱུང་། ཏིག་ཙི་ཟས་བཞག་པས། བཞག་པས། ཨ་ནི་སྐད་ཆ་ནི་ཅི་ཡང་ཤེས་མི་འདུག་ང་ཨ་ནི་ང་ག་རེ་བྱས་བསྡད་ཡོད་རེད་པ་ཡ། ང་ཁོ་ཚོའི་གདོང་ར་འདུག་ཟེར་ཏེ་ག་རེ་ཟེར་གི་ཡོད་ན་རྣམ་འགྱུར་ལ་བལྟས་བྱས་ཚ་ཅིག་མེད་པས། ག་རེ་ཟེར་ན་ཨ་ནི་ཁོང་ཚོ་བཤད་བྱས་བས། ཁང་སྐོར་སངས་སོང་། བཤད་དུས་སྐད་ཆ་བས་དུས་རྒྱུན་འདྲེས་མར་ལྟ་བས་ཁོར་སྐད་དུ་ཕ་སྐྱོ་ཧ་ཧ་ཧ། གཅིག་བྱས་གཅིག་བྱས་རེད་བས་ཁོར་ཞིབ་ཅིག་བཤད་མེད་པས་མི། ང་རང་གཅིག་པོ་ཕ་གིར་ཨ་འདྲ་བྱས་ད་དུས་རྒྱུན་གལ་སྲིད་ད་ང་རང་ཅིག་ཁ་ཉུང་ཉུང་ར་ཞིག་ད་ཅིག་གཤིས་ཀ་འཇམ་པོ་ར་བྱུང་ན་གལ་མི་འདུག་ང་རང་གཤིས་ཀ་དེ་ལ་སྐད་ཆ་བས་བཤད་ཡ་དགའ་པོ་ཞིག་འགྱོ་གཤིས་ཀ་འདྲ་རེད་པ། བུ་ཆུང་ནས་ཨ་མཆོག་ཟུར་ནས་སྐད་ཅིག་སྐད་ཡིག་མ་གོ་བ་ཅིག་པ་ལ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 ་བཤད་བསྡད་པ་རེད་པ། ཨ་ནི་དངོས་གནས། ད་ང་དེ་ག་རེ་བྱས་ཡོང་གི་ཡོད་རེད་པས། ང་ག་རེ་བྱས་སྒྲོག་ཙེ་དེ་སྒང་ལ་མཉམ་དུ་ཁ་ལག་ཟ་གི་ཡོད་རེད་པས་བསམ་ཡ་ཞིག་མེད་པས། ད་ག་རང་། ཨ་ནི་ཆུ་ཚོད་1་ཕྱིན་སོང་། ཁ་ལག་ཟས་ད་འདྲ་པོ་འདྲ་པོ་བྱེད་ཀྱི་རེད་པ། ཆུ་ཚོད་1་ཕྱིན་སོང་། ཏིག་སུ་ཉོབ་བྱུང་། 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 ཏིག་སུ་ཉོབ་ཚར་ད་ཨ་ནི་ཅོ་བུ་ཆུང་གིས་མཐོང་སོང་། ངས་མཐོང་ད་ཅོ་བུ་ཆུང་དེ་དུས་ཙམ་ང་ཚོའི་ག་ལོག་རེད་ལན་སི་ད་དེ་ག་ལྟ་ཤེས་མཁན་མི་འདྲ་ཆགས་པ་རེད་པ་མི། ཅོ་བུ་ཆུང་གིས་ང་ལྟ་ཙར་བྱས། ང་འོག་ནས་གདོང་རྒྱག་རེ་ཞུ་ག་བཞག་ཅིག་ཝེ་ཝེ་ཝེ། ག་རེ་བྱས་སོང་ཟེར་ག་ཅིག་མེད་པས། What happened? Is everything okay? ཟེར་ཅིག་མེད་པས། སྣང་དག་མི་འདུག་ག་ཟེར་མེད་པས། ངས་ང་གདོང་ནག་པོ་ཞིག་བསྟན། ངས་ཁོ་ལ་ལབ། ཁྱེད་རང་ཧ་གོ་གི་མི་འདུག་གས་ལབ་པས། Can you see ལབ་པས། ཁྱེད་རང་ཧ་གོ་གི་མི་འདུག་གས་ཀྱེ་ལབ་པས། Can you see ལབ་ས་ད་ང་རང་ཁ་པར་ཅིག་བརྩིས་བསྡད་པས། ད་ང་སང་ཉིན་དུ་བ་ཁྱང་པར་འགྲོ་གི་རེད་པ། ད་ངས་ལྟ་གི་ཡོད་རེད། ད་སང་ཉིན་ག་བ་ཁྱང་པར་འགྲོ་ཞང་ཧུང་ཧྲུའུ་ན་ལྟ་གི་མེད་པས། ཀུང་ལུ་ཡོད་འདྲ་ཚད་མེད་པས། སང་ཉིན་ག་བ་ཁྱང་པར་འགྲོ་ལྟ་དུས་ཤིག་ད་ངས་དངོས་གནས་ཁོ་ཚོ་གུས་ཞབས་ཞིབ་ཅིག་བྱས་ན་ག་རེ་ཟེར་ཕྱི་རྒྱལ་མི་ཟེར་ད་ཧ་གོ་གི་རེད་པ། སྒྲོག་ཙེ་དང་འདྲ་ནང་མི་དང་འདྲ་སྒྲོག་ཙེ་སྒང་ལ་མཉམ་དུ་ཁ་ལག་ཟ་དུས་ཙམ་པ་ཁ་པར་བེད་སྤྱོད་བཏང་ཡོད་མ་རེད། ཨ་ནི་ཁ་པར་མཉམ་དུ་འདྲ་བྱས་རྦད་དེ་ལག་པ་སྒང་འདྲ་ཟིན་བྱས་བེད་སྤྱོད་བཏང་ཡོད་མ་རེད། ད་ཁ་པར་སྒྲོག་ཙེ་སྒང་མར་འདུག་བྱས་ལེབ་ལེབ་བྱས་བཞག་ཁ་པར་འདུག་བྱས་མར་བཞག་ལེབ་ལེབ་བྱས། ཨ་ནི་འདྲ་བྱས་བེད་སྤྱོད་གཏོང་མ་འདྲ་བྱས། འདྲ་བྱས་བཏང་བསྡད། སྐྱག་པ་ར་དེ་ཚུལ་ཕར་བསམ་བློ་རྒྱབ་ཅིག་ད་ང་ཆ་ཆེ་ཁོང་ཚོ་གང་ཡོང་ང་ནི། ཆབ་ཆུང་ལ་ང་ཆབ་ཆུང་རེད། ཆབ་ཆུང་ང་བྲིས་རོགས་བ་འོ་མ་ཤིང་། དངོས་གནས་ཁོ་ར། ངས་འདྲ་ཆ་ཆེ་ད་ག་ལེ་ག་ལེ་སྐད་ཆ་ནི་རྐང་བྱས་ཤེས་མི་འདུག་འདི་ཚར་ད་ཁ་ལག་ཟས་ཚར་རེད། ཁ་ལག་ཟས་ཚར་ད་སྒྲོག་ཙེ་ར་དེ་ཁོང་ཚོའི་འོག་ཏུ་བསྡུ་གསོག་ར་ཅིག་རྒྱབ་བྱས་བསྡད་མེད་པས། ད་བསྡུ་གསོག་རྒྱབ་དུས་ནི་ཨ་ཅག་དེ་རྦད་དེ་ཨ་ཅག་དེ་ཅིག་པ་ཕ་དང་ཅོ་དང་ཅོ་བུ་ཆུང་དང་ཨ་ཅག་དེ་རེད་ཤག་ཅོ་བུ་ཆུང་ནི་ཨ་ཅག་དེ་ལས་སྒུག་རེད་པ་མི། ཏེ་ཏི་ཤི་ད་སྐད་ཕིག་ཤི་ད་སྐད་ཕིག་ཅོ་ཕིག་ཕིག་ཕ་ཤི་སྐད་ད་ཕིག་ཕ་ཤི་སྐད་ད་སྐད་ཕིག་ཕ་ཤི་ད་ཟེར་མེད་པས། འོ་དེ་ཟེར་གི། ང་ཅོ་བུ་ཆུང་ལ་མི་སྙིང་རྗེ་གི་འདུག་ཨ། འདྲ་ལས་ཀ་མི་ཁྱི་ནང་བཞིན་ལས་སྐུལ་ཡག་ཡོད་མ་རེད་པ། དངོས་གནས་ངས་ཁོ་ལས་ཀ་ཞེ་དྲག་སྐུལ་ནུས་མེད། ངས་ཁོ་དུས་རྒྱུན་ཨ་སུ་དང་ཆུ་རེད་དང་དེབ་དང་ཚང་མ་ཉོ་གི་ཡོད། དེ་ལ་ངས་ཁོ་སྐད་ཁྱེར་ཕིག་བྱེད་ད་ཟེར་གི་མེད་ད། ངས་འོ་རང་དུས་ཚོད་ཡོད་པ་བྱས་ཁོམ་པ་ཡོད་ན་ང་དེ་ཅིག་བྱེད་རོགས་བྱེད་ཨ་སྐུ་མཁྱེན་ལབ་གི་ཡོད། བྱེད་མ་ཐུབ་ན་གལ་ཡོད་མ་རེད། ངས་བྱེད་དགོས་ད་ལྟ་དེ་ང་ལབ་ད་ལབ་གི་ཡོད། ངས་རྦད་དེ་ཁོ་རང་འདྲ་ལབ་གི་ཡོད། ལས་ཀ་སྐུལ་ན་སྐུལ་ཡོད། དེ་ལ་སྐུལ་སྟངས་ཅིག་ཡོད་རེད། ལས་ཀ་སྐུལ་སྟངས་ཅིག་ཨ་ཅག་དེ་ཡོད་མ་རེད་ད། སྐད་དེ་ཞིག་ད་ཕིག་ཞིག་ད་ས་འདྲ་ཟེར་གི་འདུག་དེབ་ཅིག་འདུག་ཁྱོད་མ་ངས་བྱེད་དགོས་ལབ་གི་ཡོད། ངས་བྱེད་དགོས་ཡིན། ང་གཉིས་མདོ་བྱེད་དུ་ལབ་གི་ཡོད་ན་ཁོ་ལས་ཀ་ཉུང་འགྲོ་གི་རེད་པ། འོ་འདི་ཟེར། ད་ཁོང་ཚོ་ད་འོ་དེ་ཚར་ད་ད་ང་སེམས་པ་སྐྱིད་པོ་ཞེ་དྲག་མ་བྱུང་། ཁ་ལག་དེ་ཟས་ཚར་ད་སེམས་པ་སྐྱིད་པོ་ཞེ་དྲག་མ་བྱུང་། ད་ཁོང་ཚོ་སྐད་ཆ་རེ་བཤད་ད་པ་པའི་ཞིང་ལི་ཤང་དུ་སུ་མ་ཁ་ཆེ་ཅ་ལག་ཚོ་སུ་ཉལ་ཁང་ན་འོ་འདྲ་ཅིག་འདུག་ཨ། སྟོད་པས་ཞིག་མེད་པས་ཁོང་ཚོ་ད་གིན་སྟོད་པས་ཞིག་སྟོད་པས་ཞིག་མེད་པས་སྟོད་པས་དེ་མ་ལེན་སོང་། སྟོད་པས་དེ་ཁ་ཕྱེ་སོང་། སྟོད་པས་ན་ག་རེ་ཡིན་ཐི། སྟོད་པས་ན་ག་རེ་ཡིན་ཐི། སྟོད་པས་ན་སྦི་རག་དུས་ཙམ་པ་སྦི་རག་ད་དཔེ་བཞག་ན་百威 གི་瓶装 ཞིག་མེད་པས། 瓶装 མ 听装 ཞིག་听装 དུ་གི་གེ་འདམ་གི་མེད་པས། འོ་འདི་གང་ཞིག་ཁྱེར་ཤག་སྦི་རག་ག་ནས་ཉོས་པ་ཐི། ག་ནས་ཉོས་པ་ཐི། 免税店 མེད་པས། ད་机场 免税店 མེད་པས། འོ་ནས་ཉོས་ཤག་ཁོ། སྦི་རག་དེ་ཉོས་བྱས་ག་རེ་བྱེད་མཁན་ཡིན་མེད་ཐི། ཁོར་བཏུང་ཡག་ཡིན་པ་ད་ད་གལ་བ་མ་རེད། ང་ཚོ་ནང་ལ་ཡ་བས་ཚ་ཚ་ཧོ་ཧོ་བྱས་མཉམ་དུ་བཏུང་ཡག་ཡིན་ནའི་གལ་བ་མ་རེད། སྦི་རག་དེ་སུར་སྤྲད་ཡག་ཡིན་པ་ཐི། ཨ་ཅག་གི་ཁྱོ་ག་དེ། ཨ་ཅག་གི་ཁྱོ་ག་དེ་སྤྲད་ཡ་མ་རེད་འདུག་ཨ། ཨ་ཅག་གི་ཁྱོ་ག་དེ་སྤྲད་ཡ་མ་རེད་འདུག་ཨ། ཨ་ཅག་གི་ཁྱོ་གའི་ལས་རོགས་ལ་སྤྲད་ཡ་རེད་ཤག་ད་འབྲེལ་བ་ག་རེ་འདུག་ཀྱེ་ཁྱེད་རའི་བུ་ལ་ཡ་ཅིག་ཁྱེར་དང་ངས་ལ་དངོས་གནས་ཁོ་ར། ཁྱེད་རའི་བུ་ཡོད་མ་རེད་པས། སྙིང་རྗེ་ཞོ་རེད། ཁྱེད་རས་ཅིག་ལབ་མ་ར་པས་དེ་ཁོ་ར་ངུས་བསྡད་རེད། ཁྱེད་རའི་བུ་ལ་ཅིག་ཁྱེར་དང་། ཁྱེད་ར་ངས་ལ་ཡ་ཁྱེད་རའི་བུ་མོའི་ཁྱོ་གའི་ལས་རོགས་ལ་ཁྱེར་ཡ་ཕར་བཞག་ངས་ལ་ཁྱེད་རའི་བུ་ལ་ཅིག་ཁྱེར་དང་། བུ་ལ་ནི་ལག་རྟགས་རྐང་གཅིག་ཏུར་ཅིག་ཁྱེར་མི་འདུག་ད། སྙིང་རྗེ་གི་མ་རེད་པས། འོ། ད་ངས་འོ་ཅ་ལག་ཅིག་གོ་འདུག་ཅ་ལག་དེ་ཡོད་མ་རེད། ད་བྱིན་ལི་ས་ནང་ལོ་བྱིན་ལི་ས་ནང་མ་ཞིག་ཁྱེར་ཡ་ཡོད་མ་རེད། གནམ་གྲུའི་ནང་ལོ་ཐོ་ཡོན་བྱས་ཡས་དེ་ཐོ་ཡོན་བྱས་ཡ་མ་རེད། ཁོ་ཟོས་ཧྲུན་བྱས་ད་མི་བྱས་ཡ་མི་འདུག་ག་འདུག་དེ་ནས་གར་ས་དེ་གར་ས། 免税店 ནས་ཉོས་ན་གནམ་གྲུ་གནམ་ཐང་ནང་ལོགས་ནས་ཉོས་ཚར་བ་རེད་པ། མི་དེ་ཁྱད་མེད་བྱས། ད་འོ་དེ་རྒྱལ་པ་ཁྱེར་བྱས་མ་ཐོན་གི་མེད་པས། ས་ང་ཐང་སུ་པ་པ་就是很势利 མེད་པས། དངོས་གནས་སུ་ན་དེ་ནང་ལོགས་ད་དངོས་གནས་བྱས་ན་རེད། ད་ག་རང་རེད། ཨ་ཅག་དེ་ཁྱོ་ག་དེ་ཡོད་མ་རེད་པས། ཤུང་ཡ་ལི་ཤུང་ཡ་ལི་ཟེར་ག་རེ་ཕུ་ཐག་ཡག་གི་ད་ལྟའི་ཅིག་འགོ་ཁྲིད་འགོ་ཁྲིད་ཀྱི་སྤུ་གུ་འདྲ་རེད། ད་ལྟ་ང་ཚོའི་ཙུང་ཐུང་ལོག་མ་རེད། ཙུང་ཐུང་ཟེར་ནས་སྲིད་འཛིན། སྲིད་འཛིན་ལབ་དགོས་ར། ཆབ་སྲིད་ཀྱི་སྲིད་འཛིན་མཁན་གྱི་འགོ་ཁྲིད་འདྲ་གི་སྤུ་གུ་འདྲ་རེད་ཤག་ད་གཙོ་བོ་གཙོ་བོ་ཆེ་ཤོས་དེ་མེད་པ་བྱས་དེ་ལས་ད་ཁོ་ཡི་ཡོན་ཟེར་མཁན་རེད། ནང་ལོགས་ཀྱི་སྤུ་གུ་འདྲ་རེད་ཤག་ཁོ་ཁྱོ་ག་དེ་འོ་འདྲ་རེད་ཤག་ད་ལྟ་བསྡད་ས་ད་དེ་ག་ཚང་མ་ལོ་ཁྱོ་ག་དེ་ནང་བསྡད་ཀྱི་འདུག་ཨ་ནི་དངོས་གནས་ཁོ་ར་རྐུབ་བརྡབ་མེད་པས་མིའི་རྐུབ། རྐྱང་མེད་མ་ལ་དངོས་གནས་ཁོ་ར་བྱེད་སྟངས་ཡོད་མ་རེད་པས། རྐྱང་མ་ལ་ད་མ་རེད། ཕི་གེ་དེ་བྱས་ཕི་གེ་དེ་མ་བྱས་བྱས་པ་དེ་སྡུག་གི་མ་རེད། ད་སོ་སོའི་བུ་མོའི་ཕུགས་ལ་བསམ་བཏང་དགོས་རེད་པ། གལ་ཡོད་མ་རེད། དེ་ལས་ད་དེ་ཞོར་ལ་ཡ་ལག་རྟགས་དང་ཆུང་ཆུང་བྱེད་ནི་མ་སོང་ནས་ལས་ཅིག་སོ་སོའི་བུ་ལ་ཅིག་ཁྱེར་དང་མ་རེད་པས། ང་ཧང་ཞེ་ན་ཁོར་སང་བྱུང་། ངས་ལབ་ཆོག་བྱུང་ལ་འདིའི་དགོང་དག་དེ་ད་ང་རླུང་དང་ཆ་ཚང་ཁོར་གོ་མིག་གིས་མཐོང་བ་རེད་པ། མིག་གིས་མཐོང་བ་རེད་པ། འོ་དེ་གས་འོ་ཁྱེད་རས་ཅ་ལག་དེ་གས་ཁྱེར། ཁྱེད་རས་བུ་ལ་ནི་ཅེས་ཁྱེར་མི་འདུག་ཁྱེད་རས་བུའི་དགའ་རོགས་ཅིག་ནང་ལ་ཁྲིད་ཡོང་གི་རེད། དེ་ལས་ཁྱེད་རས་དངོས་གནས་མཐོང་ཆེན་དེ་ཕར་མཐོང་ཆུང་དེ་ཕར་བཞག་ད་མཐོང་ཁོར་གང་ཅི་མི་འདུག་ཁྱེད་རས་འོ་འདུག་ཅིག་གིས་ད་ངས་ཁོ་ལབ་ཆོག་བྱུང་ལབ་རེད། སྐད་ལབ་ཡིན། ཁྱེད་རས་ནང་མི་དོར་ཅིག་ལྟོས་དང་ལབ་ཡིན། དངོས་གནས་ཁོ་ར་ངས་སྡུག་པོ་ལབ་མེད་ད་ལ། ཁྱེད་རང་འོ་ར་ཨ་ལབ་ཡིན། ཁྱེད་གྲོགས་རྩེ་གང་མཉམ་དུ་བསྡད་འདུག་ག་ལབ་ཡིན། ཁྱེད་རས་མཐོང་སོང་ཨ་ལབ་ཡིན། ང་ཚོ་ཁ་ལག་ཆུ་ཚོད་3་མཉམ་དུ་ཟས་པ་རེད་ལབ་ཡིན། ད་འདིའི་བར་ལ་ཡ་དཔེ་ཨིན་ཇི་ར་ཅིག་རྒྱབ་ཡ་ད། ཡང་མིན་ན་ཁྱེད་རང་ང་གཉིས་ལ་སྐད་ཆ་དྲི་ཡ། ཡང་མིན་ན་ང་སྐད་ཆ་མ་དྲི་ན་ཁྱེད་རང་སྐད་ཆ་དྲི་ཡ། འོ་ཁྱོད་གཉིས་བརྩེ་དུང་ག་འདྲས་འདུག་གས། འོ་ཁྱོད་གཉིས་འཆམ་པོ་འདུག་གས། ཁྱོད་གཉིས་ཅིག་འདི་འདྲས་ལབ་དགོས་མ་རེད་ད། ཁྱོད་གཉིས་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་རེད་ལབ་དགོས་མ་རེད་ད། སྐད་ཆ་དྲི་ཡ་བཟོ་ར་ཅིག་ཁྱོད་གཉིས་ཀྱི་བར་ལ་ད་རིག་གཞུང་གི་ཁྱད་པར་དང་སྐད་ཀྱི་ཁྱད་པར་དང་ཡི་གེའི་ཁྱད་པར་དང་ད་རྦད་དེ་ཁོ་ར་རྦད་ལོགས་ཀ་རེད། ཁོར་ཡུག་རྦད་ལོགས་ཀ་ན་ཡིན་ཙང་ཁྱོད་གཉིས་ག་འདྲས་འདུག་གས། འཆམ་པོ་ཡོང་གི་འདུག་ཡོང་གི་མི་འདུག་གས། ག་འདྲས་འདུག་གས་ཟེར་བ་མ་རེད། ད་སོ་སོའི་བུ་ལ་关心་ལབ་དགོས་མ་རེད། ང་ཚོ་འོ་དེའི་བཟོ་ར་ཅིག་སྐད་ཆ་གང་ཅི་ཡོད་མ་རེད་ད། ད་ངས་ལབ་ཡིན། ཁྱེད་རང་ལས་ཀྱི་ཟབ་གཏོང་ལོས་རེད་འདུག་ག་ལབ་ཡིན། ཁྱེད་རའི་ནང་མིས་ཨིན་ཇི་མ་རྒྱབ། ཨིན་ཇི་གང་ཅི་རྒྱག་གི་མི་འདུག་ག་ལབ་ཡིན། ངས་ཁོ་པའི་སྐད་གང་ཅི་རྒྱབ་མ་ཤེས་པ་མ་རེད་ད། ཁོ་ཚོ་རྒྱབ་མ་ཤེས་ན་གལ་ཡོད་མ་རེད། ངས་ཕར་བསམ་ཤེས་ཅིག་རེད། གལ་ཡོད་མ་རེད། རྒྱབ་ཤེས་ཀྱི་ཡོད་མ་རེད། ཨུ་ཚུགས་རྒྱག་གི་མ་རེད་ལབ་པ་རེད། ཆ་ཚང་ལོག་གི་ཨིན་ཇི་ཆུ་རྒྱུག་རྒྱུག་རྒྱབ་ཤེས་ཀྱི་རེད། ད་རྒྱག་གི་ཡོད་མ་རེད། ད་གང་ཅི་རྒྱག་གི་ཡོད་མ་རེད། ད་ངས་ལབ་ཡིན། ངས་ཁོ་ལབ་ཡིན། འོ་ཁྱེད་རས་འདྲ་ལབ་ཡིན། ཁྱེད་རའི་ནང་མི་བྱེད་སྟངས་མདོར་བསྡུས་དང་ལབ་ཡིན། ང་གལ་མི་འདུག་ག་ལབ་ཡིན། ང་ཁྱེད་རའི་ནང་མི་ང་དགའ་ནས་མ་དགའ་ནས་ང་ཅིག་འགྱུར་བ་ག་གེ་འགྲོ་གི་མི་འདུག་ཡིན་ནའི་ཁྱེད་རའི་ནང་མི་ཁྱེད་རང་མཐོང་ཆུང་བྱེད་ཀྱི་འདུག་ག་ལབ་ཡིན། ཁྱེད་རང་སེམས་སྐྱོ་གི་མི་འདུག་ག་ལབ་ཡིན། ཁྱེད་རའི་ནང་མི་བྱེད་སྟངས་ཅིག་ལྟོས་དང་ལབ་ཡིན། ངས་དང་པོ་དེ་ཁོ་འདྲ་ལབ་ཡིན། འོ་ཁྱེད་རས་ལས་ཕར་ལབ་མ་སོང་ང་ལབ་ཡིན། ཨིན་ཇི་རྒྱབ་འདུག་ང་ཚོ་ཨིན་ཇི་བཤད་འདུག་ངའི་དགའ་རོགས་ཨིན་ཇི་མི་ཞིག་སྒུག་གི་ཡོད་མ་རེད། ཨིན་ཇི་བཤད་འདུག་ཟེར་ལབ་གི་མི་འདུག་ག་ལབ་ཡིན། ཨ་ནི་ཁོ་འདྲ་ཟེར། ངས་ལབ་མ་མེད་རང་གིས་ག་འདྲ་ཧ་གོ་ཆོག་ཟེར། ཁོ་ཚོས་འོས་ཆོས་ཚ་པོ་བྱས་བྱས། ངས་ལབ་ཡིན་ཟེར། ངས་ཐེངས་མ་གསུམ་ལབ་ཡིན་ཟེར། ངས་ཐེངས་མ་གསུམ་ལབ་ཡིན། དེ་ལས་ང་ཡ་ཞིག་ཉན་མི་འདུག་ཟེར། ཕོ་ཨན་ལ། ཁོ་ཚོ་ཕོ་ཨན་ལ་ག་རེ་བྱས་ཐིག་ཕོ་ཨན་ལ། ག་རེ་ཡིན་མེད་ཐིག་ཁོས་མ་ལབ་ན་ཁོའི་སྐྱོན་རེད། ད་ཁོས་ལབ་བྱས་ཡོད་མ་རེད། ནང་མི་ཉན་གི་ཡོད་མ་རེད། ནང་མི་ཉན་གི་ཡོད་མ་རེད། ད་ང་ཚོ་ཡིན་ན་དངོས་གནས་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོའི་བོད་དང་ང་ཚོ་ཨེ་ཤ་ཡ་ལབ་དགོས་ར། ཡག་འགྲོ་གི་ང་ཚོའི་ད་ཚོགས་པ་འདི་ནང་ལོགས་ལ་ཀྲུང་གོ་ཡིན་ནའི་རེད། ང་ཚོ་ཀྲུང་གོའི་ནང་ལོགས་ཡིན་ནའི་རེད། ཡག་འགྲོ་འགྲོ་གི་ཡག་འགྲོ་ཆུ་ཡོད་ཡིན་ནའི་རེད། ཚང་མ་ཚོགས་པ་ཅིག་ཡོད་རེད་པ། ཚོགས་པ་ཟེར་ནས་ད་ང་ཚོའི་ཅིག་ས་ཁོངས་ཅིག་ཡོད་རེད་པ། འོ་དེའི་ནང་ལོགས་ང་ཚོ་མང་ཆེ་འདི་རེད་པ། བུ་ཚ་དེ་གོ་ས་མཐོ་ཡོད་རེད་པ། སྤྱིར་བཏང་ནས་སུས་ད་སྤྱིར་བཏང་ནས་བུ་ཚ་དེ་གོ་ས་ཏིག་མཐོ་ཡོད་རེད་པ། ད་ནང་གི་སྤུ་གུ་བུ་ཟེར་དུས་ཙམ་པ་འོ་ཁོ་སྐད་ཆ་བཤད་དུས་ཙམ་པ་ཅིག་ལྗིད་ཁོག་ར་ཅིག་ད་ཅིག་མཐོང་ཆེན་ར་ཅིག་བཏང་གི་རེད་བཏང་གི་མ་རེད་པས། ད་ཁོའི་ནང་ལ་རྐང་གཅིག་ས་དེ་ད་གཡུག་ཤོག་ཁོའི་ནང་ལ་ཁོ་མཐོང་ཆེན་བུ་ལ་མཐོང་ཆེན་མེད་ན་གལ་ཡོད་མ་རེད། སྡུག་པོ་གལ་མ་རེད། དེ་ལས་ད་སོ་སོའི་ནང་གི་སྤུ་གུ་རེད་པ། ཁོང་ཚོ་ཏིག་ཅིག་མིའི་ནང་གི་གཡོག་པོ་དང་ང་ཚོའི་ནང་གི་གཡོག་པོ་མ་རེད་པ། སོ་སོའི་ནང་སྤུ་གུ་ཨོ་ཙི་ད་སྐད་ཆ་འདི་བཤད་འདུག་ལབ་དུས་ཙམ་པ་ང་སྨན་རྩིས་སྤྲད་དགོས་མ་རེད་ད། ང་ཁྱོད་ཚོའི་རིག་གཞུང་ནང་འགྲོ་གི་ཡོད་མ་རེད། ང་སྨན་རྩིས་སྤྲད་མ་སྤྲོད་ད་གལ་གལ་འདྲ་བ་མ་རེད། ད་སྤུ་གུ་སྨན་རྩིས་སྤྲོད་ད་མ་རེད་པས། ཁོང་ཚོ་བསམ་བློ་འདི་བཏང་ད། ད་གལ་སྲིད་ནང་མི་དེ་སྤུ་གུ་མཐོང་ཆུང་བྱས་ན་རྒྱབ་ལོགས་སྤུ་གུ་དེ་ཆང་ས་ཁྱོ་ག་འཚོལ་ནའི་འདྲ། ཨ་ཅེ་འཚོལ་ནའི་འདྲ། ག་འདྲ་མོ་ག་འདྲ་ཅིག་འཚོལ་ནའི་མཐོང་ཆུང་རག་རག་རག་གཏན་འཁེལ་རེད། རེད་མ་རེད་པས། ད་དེ་ཧ་མ་གོ་མ་རེད། ད་ཧ་གོ་གོ་རེད། ཧ་གོ་གོ་རེད། ཁོང་ཚོ་ནང་གི་འགྲོ་སྟངས་ཀྱི་ཧ་གོ་གོ་རེད། ད་ང་དེ་ཡིན་པ་ས་སོང་ན་གལ་སྲིད་ངས་བུ་གཅིག་ངའི་ནང་མིའི་མདུན་ལ་ཁྲིད་ན། གལ་སྲིད་ངའི་ནང་མིས་ང་མཐོང་ཆུང་བྱས་ན། ད་ང་རྒྱབ་ལོགས་ལ་ང་དང་བུ་དེ་ཁ་གཙང་ང་གཉིས་འཚོ་བ་སྐྱེལ་དུས་ཙམ་པ་ནང་མིས་ང་མཐོང་ཆུང་ད་ག་བྱེད་གོ་རེད། ངས་ཟས་དེ་གོ་རེད། ད་བུ་དེ་ང་ལས་མཐོང་ཆེན་གལ་བྱེད་ཧང་སང་གལ་བྱེད་ཐུབ་ཀྱི་མ་རེད། རེད་མ་རེད་པས་ཁོང་ཚོ། རེད་མ་རེད་པས། རེད་པ། རེད་པ་ཡ། བྱས་ཙང་ཁོ་འོ་དེ་བསམ་བློ་གཏོང་གི་ཡོད་མ་རེད་ད། ཁོ་འོ་དེ་བསམ་བློ་གཏོང་གི་ཡོད་མ་རེད་ད། བྱས་ཙང་ང་ཕ་མ་ཞིག་ཉུང་མེད་དེ་ལས་ངས་སྤུ་གུ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་ཧ་གོ་གི་ཡོད་རེད། ད་ཁོའི་ནང་གི་ཧ་གོ་གི་ཡོད་མ་རེད། སྐྱོ་ལ་ང་ལུས་ར་ཞིག་འདུག་དངོས་གནས་ཁོ་ར། ཅིག་དངོས་གནས་ཁོ་ར་དེབ་ད་ཅིག་ལྟ་ཉོ་ས་ཨ་ཡོད་ན་བསམ་ཡག་ཞིག་མེད་པས། ལྟ་ཉོ་བར་ད་ལས་ཁུངས་ནང་ལས་ཀ་བྱེད་མཁན་འདྲ་རེད། ངའི་པ་ཕ་ས་ཅིག་ལས་ཁུངས་ཅིག་འགོ་ཁྲིད་ས་ཅིག་རེད་ལབ་རེད། སྐྱག་པའི་འགོ་ཁྲིད། ཁྱེད་རའི་པ་ཕ་འགོ་ཁྲིད་བྱས་ཚུགས་ན་ཁྱེད་རའི་པ་ཕའི་འོག་ལས་མི་དེ་གས་དངོས་གནས་སྙིང་རྗེ་སྐྱེ། ང་ནི་སྙིང་ར་བྱེད་པ། ཁྱེད་རའི་པ་ཕའི་ཀླད་པ་འདི་འཁྱེར་བྱས་དངོས་གནས་ལས་མེད་ག་འདྲ་རེ་བྱེད་ན། ཨ་ནི་ད་འོ་འདྲ་བྱས་ད་འདི་དགོང་དག་རེད། ངས་ཁོ་སྨ་ར་གྲ་མ་ཞིག་བཏང་བྱུང་། ཁྱེད་རའི་ནང་མིས་ཁྱེད་རང་འོ་འདུག་བྱེད་ཀྱི་འདུག་ག་ལབ་པས། ཁྱེད་རའི་ནང་མིས་ཁྱེད་རང་འོ་འདུག་བྱེད་ཀྱི་འདུག་ག་ལབ་པས། ཁྱེད་རང་ང་ཁྱེད་རང་སྙིང་རྗེ་གི་ལབ་པས། ཁྱེད་རའི་ནང་མིས་ང་མཐོང་ཆུང་ར་ཞིག་ད་ཅིག་བྱས་ན་ང་ཁྱེད་མི་འདུག་ཅིག་ལབ། ད་ཁྱེད་རང་མཐོང་ཆུང་ཞིག་འདུག་ག་རེ་ཟེར་ན་ང་ཁྱེད་རང་མཐོང་ཆེན་བྱེད་ཀྱི་ཡོད་ལབ་པས། ཁྱེད་རང་ཅིག་ཐུག་ཐུག་མ་ཐུག་ཅིག་ད་ཅིག་ཕྱི་ལོགས་ལ་ཡ་ཡིན་ནའི་འདྲ་མིས་མཐོང་ཆུང་ཐུག་ཐུག་ངས་ལམ་སང་ཁྱེད་རང་ཁོ་རང་ངའི་རྒྱབ་ལོགས་ལ་ཡ་ཕར་བཞག་བྱས་ང་མདུན་ལ་ཡ་ཤོར་ཁུར་འདུག་ག་ལབ་པས། ཁོས་མཐོང་གི་རེད། དུས་རྒྱུན་ཁོ་མཐོང་ཆུང་བྱེད་མཁན་དང་འདྲ་ལབ་དུས་ཙང་ངས་ཁྱེད་རང་ངའི་རྒྱབ་ལོགས་ཤོར་ལབ་གི་ཡོད། ཁ་ཐུག་ཁོ་རང་འཛིང་དགོས་བྱུང་ན་ངས་ངའི་ལ་འཛིང་གི་ཡོད། དངོས་གནས་ཁོ་རང་ཁ་ནས་ད་འཛིང་ལག་པས་འཛིང་གོ་མ་རེད། དེ་ལ་ཁ་གས་འཛིང་ཡག་ཞིག་མེད་པས། འཛིང་གི་ཡོད་ཁ་ཐུག་ཁོ་རང་ཕ། ད་ང་ཁོ་ངས་ཁྱེད་རང་མཐོང་ཆེན་འདི་ཙི་བྱེད་ཀྱི་འདུག་ག་ལབ་པས། ད་ཁྱེད་རའི་ནང་མིས་ཁྱེད་རང་ག་འདྲ་བྱེད་ཀྱི་འདུག་ལབ་པས། ཁྱེད་རའི་ནང་མིས་ཁྱེད་རང་ག་འདྲ་བྱེད་ཀྱི་འདུག་མ་རེད་པས། ཁྱེད་རའི་ནང་མིས་ཁྱེད་རང་ག་འདྲ་བྱེད་ཀྱི་འདུག་འོ་དེ་བསམ་འདུག་མ་ན་ཁོས་ཟ། རེད་ཟ། རང་གིས་བཤད་པ་དམ་པ་རེད་ཟ། བྱས་ཙང་རང་གིས་ཨ་འདྲ་ཐུག་དུས་ཙམ་པ་ང་སྔོན་མ་ལོ་18་ཙི་འདི་གི་ཙི་སླེབས་དུས་ཙམ་པ། རྦད་དེ་ཁོ་རང་ག་འདྲ་བྱས། འཚོ་བ་ག་འདྲ་སྐྱེལ་མེད་རང་གིས་ཧ་གོ་འདུག་ཨ། ང་བྱས་ཙང་འོ་འདྲ་རེད་ཟ། ད་ཁོ་རང་ལས་ཧ་གོ་གོ་རེད། ད་ཁོ་རང་ཧ་གོ་ནས་འོ་མ་རེད། ད་ཁོ་འཇོན་ཐང་ཡོད་མ་རེད། ཁ་སྐྱག་པས་དགའ། ཀླད་པ་ལས་སྐྱག་པས་དགའ། ཅིག་ཀླད་པའི་བསམ་བློ་ར་ཞིག་བཏང་མིག་གིས་བལྟས། མིག་གིས་ཀླད་པའི་ནང་ལོགས་传输བྱས། 传输བྱེད་ཀྱི་ཀླད་པའི་ནང་ནས 处理ཅིག་བྱས། 处理བྱེད་ཀྱི 处理བྱས། བྱས་ཙང་ད་ཁ་ནས་མར་འདུག་སེ་མར་སྟོན་ཡག་གི་ནུས་པ་དེ་བཅས་ཡོད་མ་རེད། འོ་འདུག་སེ་ཕ། 处理བྱེད་ཡག་ཡོད་མ་རེད་ཁོ། ད་ལྟ་电视ད་མ་སོང་电视ད་ཕ་ད་ཁ་པར་ད་མ་སོང་ན་ཁོ་རྣོ་ཅི་ཡ་རེད། ད་ང་ཚོ་iPhone14、15、16、17སླེབས་དུས་ཙམ་པ་ཁོ་རྣོ་ཅི་ཡ་རེད། ད་ལབ་ཕྱིན་གོ་མ་རེད། ད་ངས་ལབ་པས། ཁྱེད་རང་སྐད་ཉིན་མོ་གཅིག་ནང་ད་འདུག་སེ་བསྡད་དུས་ཙམ་པ་ད་ནང་མི་དང་འདུག་བསྡད་གོ་མ་ར། ཁོར་ཁོར་རྦད་དེ་ད་མ་ཡུར་ད་མ་ཕ་ལུང་པ་ཞིག་བས་ལ་ཡ། དེ་ཅི་གོ་ར་བ། འོ་ད་དེ་ཏིག་ཙི་བཤད། ང་ཚོ་རྐུབ་སྟོན་གྱི་ལྷག་མ་སང་ཉིན་དགོང་དག་བཤད་ན་འགྲིག་འདུག་ག་ང་ལས་ཀ་ལས་ཁ་གི། ལིག་ཙི་བཤད་ག་ཁྱེད་རང་ཚོ་ཉན་ཡག་དུས་ཚོད་སླེབས་འདུག་ག་འོ་དེ་མཇུག་དེ་བྲིས། ཨ་ནི་ལྷག་མ་འདུག་བའི་སྒྲུང་རིང་པོ་བཤད་ན་ཁོ་རང་ལྟ་བའི་བྱས་ཙང་ག་འོ་དེ་བཤད་དགོས་བྱུང་ན་བཤད་ན་བཤད་ཡོད་རེད། རེད་མ་རེད་པས། རེད་པ། ཡང་འདི་ཚར་བ་ད་ག་སྒྲུང་སང་ཉིན་དགོང་དག་ཡིན་ད། 连续剧第一集དེ་རིང་དགོང་དག་བྱས། 第二集སང་ཉིན་དགོང་དག་第三四集ཆགས་པོ་ཡོད་རེད། ཁོང་ཚོ་བཤད་མ་ཚར་ཡ། རེད་པ། ཡང་རེད་རེད། ཏག་ཏག་རེད། ད་ཉལ་དེ་རིང་དགོང་དག་དེ་ཚར་འོ་མ་རེད་ད། འདི་ཉལ་ད། ངས་འོ་འདུག་སེ་ལབ་པས། ཁོ་ལས་འོ་འདྲ་ཟ་ཚུལ། འོ་འདྲ་ཟ། ངས་ལས་ཧ་གོ་གི་ཡོད་ཟ། ངས་ལས་ཧ་གོ་བྱས་ཙང་རང་གིས་ང་ཏུ་དང་ང་སྔོན་མ་ཁོར་ཡུག་འདྲ་ནང་འཚོ་བ་སྐྱེལ་ན་བྱས་ཙང་ང་དཀའ་ལས་ཁག་པོ་ག་ཚོད་ཡོད་མ་རེད། ལོ་18་ཙམ་ཁོར་ཡུག་འདྲ་ནང་འཚོ་བ་སྐྱེལ་ཅིག་ཡོང་བ་རེད་ཟ། གོམས་ཡག་ད་གོམས་བཞག་དེ་ལས་ངས་ལབ་པས། ཁྱེད་རང་དངོས་གནས་མི་དང་མི་བར་བྱེད་སྟངས་ཀྱི་ཡག་ག་དེ་ཤེས་མི་འདུག་ལབ་པས། མཐོང་མྱོང་མི་འདུག་ལབ་པས། 你没吃上什么好的，你没遇上什么好人，你没有见过什么好的家庭，好的家庭教育观念。 བྱས་ན་ཁྱེད་རང་འོ་རག་ཏོ་ན་ལྷོད་གོ་ལབ་པས། ངའི་ནང་བུ་ཚོ་དོག་པོ་ཡོད་རེད། ངས་ཁོ་དུས་རྒྱུན་དུ་ཚོགས་བྱེད་ཀྱི་ཡོད། ངའི་ནང་བུ་ཚོ་དོག་པོ་ཡོད་རེད། འདྲེ་འདྲེ་བྱེད་ཀྱི་རེད་ལབ་པས། དངོས་གནས་ངའི་ནང་ད་གྲོང་ཁྱེར་ནང་བསྡད་མགྱོགས་མ་རེད། 有点冷漠，有一说一，冷漠ལས་ཁྱེད་རའི་ནང་དང་བསྡུར་ན་ངའི་ནང་སྐད་གནམ་དང་ལྷ་ཡུལ་དང་སྐད་འདི་རེད་ཤག་གཉའ་ལ་དང་ལྷ་ཡུལ་གྱི་ཁྱད་པར། དངོས་གནས་ངའི་ནང་འདྲ་ཅིག་ཡོད་རེད། དེ་ལས་ཡང་ཁྱེད་རའི་ནང་མིའི་མདུན་ལས་ནི་དངོས་གནས་ཁོ་ལྷ་དང་ལྷ་སངས་དང་རྒྱལ་བྱས་རྦད་དེ་ཁོ་ཞེད་སྣང་ཁོ་ཆགས་ཡ་རེད་ཤག་ཁྱེད་རའི་ནང་མི་མདོར་བལྟས་པ་ར་ངས་ཁོ་ལབ་པས། ང་ཧང་སང་བྱུང་ལབ་པས། ཁྱེད་རའི་དུས་རྒྱུན་འདྲ་ཡག་པོ་ཡོད་རེད། ཁོས་དུས་རྒྱུན་ནང་མི་བསྟོད་བསྔགས་རྐྱང་རྐྱང་བཏང་གི་རེད། ཡག་པོ་རེད་ཅིག་བྱས་པས། ངའི་ཨ་མས་ང་གཅིག་བྱེད་རེད་གཉིས་བྱེད་རེད་ལབ་རེད། ཨ་ནི་ཨོ་ཟོ་རེད་སང་པར་བ་མི་ང་རའི་ཐུག་མྱོང་ཡོད་མ་ར། ཨོ་ཟོ་རེད་སང་འོ་ཧའི། མ་གཞི་ང་ལྐུགས་པ་མ་ར། ཁོའི་ཁ་ནས་བཤད་པ་དེ་ཅིག་འོ་ལྟ་གི་མ་ར། ཁྱེད་རའི་པ་ཕ་ཨ་མས་གལ་སྲིད་ཁྱེད་རང་ཡག་པོ་བྱེད་ཀྱི་ཡོད་ན། ཁྱེད་རའི་སེམས་པའི་ནང་ཁོག་སྟོང་འདྲ་ཡོད་མ་རེད། ད་ཁྱེད་རའི་སེམས་པའི་ནང་ཁོག་སྟོང་ཨ་ག་ཙི་ཅིག་ཆགས་པ་ར། ཨ་ནི་བུ་མོ་གཅིག་ཕྱི་རྒྱལ་བུ་མོ་གཅིག་ཐུག་ངའི་སོ་ར་འདྲ་ཕྱི་རྒྱལ་བུ་མོ་གཅིག་ཐུག་ཚར་བ་ར། དེ་ཡག་པོ་ཏིག་བྱས་པ་ད་ཅིག་བཏུང་ཡག་ར་ཅིག་ཉོས་པ་ད་ཅིག་ཨོ་ཁྱེད་ར་ཁ་ལག་ཟས་པས་ཟེར་མཁན་འདྲ་སྐད་ཆ་དྲིས་པ་ར། ཨ་ནི་ཡིན་ན་པས་སེམས་འགུལ་ཁོ་ར་ཞིབ་ཅིག་ཐེབས་འགྲོ་མེད་པས་འདྲ་ཅིག་ཨ་ཙི་ཡག་ག་ལ་སེམས་མེད་པས། ཁྱེད་རའི་ཕ་མས་གལ་སྲིད་ཁྱེད་ར་རྦད་དེ་ཧྲ་ཏག་ཏག་བྱས་ཡོད་ན་ཁྱེད་ར་ཨེ་འདྲས་མ་རེད། ཁྱེད་ར་མིའི་མདུན་འགྲོ་དུས་རྦད་དེ་སྣ་ཁུག་ཏུ་ཡར་བཀྱག་ཨོམ་ཏུ་ཡར་བཀྱག་བྱས་འགྲོ་ཡ་རེད་མི་ཤེས། ང་འདྲས་བྱས་འགྲིག་མི་འདུག་ང་འདྲས་བྱས་འགྲིག་མི་འདུག་ཨེ་འདྲས་ཁོ་ར་མ་རེད། མི་ཁོ་ར་ཨེ་འདྲས་མ་རེད། བྱས་ཙང་ང་དོགས་པ་ཟ་བསྡད་ཡོད། ཁོས་ཡག་པོ་འོ་རེད་ལབ་ཀྱི་རེད། ཁོས་ང་འདྲས་བྱས་ཡག་པོ་འོ་རེད། འདྲས་བྱས་ཡག་པོ་རེད་ལབ་ཀྱི་རེད། ཡིན་ནའི་ཁོའི་བྱེད་སྟངས་ནས་ཁོའི་ཕ་མ་མས་ཡག་པོ་ཡོད་མེད་ངས་ཧ་གོ་གོ་རེད། དངོས་གནས། གཅིག་དཔལ་འབྱོར་གཅིག་པོ་མ་རེད་ད། བསམ་བློའི་སྒང་ལ་རྒྱབ་སྐྱོར། སེམས་ཁམས་སྒང་གི་རྒྱབ་སྐྱོར། 心理上的支持ད་གཅིག་བསམ་བློའི་སྒང་支持བྱོས་ར་རྒྱབ་སྐྱོར་བྱས་ཅིག་འོ་དེ་བྱེད་གོ་མ་ར། ཨ་ནི་མཐོང་གོ་རེད། ཁྱེད་རང་པ་མ་ཡག་པོ་བྱུང་ན་ཁྱེད་རང་མདོག་ཁོ་རང་འདྲ་མ་རེད། ངས་ཁོ་ལབ་པས། ཁྱེད་རང་པ་མ་ཇི་ལྟར་དེ་རིང་ངས་མཐོང་སོང་ལབ་པས། ཁྱེད་རང་ནང་མི་ཁྱེད་རང་ག་འདྲ་ཅིག་འདུག་མཐོང་སོང་ལབ་པས། འོ་ད་ཡག་པོ་ཞིག་འདུག་ལབ་པས། དངོས་གནས་ཁོ་རང་ད་ཁྱེད་རང་འོ་བསམ་བློ་ཡག་པོ་གཏོང་ལབ་པས། བསམ་བློ་ཡག་པོ་གཏོང་། ཁྱེད་རང་ག་འདྲ་ག་འདྲ་བྱེད་དགོས་འདུག་ཐག་གཅོད་བྱེད་ཡག་གལ་བ་མ་རེད། ད་དེ་ཐག་གཅོད་ནང་མི་ཐག་གཅོད་བྱེད་ཡག་གལ་བ་མ་རེད། དེ་ལས་ད་ཁྱེད་རང་ཨ་འདྲ་བྱེད་ཉན་ན་ཁྱེད་རང་ཕར་ཅིག་བསྟན་ཡག་ར་ཅིག་ད་ཅིག་ཁ་ནས་ལབ་ཡག་ར་ཅིག་ཡང་མེད་ན་འགྱུར་བ་བཏང་ཡག་དང་ཅིག་བསམ་བཏང་མ་རེད། དེ་ལས་ད་དངུལ་བསགས་དགོས་མ་བྱུང་ནས་དངུལ་བསགས། དངུལ་བསགས་སོ་སོ་དངུལ་ཡོད་པའི་ཞུ་ཨ་ནི་ནང་མི་དེ་ནས་རྦད་དེ་ཁ་བྲལ་ཡག་དང་ནང་མི་གཡུག་ས་འདྲ་སྐད་ཆ་ཞིག་བཟོ་གི་མ་རེད། དེ་ལས་ད་ཐག་རིང་རིང་ད་ཅིག་ང་རང་ང་རང་ཅིག་ཡོན་ཏན་ར་ད་ཅིག་ག་ལ་གོ་རེད། རིན་ཐང་ར་ཅིག་རྙེད་ཚར་ད་ཨ་ནི་ཐུག་བྱས་ད་ཨ་མས་ང་དགའ་གི་མི་འདུག་པ་ཕས་ང་དགའ་གི་མི་འདུག་ང་ཟ་རྒྱབ་ང་ཁ་སྐྱོ་ཤག་ལབ་དགོས་མ་རེད་པ། ངས་ཁོ་ལབ་པའི་འོ་ལོབ་སི་ག་ཚང་མ་ངས་ཐེངས་མ་བརྒྱ་ཕྲག་སྟོང་ཕྲག་བརྒྱབ་ཚར་བ་ཁོང་ཚོ་ད་ངར་སྐྱོ་ས་བཏང་ཐུག་རེད། འོ་དུ་ད་སྒྲུང་མོ་དེ་རིང་འདས་ཟིན་ཉི་མ་གཉིས་པའི་སྒྲུང་དེ། དེ་རིང་ཉི་མ་དེ་ཉི་མ་གཉིས་པའི་སྒྲུང་། ད་ཉི་མ་གསུམ་པ་ཉི་མ་བཞི་པ་ཉི་མ་དགུ་བར་ད་ངས་ཉི་མ་དགུ་བསྡད་རེད། ད་སྒྲུང་འདི་སང་ཉིན་ནང་ཟིན་ནས་མ་གི་ལི་གི་ད་ཅི་ད་སང་ཉིན་ནང་ལོ་སང་ཉིན་དང་གནངས་ཉིན་ག་ནང་ལོ་བཤད་ཚར་རེད། ད་སྒྲུང་མང་པོ་ཞིག་ཅིག་ཡོད་རེད། སྒྲུང་མང་པོ་ཞིག་ཅིག་ཡོད་རེད། འོ་དུ་སྒྲུང་སྙན་པོ་འདུག་ཨ། ཨོ་ཡ། ད་འོ་ང་ཚོ་ཅི་སྒྲུང་འགྲོ་བཤད་ན་འོ་ངས་ཁྱོད་ཚོ་ལན་དུ་སྐྱབས་ད་གིན་ནས་ལན་རྒྱག་རག་འོ་མར་པ། ཉི་མ་ལང་གི་ཧྥན་ཧྲོ་ལ་མ་འོ་སྡུག་གུར་བྱས་ཤོག་ཨ། སྒྲུང་གལ་ཆེ་ཉན་ཉིན་མུ་མཐུད་ཉན་ཉན་སྡུག་གུར་བྱས་ཤོག་ཨ། འོ་ཧའི། འོ་སང་ཉིན་མུ་མཐུད་ན་ད་འདི་དགོང་དག་ནས་ཡིན་ད། ད་རིང་ག་བ་སླེབས་སོང་འོ་འདི་སེམས་ནང་ངས་ཨ་ནི་སང་ཉིན་ཡང་ག་བ་སླེབས་སོང་མེད་ད་འདི་རྗེས་ད། འོ་ད་ཉི་མ་གཉིས་པ་དེ་རྐུབ་སྟོན་གྱི་དེ་ར་སྤྲོད་བཏང་ཡ་དེ་བཏང་ཚར་བ་ར་ཁོ་མར་བཏང་ཡ་དེ་བཏང་ཚར་ར་སྤྲོད་བཏང་ཡ་བཏང་ཚར། འོ་ཧའི་ད་སང་ཉིན་ནས་ཉི་མ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ནས་མ། རྒྱུས་ཡོད་ཅེས་རེད། ད་ཐད་གཏོང་ནང་ལོགས་ངའི་བརྙན་ཐུང་ནང་ལོགས་ཡོད་ད་ཁོང་ཚོ་བརྙན་ཐུང་ལྟ་བྱེད་ད། བརྙན་ཐུང་ནང་ཡོད་རེད། ཁོའི་ཨ་ཅག་གིས་ད་དེ་ཉི་མ་དང་པོ་དེ་ར་མི་ངས་འདྲེ་སྡུག་པོ་དང་འདྲེ་གེ་གེ་བསྟན་མེད། ད་ང་ར་མི་ང་ར་ལྷག་བསམ་རྣམ་དག་བྱས་འདྲེ་བྱས་པར་བརྒྱབ་པའི་ཁ་ལག་དེ་ང་ཚོ་མཉམ་དུ་ཁ་ལག་དེ་ཟས་ནས་ཟས་ཚར་ནས་བྱས་ཨ་ནི་ནི་རྐང་གཅིག་མགྱོགས་མེད་ཁོ་ལང་གི་བརྙན་ཐུང་བཟོས་མེད་མི་དུ་ཚོད་གཏོང་། ཡིན་ནའི་ང་རས་དང་པོ་བཟོས་པར་བ་ཨ་ནི་བླུགས་བཞག་རེད་མ་རེད་པས། ང་རའི་གནས་ཚུལ་སྤྲང་པོ་རེད། ང་རའི་དུས་ཚོད་རེད། ང་རའི་དངུལ་ཕྱིན་པ་ཉོས་ཕར་ཕྱིན་པ་རེད་རེད་མ་རེད། ངས་བླུགས་བཞག་པས། ཏོག་ཧྲི་སུ་ཚ་མ་རེད་པ། རེད་མ་རེད་པས། ཨ་ནི་ངས་ནང་ལོགས་ལ་ཡར་བཞག་པས། རེད་འདུག་གས། མཐོང་གི་འདུག་གས། ཨ་ཅག་འདི་ག་འདྲས་ཤིག་འདུག་གས། སང་ཉིན་ཕྱི་དྲོ་ཡིན་ད་ཕྱི་དྲོ། ཁོའི་ཨ་མ་སླེབས་མ་རེད། ཁོའི་ཨ་མ་ཁྲུ་ཁྲ་ས་ཅིག་ཕྱིན་པ་རེད་ས་སླེབས་མ། སང་ཉིན་ཕྱི་དྲོ་ཡིན་ད་ཕྱི་དྲོ། ཕྱི་དྲོ་ཟེར་བ་ཕར་སླེབས་དུས་ཙམ་པ་ཨ་བོར་ད་དེ་རིང་ནི་ག་རེ་ཁོང་ཚོ་དེ་ཨ། ད་ང་དེ་ན་ཆུ། འོ་ད་ཁོང་ཚོ་མི་མང་ག་ལི་ག་ལི་ཡོད་ཤི། མི་མང་ག་ལི་ག་ལི་ཡོད། ང་ཚོ་ཅི་འགྲུབ་འགྲོ་བྱ་ཡིན། མི་མང་ག་ལི་ག་ལི་རྒྱུ་ཤི། ཁྱོད་ཚོ་གཟིམ་འཇག་གནང་མཁན་ཡིན་ན་གཟིམ་འཇག་དུ་མ་གནང་། འོ་ད་ལྟ་མེད་པ་ཆགས་ཚར་རེད། ད་ཡང་ངས་ལབ་དགོས་ཨ་རེད། སང་ཉིན་དང་གནངས་ཉིན་དགོང་དྲོ་ལས་ག་འདྲ་སེ་མེད་པ་ཆགས་མེད། ག་འདྲ་སེ་དང་པོ་དང་པོ་འཕྲོད་མེད། ཐེངས་མ་གཉིས་པ་འཕྲོད་མེད། ཐེངས་མ་གསུམ་འཕྲོད་པ་རེད། ཁོང་གཉིས་ཐེངས་མ་གསུམ་རྦད་དེ་ཁོ་ར་ཁ་ཁ་གཙང་མ་གཙང་རྐྱང་བཅད་པ་རེད། ད་ཐེངས་མ་གསུམ་པ་རྐུབ་སྟོན་དེ་བཅད་དུས་ཙམ་པ་དེ་ལོ་གསར་ལོ་གསར་ཚེས་པ་གསུམ་ལ་བཅད་པ་རེད། འོ་ད་དེའི་བུ་དོ་རྦད་དེ་སྒྲུང་ཁོ་ཚོ་བཤད་རིན་བཤད་ཚད་ཡོད་རེད། ད་སང་ཉིན་དགོང་དག་བཤད་དགོས་ལབ་ལབ་བྱུང་ཨ། སང་ཉིན་བཤད་དགོས། ཁོ་གཉིས་ཆ་ཚོ་རེད་དངོས་གནས། ཏུ་རི་ཤིང་ཁུ་ལ་ས། དངོས་གནས་ང་ཧྲུག་ཧྲུག་ཅིག་བྱས་སོང་ན། 我也挺累，但是我也འདི་རེད་བྱ་ཡིག་ཚིག་ཅིག་ཧྲུག་ཧྲུག་བྱས་ཏེ་ག་ཅིག་འགྲོ་ལོ་མོ་འགྲོ་ཅིག་ད་ཅིག་དེ་ལས་མ་ལས་འདྲ་བཤད་པ་རང་གི་སང་ཉིན་ཆུ་ཚོད་འདིའི་ནང་ལོགས་ཡིན་ད་ག་རེ། སྤྱི་བཏང་གསུམ་པ་བཞི་པའི་ནང་ལོགས། གསུམ་པ་བཞི་པའི་ནང་ལོགས་ཡིན་ད་ཆུ་ཚོད། ད་སྐར་མ་ལྔ་ཐོས་པ་རྒྱབ་ད་ས། ཨ་ནི་ད་གིན་མི་དེ་3000་ལྷག་ཕྱིན་མ་སོང་། ཨ་ནི་ཁོང་ཚོས་གུག་མ་རེད། ངས་སང་ཉིན་བཤད་འོ་ལབ་སོང་། ཨ་ནི་སང་ཉིན་བཤད་དོ་མ་རེད། དེ་ཡི་གེ་གཙོ་བའི།